ད་ལྟ་གཅིག་སྲིད་པོ་བཟོ་ལ་ད་ལྟ་དེ་ཤོག་ཅིག་མ་ལྷག་རེད། ག་རེ་ཟེར་ན། ད་ལྟ་དེ་ད་ང་ཚོ་འདི་ལྟ་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ད་ལྟ་དེ་ཞོག་ཅིག་མ་ད་ས་ཡིག་གང་ག་རྒྱབ་ཡོད། གང་ག་རྩིས་པ་གི་དེ་ས་ཡིག་རྒྱབ་རེད། རྩིས་པ་གི་ད་རྩིས་བྱེད་པ་དེ་རོ། འོ་དེ་ས་ཡིག་རྒྱབ་དུས་དེ་ག་ཚོད་ད་ལོ་རྟག་པར་ལ་གི་ཁོ་རང་གི་ཐུག་གི་ན་ལྷག་པར་དུ་ཐུག་ནས་ད་ཚོགས་གཙོ་གི་རེད། ཡོང་ཆེ་རེད། གོང་ནས་ཞུས་ནང་བཞིན་རེད། ཧང་སང་ཡ་གི་དེ་ཚོ་ཅིག་རྩིས་རྒྱག་ཡ་དེ་ཚོ་དེ་བེད་སྤྱོད་བྱེད་རྒྱག་ཡ་དང་དེ་ནི་ད་གོང་དེ་ཚོ་ཚོགས་གཙོ་གཞུང་ར་སོང་སོང་། ད་གི་ཅིག་ད་ལྟ་ལས་དོན་བྱེད་ཆོག་རེད། འོ་དེ་ཅིག་ད་སྔོན་མ་དེ་ཚོ་ཅིག་གི་ར་ད་ཅིག་གི་ག་ཟེར་ད་ག་རེ་བྱ་རྒྱག་ཡ། ད་མ་འོངས་པ་དེ་ཚོ་དེ་རྒྱུན་འཛིན་བྱེད་དགོས་ཡ་ངེས་སུ་གལ་ཆེན་པོ་ཞིག་སོང་སོང་། ད་དེ་ག་ར་རེད། ད་ལྷག་པར་དུ་ད་ཅིག་ལྷག་པར་ལས་དོན་འདིའི་ཐོག་ལ་ཡིན་ན་དཔེ་མི་སྲིད་ཧང་སང་གི་སྔོན་མ་ཐམས་ཅད་ད་དཀའ་ལས་རྒྱབ་ཡོད་དེ་ཚོ་དཔེ་མི་སྲིད་ཅིག་གལ་ཆེན་པོ་ཞིག་རེད་འདུག་དངོས་གནས་དྲང་གནས་ཅིག་ངས་ཀྱི་མུ་མཐུད་ནས་ཅིག་འདི་ཅིག་འགྲོ་དེ་རེད། ལྷག་པར་དུ་ཚོགས་པ་སྐྱིད་སྡུག་ག་རེ་ཡིན་ན་འདི་ཅིག་ད་དཀའ་ངལ་འདི་ག་རེ་འཕྲད་ཡོད་ཟེར་ན་ཅིག་ད་རྩིས་དེ་ཚོ་ཅིག་གཙང་མ་མེད་ཡོད་དང་དེ་ནས་ཅིག་ག་རེ་ཟེར་ད་ག་རེ་ཡིན་ན་དོ་ནས་ད་འདི་ཚོ་དེ་ནས་རྙོག་དྲ་ཆགས་འདུག་ར། ཡ་གི་འདི་ཚོ་གི་ད་རྒན་པ་དེ་ཚོ་དངོས་གནས་དྲང་གནས་ཅིག་སྒྲིག་གཞི་དེ་ཚོ་ཏག་ཏག་ཡག་པོ་བཟོས། ལྷག་པར་དུ་ཅིག་ལོ་འཁོར་ལས་དོན་དེ་ཚོ་བསྟན་ལ་དེ་ནས་ད་ཅིག་གཙོ་བོ་དེ་ནས་དྲི་བ་དྲིས་ལན་བྱེད་ཡ་རེད། གཉིས་པ་དེ་དེ་ནས་ཅིག་རྩིས་དེ་ཚོ་དཔེ་ཁམས་གཙང་མ་གཏོང་དགོས་ཡ། རྩིས་ཞིབ་དེ་ཚོ་ཡག་པོ་ཡོད་ཀ་དྲང་བདེན་ཚོགས་པ་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་སོང་། ད་དེ་ཚོ་ངས་ཀྱི་དཔེ་མི་སྲིད་ཧང་སང་ཡག་པོ་རེད་ཤག་མ་འོངས་པ་ལ་ངས་ཀྱི་ད་ཅིག་ག་རེ་ཟེར་ན་ཆུ་བོ་བཞིན་དུ་འབབ་བཞིན་དུ་གྲངས་ཀ་བཞིན་དུ་ཆགས་འགྲོ་གསུངས་འདུག་རེད། དེའི་ཐོག་ནས་ངས་ཀྱི་ཅིག་མ་འོངས་པ་ད་རྒྱུན་རིང་སུ་ཁེལ་ཡོད་ན་ཁྱེད་རྣམ་པ་འདིའི་ཐོག་ལ་དངོས་གནས་དྲང་གནས་དཔེ་དེ་ཡར་རྒྱས་གཏོང་དགོས་ས་དངོས་གནས་ཅིག་ཡར་རྒྱས་གཏོང་དགོས་ས་ག་སྲིད་འདུག་ན་ཡར་རྒྱས་ཟེར་ཐག་མི་འདུག་ཁོ་ཅིག་གང་ཐུབ་ཐུབ་བྱེད་ཐུབ་ཡ་དེ་མི་ཅིག་མར་རྒྱས་མ་འགྲོ་ཟེར་གི་ངེས་ཟེར་གལ་ཆེན་པོ་རེད་འདུག་ངས་ཀྱི་ད་ལྟ་དཔེ་ཡོད་རེད། ཅིག་ད་ཁྱིམ་མཚེས་རོགས་དུས་དེ་ནས་ཅིག་ནང་ཚན་དུ་གོ་འཇོག་བཟོ་དགོས་རེད། ངས་ཀྱི་ག་ས་ག་ལྟ་དགོས་དེ་གལ་ཆེན་པོ་རེད་འདུག་ལྷག་པར་དུ་ངས་ཀྱི་ཅིག་ཁམས་པ་མི་མང་ཟེར་བ་དེ་ཅིག་ད་ལ་རྒྱ་ཡོད་དགོས་རེད། ལྷག་བསམ་ཡོད་དགོས་རེད། དེ་སོགས་དཔེ་མི་སྲིད་གལ་ཆེན་པོ་རེད། དེའི་ཐོག་ནས་ད་ངས་སུ་དངོས་གནས་དྲང་གནས་ད་ལྟ་ཅིག་ད་ངས་ཀྱི་ད་ལོ་ལོ་འདི་ལོ་འདི་ལ་དངོས་གནས་དྲང་གནས་ཚང་མ་མི་རུང་ད་ཀྱི་ཚང་མ་ལ་ཉམས་མྱོང་ཞིག་བསགས་དགོས་རེད། ཚང་མ་གི་ག་རེ་བྱས་འདུག་ག་རེ་བཤད་འདུག་ག་རེ་ལབ་འདུག་ཚང་མ་གི་དོན་དེ་ད་ཅིག་ཨ་མཆོག་ཀྲོང་ཀྲོང་བཟོ་དགོས་དེ་ཚོ་ཆགས་ཚར། ད་མ་འོངས་པ་ནས་ངས་ཀྱི་100%་འོ་དེ་ནས་ཅིག་གི་གལ་ཆེ་ཤོས་རེད། དེ་ཚོ་དཔེ་མི་སྲིད་མཐོང་དགོས་དེ་གལ་ཆེན་པོ་རེད་འདུག་དེ་ནས་གོང་དུ་ག་ཚོད་དོན་དེ་ད་ད་ལྟ་འཁོར་ལོ་ཚོ་དབང་ཕྱུག་གི་བུ་བཀྲ་ཤིས་ཀྱིས་དེ་ནས་དེ་རྩིས་ཞིབ་དེ་ཡག་པོ་བྱས། དེ་ནས་རྩིས་ཞིབ་དེ་གཞུག་ལ་ཁོ་རང་ས་ཡིག་རྒྱབ་སྐྱོར་དེའི་ནང་ལ་དོན་དེ་གི་ད་ད་ལྟ་ཅིག་རྒྱ་མིའི་ནང་ལ་མར་དོན་དེ་བྲིས་ཡོད་རེད། དོན་དེ་ཚང་མ་དོན་དེ་ཤེས་ཡོད། དེའི་ནང་ལ་རྡོག་རྡོག་གཙོ་བོ་དེ་ད་ཚང་མ་དོན་དེ་གི་ཅིག་2015་རེད་14་རེད། རྩིས་ཞིབ་དེ་ཚོ་དཔེ་མི་སྲིད་ཡག་པོ་ཆགས་སོང་། ཁ་གསལ་པོ་ཆགས་སོང་། དེ་ཚོ་གནད་འགག་རྩ་བ་ཉིད་ནས་མེད། ལྷག་པར་དུ་ཁྱེད་ཀྱི་རྩིས་ལེན་མཁན་ངོས་ལ་ཡིན་ན་འདྲ། རྩ་བ་ཉིད་ནས་དཔེ་རྩིས་གཙང་མ་རོགས་ཀྱི་ལེན་ཆོག་འོ། དེ་ནང་བཞིན་གྱི་ཁྱེད་ཀྱི་ཅིག་ད་མདོ་ཁམས་མི་མང་ཡིན་ན་དོན་དེ་ཚང་མ་ཅིག་ད་འདི་ཚོ་ཡིད་ཆེས་བློ་འཕེར་རོགས་ཀྱི་ཐུབ་ཡོད་ཟེར་ནས་ཁོ་རང་གི་གཞི་འཇོག་ལ་བྲིས་ཡོད་རེད། དེ་བྲིས་ཡོང་དུས་དེ་ཚང་མ་ངས་ཁྱེད་ཀྱི་ད་དེ་ལ་ངས་ཁྱེད་ད་100%་དོན་དེ་ཁྱེད་ཡིད་ཆེས་བློ་གཏད་བྱེད་ཐུབ་ཡ་དེ་འདྲ་མ་འོངས་པར་འདི་འདྲ་ཅིག་གི་འགྲོ་ཐུབ་ཡ་བྱས་སོང་ན་100%་ངས་ཁྱེད་དཔེ་མི་སྲིད་ཡག་པོ་འོང་ས་རེད། དེའི་ཐོག་ལ་དངོས་གནས་དྲང་གནས་ཅིག་ད་རྩིས་དུ་སོར་བ། དེའི་ཐོག་ལ་དོན་དེ་གི་ད་ངས་ཁྱེད་དངོས་གནས་ཚང་མ་གི་དོན་དེ་དེ་དེ་སྔ་ཡིན་ཆོག་ལ་རྒན་པ་ཐམས་ཅད་དཀའ་ལས་རྒྱག་རྒྱུར་མ་འོངས་པ་ལ་ངས་སྦྱོང་ཐུབ་དགོས་ཡ་གི་དེ་ནས་རྒྱུན་ལས་རྣམ་པ་གསར་བ་ཐམས་ཅད་ཀྱི་དེ་ཚོ་ལ་དངོས་གནས་དྲང་གནས་ཁོ་འབད་རྩོལ་མུ་མཐུད་ནས་ཡག་པོ་གནང་རོགས་གནང་། གོང་དུ་ག་ཚོད་དབུ་རྒྱུན་གསར་བ་དབུ་རྒྱུན་དེ་ཚོར་སླེབས་སོང་། དེ་ཚོ་གི་དངོས་གནས་དྲང་གནས་ཅིག་ད་རྒྱུན་ལས་ཡག་ཁུལ་ངོར་རྒྱུན་ལས་ཁུལ་སོ་ཚང་མ་ཡོང་བསྡད་ཀྱི་དངོས་གནས་དྲང་གནས་ཅིག་མིང་གཅིག་པ་བཏགས་མ་བསྡད་རེད་བ། དེ་ནས་ཚང་མ་གི་དོན་དེ་ཅིག་ལས་ཀ་དེ་དེ་ལོ་གསུམ་དེ་དེ་ཧུར་ཐག་འབད་ཐག་བྱེད་རྒྱུ་དེ་ཡག་པོ་ལས་རོགས་གྱིས། ཁ་ཤས་དེ་འདྲ་ཅིག་ད་དུས་ཚོད་འདི་ལ་དོན་དེ་གང་ཅིག་མིང་ཅིག་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་རྒྱུན་ལས་རེད་བཟོ་ནས་དེ་འདྲ་གི་ཅིག་མིང་ཁོ་ལས་ཀ་དེ་འདྲ་ཅིག་གཡུལ་ས་ཟ་བཟོ་ནས་བཟོ་ནས་ཡག་པོ་ཡོད་མ་རེད་ཟེར་ག་ཚོད་དོན་དེ་ད་བཀའ་སློབ་ཞིབ་གནང་སོང་བ། དེ་ཚོ་100%་དཔེ་མི་སྲིད་གལ་ཆེན་པོ་རེད། ད་ངས་སུ་དངོས་གནས་དྲང་གནས་དཔེ་ཚོགས་གཙོ་ཚོགས་གཞོན་གཉིས་དེ་ད་ཁོག་ཅིག་ཚོགས་གཙོ་ཚོགས་གཞོན་རེད་ནས་མ་རེད་ནས་ད་མོག་གྲི་འདྲ་བོ་རང་རེད། མོག་གྲི་འདྲ་བོ་ཁོ་ག་བ་སོང་ཟེར་ན་ཡར་འགྲོ་རེད་མར་འགྲོ་རེད། ཉམས་ཆག་རྒྱག་ཡ་བཟོ་ནས་ཆ་ན་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ད་མ་འོངས་པ་ལ་ཅིག་ད་རྒྱུན་ལས་གསར་བ་དེ་ཚོ་འཁྱེར་ཡོང་རེད། གསར་བ་འཁྱེར་ཡོང་དུས་ཅིག་དངོས་གནས་ཅིག་ཆ་རྐྱེན་ཡོད་རྒྱུ་ཟེར་ད་ཅིག་མོག་གྲ་དེ་ཚོ་ཡོད་རྒྱུ་ཟེར་དེ་འདྲ་དངོས་གནས་འཁྱེར་ན་དཔེ་མི་སྲིད་ཡག་པོ་འདུག་དེ་མིན་སོང་ན་འོ་ཅིག་ད་ངས་སོ་འདྲ་རང་འོ་འཁྱེར་སོང་ན་དཔེ་མི་སྲིད་དཀའ་ངལ་འཕྲད་མི་ཡོང་བསམ་བསམ་ངས་སོ་ཅིག་དེའི་ཐོག་བལྟས་ཟེར་ཅིག་སེམས་འཚབ་བཟོ་རུ་ཡོང་གི་འདུག་དེའི་ཐོག་ལ་ཚང་མ་ཡོང་བསྡད་ཀྱི་ངས་ཀྱི་དངོས་གནས་དྲང་གནས་ད་ཅིག་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཀྱི་ཐོག་ནས་ངས་ཀྱི་འདི་དོན་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་ཆགས་འདུག་དུས་དེའི་ཐོག་ལ་དངོས་གནས་དྲང་གནས་འབད་བརྩོན་གནང་རོགས་གནང་། དེ་ལྟར་ཐུགས་བསམ་བཞེས་རོགས་གནང་ཟེར། ཨོ་དེ་འདྲ་ཞུ་ཡ་ཡིན། དེ་ནི་སྐུ་ཚེ་རིང་། ད་དེ་ནི་དེ་འདྲ་མང་པོ་ཞུ་ཡ་མིན། སྐུ་ཚེ་རིང་། ཐུགས་རྗེ་ཆེ་གནང་། ད་ང་ཚོ་དེ་རྗེས་ལ་དང་པོ་དྲི་བ་དྲིས་ལན་དང་འོས་འདེམས་མ་བྱས་ཀྱི་སྔོན་ལ་སྐར་མ་10་བར་གསེང་ཡིན། དེ་ཕ་གི་ལ་ཆབ་དང་དེ་འདྲ་དེ་གོང་ཁེ་བོ་བྱས་ནས་ཡོད། ཨ་ནི་གང་མང་མང་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྐར་མ་10་བར་གསེང་། དྲི་བ་དྲིས་ལན་གོ་སྐབས་དེ་ཡོད། དེ་ཚར་ན་ང་ཚོ་འོས་བསྡུ་དེ་ལས་རིམ་དེ་འགྲོ་གི་ཡིན། ཨ་ནི་ཕྱི་ལོགས་བཞུགས་མཁན་དང་ནང་ལ་འཛོམས་མཁན་ཚང་མ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ཕ་གི་ལ་འོས་མི་ཁྲིད་དེ་བཞག་ནས་ངས་ད་ལྟ་མར་ཞུ་རོགས་གནང་། དེ་ཞོར་ལ་གོ་སྐབས་རག་གི། ཨ་ནི་དེ་ད་ལྟ་དེ་ང་ཚོ་དེ་ལ་ཡ་གསལ་བསྒྲགས་ཅིག་བྱས་འདུག་རོ། གསལ་བསྒྲགས་དེ་ག་རེ་ཡིན་ཟེར་ན། ཁོང་ཚེ་རྡོ་རྗེ་ལགས་ཀྱིས་ད་ལྟ་དེ་གསལ་བསྒྲགས་ཅིག་བྱེད་རོགས་བྱས་ཟེར་ཅ་ལག་དེ། ག་རེ་ཟེར་ན་ཅ་ལག་དེ། རྣམ་པ་ལྷན་རྒྱས་ཅོག་ཙེ་གསན་རོགས་གནང་རོ། དེ་ད་ལྟ་ཆབ་མདོ་ཚེ་རྡོ་རྗེ་གིས་ད་ལྟ་དེ་སུཊ་ཀེས་ཆོག་ལ་མ་ཆོག་ལ་གཉིས་ཁྱེར་སོང་དེ། ཟློས་གར་ཚོགས་པ་གི་འཁྲབ་ཆས་རེད་ཤག་རོ། ཁོ་རང་ཚོ་སྔོན་མ་སུད་སི་ནང་ལ་ཚོགས་པ་ཅིག་བཙུགས་ནས་ཆོལ་གསུམ་བློ་དཀར་ཚོགས་པ་ལ་དེ་ནས་རིག་གཞུང་སྡེ་ཚན་ཅིག་བཙུགས་བྱས། འདི་ལ་ཡང་ད་ལྟ་ཁོ་རང་ཚོ་གི་གཞས་འཁྲབ་ཡ་གི་གོ་སྐབས་དེ་མེད་པ་བྱས། ཨ་ནི་དུས་ཚོད་མ་འདང་བའི་རྐྱེན་ནས་ཨ་ནི་ཁོ་རང་ཚོའི་ཚོགས་པ་དེ་མེད་པ་བཟོས་བྱས་ཡིན་ས་རེད། འདི་བྱས་དུས་ལ་ཡང་ད་དེ་ད་ལྟ་དེ་ཁོ་ཚོ་གི་འཁྲབ་ཆས་དེ་ཨ་ནི་ཨ་རི་ལ་ཡང་ཁོ་རང་ཚོ་གི་ཚོགས་པ་ཅིག་གིས། རིག་གཞུང་སྡེ་ཚན་གྱི་ཚོགས་པ་ཅིག་གིས་རྒྱ་མིའི་སྒོར་མོ་10000་སྤྲད་དགོས་ཟེར་ལབ་ཤག་འདི་ཁོ་ཚོ་བཙོང་མི་འདུག་རོ། འཁྲབ་ཆས་དེ། རྒྱ་མིའི་སྒོར་མོ་20000་ཟེར། 20000། འོ་རྒྱ་མིའི་སྒོར་མོ་20000་སྤྲད་དགོས་ལབ་ནས་ཁོ་ཚོ་བཙོང་མི་འདུག་རོ། འཁྲབ་ཆས་དཔེ་ཡག་པོ་ཡོད་རེད་ཟེར། ཨ་ནི་དེ་མར་ཁ་ཤས་ནས་བསྟན་མི་དགོས་པ་བྱས་ཏེ་རོ། འོ་དེ་བྱས་དུས་ལ་ཡང་འཁྲབ་ཆས་དཔེ་ཡག་པོ་ཡོད་རེད། ཨ་ནི་དེ་ལ་ཡང་ད་ལྟ་ང་རང་ཚོ་གི་སུད་སི་ནང་ལ་ཡང་ཐང་ག་རྒོད་པོ་ཡོད། རྣམ་པ་ལྷན་རྒྱས་མཁྱེན་མཁྱེན་པར་ཐང་ག་རྒོད་པོ་གིས་བཙོང་རོགས་ལབ་ཤག་ཨ་ནི་ཁོ་ཚོ་ཐང་ག་རྒོད་པོ་ལ་བཙོང་མི་འདུག་ཨ་ནི་ཁོ་རང་ཚོ་གིས་ཚང་མ་ཚོགས་ཏེ་མང་མོས་ཀྱི་ཐག་གཅོད་བྱས་ནས་ཨ་ནི་དེ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཞལ་འདེབས་རྒྱག་གི་ཡིན་ཟེར་ལབ་ཤག་ཚང་མ་ལ། ང་ཚོ་རྒྱུན་ལས་ཀྱི་ཐོག་ལ་ཡང་ཁེ་བཟང་གི་གོ་སྐབས་མང་པོ་ཐོབ་ཀྱི་འདུག་ཨ། ཐུགས་རྗེ་གནང་རོགས། ཐུགས་རྗེ་གནང་། འདི་ད་ལྟ་འདི། ཚེ་རྡོ་རྗེ་ལགས་འདི་ལ་ཅིག་ཕེབས་རོགས་གནང་ཟེར་ཞུ་ཡིན། ཨ་ནི་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་ནི་ཁོ་རང་ལ་ཡང་ཐུགས་རྗེ་ཆེ་ཞུ་ནས་ཁ་བཏགས་ཅིག་ཕུལ་རོགས་གནང་ཟེར་ཞུ་ཡིན། ཨ་ནི་འདི་གི་ཅ་ལག་དེ་རྩ་བའི་གི་མ་རྩ་བཙུགས་མཁན་འདྲ་བོ་འདི་ད་ལྟ་ང་ཚོ་སྤྲུལ་ཁང་པ་གི་ད་ལྟ་རྡོ་རྗེ་ཝ་ར་ལ་ནང་ཚོང་པ་ཅིག་ཡོད་རེད་ས། ཁོ་ནི་ཁོང་གི་སྦྱིན་བདག་ཐོན་ནས་སྔོན་མ་དང་པོ་ཁོ་ཚོ་དེ་རིག་གཞུང་ཚོགས་པ་དེ་བཙུགས་དུས་ལ་ཡང་ཁོ་རྡོ་རྗེ་ཝ་ར་གི་སྦྱིན་བདག་ཐོན་ནས་ཁོ་རང་ཚོ་རིག་གཞུང་ཚོགས་པ་དེ་རྒྱབ་སྐྱོར་བྱས་ཡོད་རེད་ས། ད་སྒོར་མོ་10000་གི་ཅ་ལག་གི་ར་ཏིས་རག་གི་འདུག་ཨ། ཐུགས་རྗེ་ཆེ། ད་ལན་འདི་ལ་ཡང་ད་ལྟ་འདི་ང་ཚོ་གི་ཚོགས་གཙོ་ཟུར་པ་ཅོ་བསྟན་པ་ལགས་ཀྱིས་དགོངས་འཆར་གནང་བ་ནང་བཞིན་གྱི་འདི་ལ་ཡང་གསལ་བཤད་ཅིག་བྱེད་ཆོག་པ་གནང་གནང་ཞུས་ཡོད་པ། དེ་བྱེད་དུས་ལ་ཡང་ཅོ་བསྟན་པ་ལགས་ཀྱིས་ཚོགས་གཙོ་ཟུར་པ་ཅོ་བསྟན་པ་ལགས་ཁོ་རང་གིས་ད་ག་ཟེ་སེམས་འཚབ་ན་ག་ཟེ་ཅིག་བློ་བཟོད་ལ་གནས་པའི་གི་ཨ་ནི་དྲི་བ་ཅིག་ག་རེ་འདུག་ཟེར་ན། དབུས་ཆུ་བཞི་སྒང་དྲུག་སུད་སི་ནང་ལ་གདན་འདྲེན་སྐུ་མགྲོན་ཕེབས་པ་རེད། སྐུ་མགྲོན་ཕེབས་ཡག་གི་དམིགས་ཡུལ་ག་རེ། ངོ་བོ་ག་རེ་རེད་ཟེར་དྲི་བ་རེད་ཤག་འདི་དངོས་གནས་གལ་ཆེན་པོ་ཅིག་རེད་ཤག་རེད་བ། རྣམ་པ་ལྷན་རྒྱས་བསམ་ལོས་སྲིད་པ་རེད། དབུས་ཆུ་བཞི་སྒང་དྲུག་གདན་འདྲེན་ཞུ་རུ་ལ་རེད། ཁོ་རང་ཚོ་པར་ཊི་ཅིག་བཏང་འགྲོ་ཤག་ཡིན་ན་བསམ་སྲིད་པ་རེད་བ། དེ་མ་རེད། དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་དབུས་ས་གཉིས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ས་གནས་ལ་ཚོགས་པ་ཡོད། ཡིན་ནའང་ང་ཚོ་ དབུས་ཆུ་བཞི་སྒང་དྲུག་ལ་དངོས་གནས་ཨ་མ་ཡིན་ཙང་དེ་འདི་ལ་ཡ་འབྲེལ་བ་ཐག་ཉེ་རུ་འགྲོ་ཡ་ན་འདི་ང་རང་ཚོ་འདི་ཐག་ཉེ་རུ་ཡོང་ཡ་གི་ཆེད་དུ་ལ་ཡ་ཁོང་རྣམ་པ་གདན་འདྲེན་ཞུས་པ་རེད། ཁོང་རྣམ་པ་གིས་དཀའ་ལས་ཞེ་པོ་བརྒྱབ་རེད། དེ་སྒང་ལ་ཡ་ང་རང་ཚོ་གི་སུད་སི་ནང་འདྲ་བོ་ཕྱིན་ན་དངོས་གནས་དྲང་ཚོ་འོང་རྒྱུ་ཚོ་བློ་བཟང་ཚོགས་གཙོ་ལགས་ཀྱིས་དངོས་གནས་དྲང་ཚོ་གི་འདི་ལ་ཡ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཧུར་ཐག་འབད་ཐག་གི་ཕྱག་ལས་གནང་སྟེ་ད་ལྟ་ཁོ་རང་ཚོ་འདི་ཚོ་ཕེབས་ཐུབ་ཡ་དེ། ཨ་ནི་སྤྱིར་བཏང་གི་ཡུ་རོབ་གང་ཚང་ནས་ཀྱི་ས་གནས་ཚང་མས་ཀྱི་མོས་མཐུན་བྱས་ནས་ང་ཚོ་ཚོགས་འདུ་ཚོགས་ནས་སྐད་འཕྲིན་སྒང་ལ་ཚོགས་འདུ་ཚོགས་ནས་མོས་མཐུན་བྱས་ཡོད་རེད་བ། ཡིན་ནའི་དངོས་སུ་གི་ལག་ལེན་དེ་སུ་གིས་བསྟར་ཡོད་རེད་ཟེར་ན་དེ་སུད་སི་ཆུ་བཞི་སྒང་དྲུག་གིས་བསྟར་ཡོད། ཁོང་ཚོ་ལ་མགྲོན་ཤོག་བཏང་ཡ། གཞུང་ཚབ་ལ་ཡ་དེ་དེ་འདྲ་བྱས་ཡིག་ཆ་བཟོས་བཏང་ཡ་ན་གང་ཚང་དེ་གི་ཨིན་ཝི་ཊེ་ཤན་དེ་ང་ཚོ་སུད་སི་གི་ཆུ་བཞི་སྒང་དྲུག་གི་འགན་ལེན་སྒང་ལ་དེ་བྱས་ཡོད་རེད། དེ་ཡིན་ཙང་དེ་ལ་ཡ་དེའི་ཕྱག་ལས་གནང་མཁན་ཚང་མ་ཚོགས་གཙོ་ལ་རེད། ཨ་ནི་ཁོ་རང་ཚོ་གི་ཕེབས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། དབུས་ས་གཉིས་ཀྱི་ཐག་ཉེ་རུ་འགྲོ་ཡ་ན། ཨ་ནི་ད་ལྟ་ང་ཚོ་ད་འཛམ་བུ་གླིང་ལ་ཡ་ཧ་ལམ་པེ་ཤག་ལབ་མཁན་དེ་གོལ་ཌི་རེད་ལབ་ཆོག་གི་འདྲ་པོ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་ཙང་དེ་པེ་ཤག་དེ་གལ་ཆེན་པོ་ཡིན་ཙང་དེ་ཨ་ནི་དབུས་ཆུ་བཞི་སྒང་དྲུག་གི་ཚོའི་ཡོང་སྒོ་དེ་ལོ་གཅིག་ལ་ཡ་འབུམ་60་དེ་ཅིག་ལྷག་ཅིག་རེད་རོ། ཨ་ནི་ཕར་འགྲོ་སོང་དེ་འབུམ་30་ལྷག་ཅིག་འགྲོ་གི་རེད་ད། དེ་ལོ་གཅིག་ལ་ཡ་ཕར་འགྲོ་སོང་དེ་འདྲ་བྱས་ཏེ་ཨ་ནི་ང་ཚོ་སློབ་གྲྭ་ཁག་ལ་ཡ་ཀོ་ལེཇ་མཐོ་རིམ་སློབ་གྲྭ་འགྲོ་མཁན་དེ་ཚོ་ཁག་ལ་ཡ་ཨ་ནི་དབྱིན་ཇི་གི་ཀོ་ལེཇ་འགྲོ་མཁན་དེ་ཚོ་ལ་ཡ་ཕིས་རྒྱག་ཡ་30,000་ནས་40་བར་དུ་ལ་ཡ། 50,000་དེ་བར་དུ་གང་ཅིའི་སློབ་གྲྭ་གི་ཕིས་མཐོ་སློབ་འདྲ་མི་འདྲ་ཡོད་རེད་བ། འོ་ཡ་སློབ་སྦྱོང་ཚད་དང་ལྡན་པ་འགྲོ་ཐུབ་མཁན་ཡོད་ན་དེ་ལ་ཡ་ཆུ་བཞི་སྒང་དྲུག་གི་ནས་ཕིས་སྤྲད་ཅིག་བྱེད། ཨ་ནི་བོད་ཡིག་གི་ས་རཱ་མཐོ་སློབ་ནང་ཝ་ར་ཎ་སི་ལ་དེ་འདྲ་ནང་ལ་ཡང་ཡང་ཚད་ལྡན་འགྲོ་མཁན་ཡོད་ན་དེ་ཚོ་ལ་ཡ་ཕིས་སྤྲད་ན་འོ་དེ་འདྲ་གི་འགྲོ་སོང་མང་པོ་ཅིག་བཏང་དགོས་རེད། གང་ཅི་དེ་ཚོ་གི་ཆེད་དུ་གང་ཅི་ཤེས་ཡོན་གཅིག་པོ་གཅིག་ལ་ཡ་ཆུ་བཞི་སྒང་དྲུག་གི་ཕར་འགྲོ་སོང་བཏང་བཞག་དེ་འབུམ་37་ཙམ་ཅིག་འགྲོ་སོང་བཏང་དགོས་རེད་ཅིག་འོ་དེ་བྱས་དེ་ལ་ཡ་དེ་འདྲ་ཅིག་འགྲོ་སོང་བཏང་བཏང་འདུག་གོ་རེད། འདི་ཡིན་ཚར་དུས་ད་ང་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཕྱི་རྒྱལ་བ་ལ་ལབ་དུས་ཁོ་རང་ཚོའི་རེ་བ་བཅངས་པ་ནང་བཞིན་གྱི་ད་ད་ལྟ་དབུས་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་གི་དཀའ་ལས་རྒྱག་མྱོང་མཁན་གྱི་ད་ཚོ་མི་ཚེ་གང་ལ་དཀའ་ལས་རྒྱག་བསྡད་མཁན་རྒན་གོག་100་ཐམ་པ་ལ་ཡ་སྦྱིན་བདག་སྟོན་དགོས་རེད། རྒན་གོག་100་ཐམ་པ་ལ་ཡ། ཨ་ནི་ཚོང་དངུལ་འདི་ཞིག་སྤྲད་དགོས་རེད་ད། ཨ་ནི་མི་རེ་རེ་ལ་ཡ་ལོ་གཅིག་ལ་ཡ་ཌོ་ལར་100་100། འདི་སྤྲད་པའི་དུས་ལ་ཡ་ཨ་ནི་ང་རང་ཁོང་ཚོ་གི་དམིགས་ཡུལ་དེ་ག་རེ་འདུག་ང་ཚོ་ལ་ཡ་རེ་བ་ག་རེ་རྒྱག་དགོས་འདུག་ཟེར་ན། ཨ་ནི་ཁྱེད་རང་ཚོ་སུད་སི་ཆུ་བཞི་སྒང་དྲུག་དེ་སྟོབས་ཆེ་ཤོས་ཅིག་རེད་ཟེར་ད། དེ་ཡིན་ཙང་དེ་ཁྱོད་རང་ཚོ་རྒན་གོག་10་ཁྱོད་ཚོ་ཁས་ལེན་ཐུབ་ས་རེད་ཟེར། དེ་འདྲ་གི་ཁོང་ཚོ་གི་དེ་ག་ས་བཀའ་སློབ་དེ་འདྲ་ཅིག་ཕེབས་སོང་རོགས། ཁོ་ང་རང་ཚོ་གི་དབུས་ངོས་ལ། དེ་ཡིན་ཙང་དེ་རྒན་གོག་10་ནང་ནས་གཅིག་ང་ཁས་ལེན་གི་ཡིན། ནས་དེ་མགོ་དང་པ་ད་ལྟ་སུད་སི་མདོ་སྟོད་རྒྱ་ཆེ་མི་མང་ཡོངས་ཀྱིས་ཁས་ལེན་རོགས་གནང་ཟེར་དུ་ཞུ་ཡས་ཡིན་དོ། འོ་དེ་འདྲ་ཅིག་རེད། ད་རྒན་གོག་དེ་ཚོ་ལ་ཡང་དངོས་གནས་བྱས་པ་ཡིན་ན། ད་ང་ཚོ་གི་བཀའ་དྲིན་རྗེས་དྲན་འདྲ་བོ་ཅིག་རེད་མ་གཏོགས་ཅིག་ཌོ་ལར་100་ལབ་མཁན་དེ་ཁོ་ཅི་གང་མ་རེད་བ། ལོ་གཅིག་རེད་བ། དེ་ཟླ་བ་ཟླ་བ་དེ་སྤྲད་དགོས་མ་རེད། ལོ་གཅིག་ལ་ཡིན་ཙང་དེ་ལ་ཡང་ང་ཚོ་སུད་སི་ཆུ་བཞི་སྒང་དྲུག་གི་མི་མང་སྟོབས་ཆེན་པོ་དཔེ་ཡོད་རེད། མི་མང་ཡོད་མང་པོ་རེད། དེ་དང་དཔལ་འབྱོར་ཕྱུག་པོ་རེད། དེ་ཡིན་དུས་ལ་མི་10་དེ་ཁས་ལེན་དགོས་ཡ་འདྲ་བོ་ཅིག་མཐོང་གི་འདུག་ང་རང་ངོས་ནས་རོ། ད་ང་རང་གི་འཇོན་ཐང་པ་ཚེ་མི་གཅིག་ངས་ཁས་ལེན་ཡིན། ཨ་ནི་གཞན་དག་ཚང་མས་ཀྱི་མགོ་དང་པ་དེ་ང་ཚོ་ཨ་ནི་ང་ཚོ་སུད་སི་གི་མི་མགོ་དེ་སྦྱིན་བདག་དོན་དུ་མ་སོང་ཟེར་ཏེ་ལབ་མི་དགོས་ཡ་གི་རྣམ་པ་ལྷན་རྒྱས་ཀྱི་ཕྱག་ལས་གནང་རོགས་གནང་ཟེར་ཏེ་ཞུ་ཡ་ཡིན་དོ། ཨ་ནི་ཡིན་ཙང་དེ་ད་ལྟ་ང་ཚོ་ཅུང་ཅིག་ཆགས་སོང་ངོ་། འོ་དེ་བྱས་ཏེ་ང་ཚོ་དེ་བྱེད་ཀྱི་རོ། ད་ལྟ་ཁྱོད་ཚོ་ཐུགས་ཆེ་གནང་སོང་ངོ་། གཅིག་གོང་ཡིན་ས། དེ་བྱས་ང་ཚོ་ད་ལྟ་འོ་དེ་བྱས་ཡིན། ཁྱོད་ཚོ་ཐོ་ལེ་ཡིན་རོ། ཨ་ནི་ཐོ་དེ་ཁ་བྱང་ན་རོ། མི་གཉིས་ཡིན། ཚང་མ་དེ་ལ་བྱས་རོགས་བྱས་ཟེར་རོ། སོ་སོ་གི་མིང་ནང་ཁ་བྱང་བྱོས་རོགས། ཕ་ཡུལ་ནང་། འོ་དེ་བཏང་ན་བཏང་ན་ཡིན་ནའི་རོགས་མ་བྱས། 10་ལ་ཡ་བསྡད་ན་འགྲིག་གོ། ད་ཡང་རྒྱ་གང་ཚང་ང་རང་ཚོ་དེ་ལས་རོགས། 10་དེ་ང་ཚོ་ག་ས་ལས་བཏང་ཅི་བྱིས་པ་གང་ལ་བཞག་དུས་ལས་ཁྱོད་ཡང་ཨར་བསྟན་ན་མ་བསྟན་ན་ཁྱི་དགོས་ཡ་འདྲ་ཅིག་ཆགས་ཡོད་རེད། ཨ་ནི་10་ལ་ཡ་ག་ཚོད་ཕན་ན་དེ་ང་རང་ཚོའི་གཟི་བརྗིད་རེད་མོ། སྤྱིར་བཏང་གི་ང་རང་ཚོ་ཡུ་རོབ་ནང་ལ་ཚད་མ་རེད། ཡུ་རོབ། རོབ་རྒྱལ་ཁབ་18ནང་ལ་ཡ། སུད་སི་ལབ་མཁན་དེ་ལ་ཡ་བོད་པ་སྟོབས་ཆེ་ཤོས་ཅིག་རེད། དེ་ནང་ལ་ཡ་ད་ལྟ་མདོ་སྟོད་ཀྱི་མི་དཔེ་མང་པོ་རེད་ད། མདོ་ཁམས་ཆུ་བཞི་སྒང་དྲུག་མདོ་སྟོད་ལ་འདུག་ད་ངས་ཡང་ང་ཚོ་ལ་ཡ་མདོ་སྟོད་ལ་ངས་ཁས་ལེན་གྱི་མེད་ད། མདོ་ཁམས་ཆུ་བཞི་སྒང་དྲུག་ལ་མདོ་གསུམ་འདུས་པའི་ཁམས་ཡོད་མེད། ཨ་ནི་མདོ་སྟོད་ལ་བཤད་པ་ཡིན་ན་ཆབ་མདོ། མདོ་དཀྱིལ་ལ་བཤད་པ་ན་སྐྱེ་རྒུ་མདོ། མདོ་སྨད་ལ་བཤད་པ་ན་དར་མཚོ་མདོ་ལ་ནི་མདོ་གསུམ་འདུས་པའི་ཁམས་ལ་ནི་ཁམས་པ་ལ་ནི་དེ་འདྲ་ཅིག་ལོ་རྒྱུས་ཡོད་རེད་པ། དེ་ཡིན་ཙང་དེ་ང་རང་ཚོ་ཡང་ཁམས་པ་ཁ་ཤས་དེ་འདྲ་ལབ་གི་འདུག་མདོ་སྟོད་མདོ་སྨད་ལ་ནི་མདོ་སྨད་ལ་ནི་ཨ་མདོ་རེད། ཨ་མདོ་ལ་ནི་དེ་ part of ཁམས་པ་ཆགས་སོང་། བོད་ཀྱི་རྒྱལ་རབས་42ནང་ལ་ཡང་ཨ་མདོ་དེ་ཡོད་མ་རེད། བོད་ཀྱི་རྒྱལ་རབས་ལ་ཡོད་མ་རེད། དེ་རྣམ་པ་ལྷན་རྒྱས་ཀྱི་རྒྱལ་རབས་ཀློག་དང་རེད་བ། རྒྱལ་རབས་42ནང་ལ་ཡང་ཨ་མདོ་ལབ་མཁན་དེ་བོད་ཀྱི་རྒྱལ་རབས་ལ་ཡོད་མ་རེད། ཨ་མདོ་ part of ཁམས་པ་བྱས། རུ་དགེ་ལུགས་པའི་བསྟན་པ་དང་ནང་པའི་བསྟན་པ་དང་ཨ་མདོ་བོད་ལ་འབྲེལ་བ་བྱུང་བའི་ཅིག་རེད་མ་གཏོགས་ཅི། བོད་ཀྱི་རྒྱལ་རབས་42ནང་ལ་ཡང་ཨ་མདོ་ལ་ནི་ཀ་མད་སུམ་ཅུ་ལ་ཀ་ཁ་ག་ང་ན་ཨ་ལ་ནི་མཐའ་མ་བཞག་ན་ནི་མདོ། མདོ་འདི་ཁམས་པ་ཡོད་མི་འདུག་མདོ་གསུམ་འདུས་པའི་ཁམས། ཨ་ནི་ཨ་མདོ་ལ་ནི་ཨ་ལ་ནི་ཐོད་པ་བཞག་ནས་ཨ་ནི་ཁམས་པ་ཁོང་ཚོ་ཡང་བླུགས་བཞག་རྒྱུ། དེང་སང་4000ལོ་ནས་བོད་ཀྱི་སི་ཊི་ཛིན་ཞུ་ཤུལ་ཆགས་ཀྱི་དང་མགོ་མགོ་ལ་བཞག་ནས་མདོ་དབུས་ཁམས་ནང་ཁམས་དུ་ཁུག་ལ་བཞག་གི་འདུག་དེ་མདོ་སྟོད་མི་མང་རང་ཉིད་ཀྱི་བློ་གི་འདུག་རྒྱལ་རབས་ལ་ངས་ནི་གཞི་ལ་བཞག་དགོས་རེད་བ། འགྲིག་ཡོད་ན་འགྲིག་མེད་ན། སྟོད་ཁ་ར་བཀོད་སོང་བ་དབུས་གཙང་སྨད་མདོ་ཁམས་ལ་ནི་བོད་ཆོལ་ཁ་གསུམ་ལ་འདི་ངོས་འཛིན་བྱེད་དགོས་རེད་མ་གཏོགས་ཅི། བོད་ཆོལ་ཁ་གསུམ་ལོ་དེ་སྟོད་མངའ་རིས་སྐོར་གསུམ་དང་རྩ་མེད་བཏང་ནས་དབུས་གཙང་གི་འོག་ལ་བསྡུས། ཨ་ནི་ཨ་མདོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་འོད་ཟེར་དང་གཟི་བརྗིད་ཀྱི་བཀའ་དྲིན་ནས་ཨ་མདོ་ཆོལ་ཁ་གཅིག་གི་ཐོབ་ཐང་རག་དངོས་གནས་ཀྱི་བོད་རྒྱལ་རབས་42ནང་ལ་རྒྱལ་རབས་42ནང་ལ་ཨ་མདོ་ལ་ནི་ཆོལ་ཁ་གཅིག་གི་ཐོབ་ཐང་ཡོད་མ་རེད། ང་རང་ཚོ་དེང་སང་མི་ཁམས་པ་མི་འདུག་ཚོ་མདོ་དབུས་ཁམས་གསུམ་ལ་འོ་ད་སོ་སོ་སྐུ་དུས་དེ། མདོ་གསུམ་འདུས་པའི་ཁམས་ལ་ན་ཁམས་མདོ་གསུམ་ཆ་ཁམས་པ་ལ་ཡོད། མདོ་སྟོད་ལ་ན་ཆབ་མདོ་སྐྱེ་རྒུ་མདོ་ལ་ན་ཁམས་པའི་གི་སྐྱིད་རེད། སྐྱེ་རྒུ་གི་མདོ། མདོ་སྨད་ལ་ན་དར་མཚོ་མདོ་རྒྱ་ནག་གི་ས་མཚམས་རྒྱ་ནག་རྒྱ་རྐྱང་ཚང་ཡར་རྒྱས་ནས་ཁམས་པའི་ས་ཆ་རེད་བ། འོ་འདི་ཚོ་བྱས་ནས་བཞག་ནས་རྒྱལ་རབས་ལུགས་གཉིས་ལུགས་གཉིས་བྱས་ན་ཡག་པོ་རེད། འོ་དེ་འདྲ་ཅིག་རེད། ཨ་ནི་ད་ལྟ་དེ་ཕེབས་དགོས་ཡ་གི་ད་དེ་ངའི་སྐད་ཆ་གཞན་དག་གང་མ་བཅུག་འདུག་བསམ་གོང་ལ། འདི་བྱས་དེ་ཅོ་བསྟན་པ་ལགས་ལ་འོ་དེ་འདྲ་གི་བསམ་བློ་དགོངས་འཆར་བཏོན་པ་ནང་བཞིན་གྱི་དམིགས་ཡུལ་དེ་འདྲ་ཅིག་རེད་ཟེར་བ། ཁོ་རང་ཚོ་དཔལ་འབྱོར་དེ་བསྡུ་རོགས་བྱས་ཡ་ན། ཨ་ནི་ད་ལྟ་ཁོ་རང་ཚོ་གི་དེ་ནི་ཚོའི་སུད་སི་ནང་ཡོང་སུད་སི་ནང་ལ་ང་ཚོ་གི་ཁོ་རང་ཚོ་དམིགས་ཡུལ་དེ་འདྲ་ཡོད་པ་ཚང་མ་དེ་བྱས། དེའི་གཞུག་ལ་ཡ་ད་ལྟ་དེ་ཁོ་རང་ཚོ་གི་དེབ་ཅིག་ཁྱེར་བཞག་རོགས། ཆུ་བཞི་སྒང་དྲུག་གི་དེབ། དེབ་700ཅིག་ཁྱེར་བཞག་རོགས། དེབ་700ཅིག་ནང་ལ་ཡ་ང་ཚོ་དེ་ཡ་400བཞག་སོང་། ང་ཚོ་ལ་ཡ་ད་ལྟ་400ནས་དེ་ཆུ་བཞི་སྒང་དྲུག་རང་གི་དེབ་ཅིག་ཡོད་དེ། ད་ལན་ཁོ་རང་ཚོ་དེ་ཡག་པོ་ག་རེ་བཟོས་བཞག་ལབ་ན། དེ་དེབ་དེ་ཚོ་རྒྱ་གར་ནས་བལ་ཡུལ་དུ་འགྲོ་དུས་དཔེ་ཕན་ཐོགས་པོ་ཡོད་རེད་ཟེར་ཏེ། ཨར་སི་གི་གོ་ཆོད་གི་འདུག་དེ་རྒྱ་གར་ནས་ཨར་སི་ལ་བྲིས་བ། འོ་དེ་འདྲ་འདྲ་བོ་གི། འོ་དེ་འདྲ་འདྲ་བོ་གོ་ཆོད་གི་འདུག་དེ་ང་ཚོ་དེ་ལ་ཡ་400ནས་ཡོད་རེད། 400དེ་ང་ཚོ་ཡོད་རེད་བ། རྣམ་པ་ལྷན་རྒྱས་ཀྱིས་དེབ་དེ་བཟོ་འདོད་ཡོད་ན་པཱ་སི་པོར་ཊི་གི་པར་གཉིས་ན་ཨ་ནི་ཁ་བྱང་། སོ་སོ་གི་ཁ་བྱང་ཕ་ཡུལ། འོ་དེ་གཙང་མ་ཅིག་བྲིས་ནས་ང་ལ་སྤྲད་རོགས་གནང་ཟེར་ཞུ་ཡས་ཡོད་བ། འདི་བྱས་ཙང་ནི་ངས་འདི་རྒྱུན་ལས་གསར་པ་ད་ལྟ་ཁོ་རང་ཚོ་ཕེབས་ངས་འདི་ལ་ཕར་རྩིས་སྤྲད་ཀྱི་རེད་བ། དེ་གི་དེབ་དེ་གི་རིན་པ་སུད་སི་སྒོར་མོ་5། ཀོ་ཕི་གི་ལ་སི་གཅིག་རེད་ཤག་རོ། འདི་བྱེད་དུས་ལ་ཡ་ཨ་ནི་དེ་གི་དེབ་དེ་རིན་པ་དེ་ཕར་དབུས་ཆུ་བཞི་སྒང་དྲུག་ལ་འགྲོ་གི་འདུག་རོ། ང་ཚོ་གི་དེབ་དེ་རྩིས་ལེན་ཡོད་རོ། ད་དེ་རྩིས་ག་འདྲ་བྱས་ན་དེབ་རེ་ལ་སྒོར་མོ་55། སུད་སི་སྒོར་མོ་55བརྩིས་ནས་ཕར་དབུས་ཆུ་བཞི་སྒང་དྲུག་ལ་ཕུལ་དགོས་རེད། ཨ་ནི་དེབ་དེ་ལ་ཡ་ལོ་ལ་ཡ་ཚོགས་དངུལ་དེ་ང་རང་ཚོ་གི་ཚོགས་འདུ་ཚོགས་ནས་ཐག་གཅོད་བྱེད་ཆོག་གི་རེད། ད་དེབ་དེ་གི་ལ་ཡ་ལོ་གཅིག་ལ་ཡ་ཚོགས་དངུལ་གཅིག་སྤྲད་དགོས་རོ། སྒོར་མོ་5བཟོ་གི་ཡིན་ན་སྒོར་མོ་10བཟོ་གི་ཡིན་ན་ལོ་གཅིག་ལ་ཡ། འོ་དེ་བྱས་ན་དེ་དེབ་དེ་དཔེ་སྙིང་རྗེ་མོ་འདུག་རོ། ཡག་པོ་ཞེ་པོ་ཅིག་འདུག་རྣམ་པ་ལྷན་རྒྱས་འོ་དེ་ལ་ཞེ་འདོད་ཡོད་ན་ང་ཚོ་ལ་རེ་བ་བྱེད་རོགས་གནང་ཟེར་ཞུ་ཡས་རོ། སྤྱིར་བཏང་གི་རྒན་པ་མང་ཆེ་ལ་ཡོད་རེད། ཆུ་བཞི་སྒང་དྲུག་གི་དེབ་དེ་རྒན་པ་མང་ཆེ་ལ་ཡོད་རེད་རོ། གཞོན་སྐྱེས་དེ་ཚོ་ལ་ཡ་ཆེད་དུ་ཞུས་པ་ཡིན། འོ་དེ་འདྲ་ཡིན་ད་དོན་དུ་ཁོ་རང་ཚོས་དེ་འདྲ་ཅིག་རེད། ཨ་ནི་དེ་ཁོ་རང་ཚོ་ཚོས་སུད་སི་ལ་ཕེབས་པ་ད་ང་རང་ཚོ་གི་སུད་སི་གི་དབུས་ཆུ་བཞི་སྒང་རྒྱུན་ལས་ཀྱི་ངོས་ནས་ཡ་ཨ་ནི་དཔལ་ལྡན་ཚོགས་གཙོ་བཅས་ཨ་ནི་ང་ཚོ་དེ་གཉེར་པ་འོད་ཟེར་ལགས་གཉིས་ཧྥ་རན་སི་བར་དུ་ལ་ཕར་རྒྱ་རང་ཁོ་བྱས་ནས་སོ་སོ་རང་གཉིས་ཀྱི་འགྲོ་སོང་བཏང་ནས་ཧྥ་རན་སི་ལ་ཆུ་བཞི་སྒང་དྲུག་ལ་ཕར་ད་ལྟ་ཁོ་རང་ཚོ་དབུས་ཚོ་ཕེབས་མཁན་མཉམ་དུ་ལ་ཕར་དེ་གི་ཆུ་བཞི་སྒང་དྲུག་ཧྥ་རན་སི་ལ་ཡ་ཚོགས་འདུ་ཚོགས་པར་ཕྱིན་པ་རེད། ཨ་ནི་དཔལ་ལྡན་ཚོགས་གཙོ་ཚོ་དུས་ཚོད་མེད་པའི་ཆེད་ནས་ཧྥ་རན་སི་ནས་ཚུར་སུད་སི་ཚུར་ལོག་ཐུབ་ཡོད་རེད། འདི་གཅིག་འདི་ལ་ཡ་འོད་ཟེར་ལགས། ཨ་ནི་ཧྥ་རན་སི་ནས་ཧོ་ལན་ལ་འགྲོ། ཧོ་ལན་ལ་ཡ་ཡང་ང་ཚོ་འདི་རེད། བཀྲ་ཤིས་ཀྱི་དྭངས་བཟང་རེད། ཧོ་ལན་ལ་ཡ་ད་ལོ་ཆུ་བཞི་སྒང་དྲུག་པའི་གསར་པ་ཚོགས་པ་བཙུགས་ཐུབ་ཡོད། ཁོ་རང་ཚོ་ཕ་གིར་ཕེབས་ནས་ད་ལྟ་དབུས་ཆུ་བཞི་སྒང་དྲུག་གི་དགེ་རྩ་ཚོགས་པ་གི་ཚོགས་གཙོ་ཨ་ཁང་ཆོས་འཕེལ་ལགས་ནས་འོད་ཟེར་ལགས་གཉིས་ང་ཚོ་སུད་སི་གི་རྔན་པ་འོད་ཟེར་ལགས་ཕ་གིར་ཕེབས་ནས་ཨ་ནི་ཧོ་ལན་ལ་ཡ་ད་ལྟ་ཆུ་བཞི་སྒང་དྲུག་གསར་འཛུགས་བྱས་ནས་འོ་དེ་འདྲ་བྱས་ཐུབ་ཤག་དེ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་འོད་ཟེར་ལགས་དེ་ན་ཆོས་འཕེལ་ལགས་གཉིས་ཧྥ་རན་སི་ནས་ཚུར་འཇར་མ་ནི་ནང་འགྲོ། འཇར་མ་ནི་ནང་ལ་ཡ་ཨ་ནི་འཇར་མ་ནི་རྒྱལ་ཁབ་ཆེན་པོ་ཡིན་ཙང་དེ་ལ་ཧི་ཊི་ལར་གྱི་རྒྱལ་ཁབ་རོ་ཆེན་པོ་ཡིན་ཙང་དེ་ལ་ཡ་ཨ་འདི་ལ་ཡ་ང་རང་ཚོ་འདི་ལྟོས་མེད་དུ་འདུག་གྲང་ནས་ཞེ་པོ་བསྡད་འདུག་བ་ས་རོ། ཨ་འདི་ཅིག་དུད་འགྲོ་ཚོ་རུག་རུག་བཟོས་ནས་སྒྲིག་འཛུགས་བཟོས་ན་མ་འོངས་པ་འཇར་མ་ནི་ནང་ཡ་གང་ཅི་ང་རང་ཚོ་གི་ཆུ་བཞི་སྒང་དྲུག་ཅིག་བཙུགས་ཐུབ་ཡས་ཀྱི་འོ་ཁོ་ཚོ་གི་དེ་འདྲ་གི་འཆར་གཞི་གྲོས་གཞི་དེ་འདྲ་བྱས་ཤག་འོ་དེ་ཚང་མ་དམིགས་ཡུལ་དེ་རེད་ཟེར་ཞུ་ཡས་ཡིན་ན་ཇོ་ཏི་པ་ལ་ཐུགས་རྗེ་ཆེ། ད་གིན་དེ་ལ་ཡང་ང་ཚོ་འཁྲབ་ཆས་མང་པོ་ཅིག་འདུག་གསོལ་རས་གནང་ཡོད་རེད། འདི་ནང་ལ་ཡང་ད་གིན་སྦྱིན་བདག་བཤེས་གཉེན་ཁོ་རང་བྱས། འདི་ནང་ལ་མི་སྤྱིར་བཏང་ལྔ་འདུག་བསྟན་འཛིན་རྡོ་རྗེ་ལགས། བློ་བཟང་དཔལ་ལྡན་ལགས། བཟང་པོ་ལགས། བསྟན་འཛིན་འགྲོ་ཡོན། ཚེ་རིང་རྡོ་རྗེ་ཁོང་ཚོ་གང་ལྟར་མི་དྲུག་འདི་གའི་ཨ་ནི་འདུག་སེ་གནང་བཞག་རྒྱུ་རེད་འདུག་བསྐྱར་དུ་ཕྱག་དང་པོ་གནང་ཞུ། ཐུགས་རྗེ་ཆེ་གནང་། ད་རྩ་བའི་ང་ཚོ་མི་མང་དྲི་བ་དྲིས་ལན་ཡོད་པ་ཡིན་ན་དྲི་བ་དྲིས་ལན་ཕུལ་ཡ་ཡིན། ད་ལྟ་ཚོགས་གཞོན་ལགས་ཀྱིས་མར་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། སྤྱིར་བཏང་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་རྒྱུན་ལས་རྣམ་པ་བཞི་ས་གནས་ས་ཐོག་ལ་ཕེབས་ནས་རོ་ཨ་ནི་དབུས་ས་གཉིས་ཀྱི་འབྲེལ་བ་དམ་ཟབ་ག་རེ་དགོས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ལས་དོན་བྱེད་ཕྱོགས་ག་རེ་ཡོད་མེད་དེ་ད་ཅི་གོང་དུ་གསུངས་པ་ནང་བཞིན་གྱི་དེ་གནང་ཡོད་རེད། ད་ལྟ་དགེ་རྩ་ཚོགས་ཀྱི་ཚོགས་གཙོ་རྩ་བའི་གི་དེ་ལ་ཕེབས་བྱས་ནས་འགྲེལ་བཤད་བསྐྱོན་བྱས་འདི་གནང་ཡོད་རེད། དེ་ཡིན་དུས་ཁ་སང་ང་ཚོ་ཚོགས་འདུའི་སྐབས་སུ་ཨ་ནི་མི་100གི་ནང་ལོགས་ནས་ད་ད་ལྟ་བར་དུ་སྦྱིན་བདག་འདུ་མཁན་ག་ལ་གང་འཚམ་ཅིག་ཡོད་རེད། དེ་ཡང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཙམ་མ་ཡིན་པ་གི་བོད་རྒྱལ་ཁབ་མི་རིགས་རྩ་དོན་གྱི་ཆེད་དུ་རང་སྲོག་བློས་བཏང་གི་ཡིན་ཟེར་ནས་ཁོ་རང་ཚོ་ཤི་མ་ཐུབ་པ་རེད་མ་གཏོགས་ཅིག་མ་ཤི་ནས་ལྷག་བསྡད་མཁན་རྒན་འཁོགས་དེ་འདྲ་ཡོད་པ་དེ་ཚོ་ལ་ལོ་རེ་རེ་ལ་འཚོ་སྣོན་ཆེད་དུ་སྒོར་མོ་US ཌོ་ལར་100ཅིག་ཆ་ཤས་ཡང་དེ་འདྲ་ཕུལ་གྱི་ཡོད་རེད། ཟླ་བ་རེ་ལ་རྒྱ་གར་སྒོར་མོ་500འདྲ་བོ་རྩིས་བརྒྱབ་པ་དེ་འདྲ་བྱས་ཡོད་རེད། སྔོན་མ། ལོ་སྔོན་མ་གི་ལོ་འཁོར་ལས་བསྡོམས་དང་དེ་རུ་གི་སྐབས་སུ་མར་སྙན་སེང་ཞུས་ཡོད། ད་ལོ་དམིགས་བསལ་གྱི་ས་གནས་ས་ཐོག་ལ་ཕེབས་བྱས་ནས་ཁོང་རྣམ་པ་གིས་དེ་རུ་མར་གསལ་བསྒྲགས་གནང་ཡོད་རེད། དེ་ཡང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་མི་གཞན་གྱི་རྩ་ནས་སྦྱིན་བདག་འཚོལ་བསྡད་པ་དེ་རུ་མ་ཡིན་པ་གི་མདོ་སྟོད་རང་ཁོངས་རང་གི་མི་གིས་ཨ་ནི་ཁོ་རང་ཚོ་ལ་མི་རེ་རེ་གིས་མར་སྦྱིན་བདག་གནང་བ་ཡིན་ན་ཨ་ནི་ཁོ་རང་ཚོ་ལ་སེམས་གསོ་གི་ཆེད་དུ་དེ་འདྲ་ཡོང་འགྲོ་བའི་དམིགས་ཡུལ་གཙོ་བོ་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་མི་བཞི་ང་ཚོ་སུད་སི་ནས་བྱུང་སོང་། ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་འཇིགས་བྲལ་བསྟན་འཛིན་ལགས་དང་ང་ཚོ་གཉིས་ཀྱིས་ལོ་གཉིས་དེ་སྔོན་མ་ནས་ཕུལ་ཟིན་པ་ཡིན། ཕུལ་བསྡད་ཀྱི་ཡོད། རྒན་རྒོན་གཉིས་ལ་དེ་འདྲ་བྱས་ནས་ཕུལ་བསྡད་ཀྱི་ཡོད་ཟེར་ནས་འོ་དེ་ཞུ་ཡ་དེ་ཡིན། དེ་ཡིན་དུས་སུད་སི་ནས་ཕལ་ཆེར་འདུག་སེ་ལྟ་ན་ངས་མི་དྲུག་ཆགས་ཚར་སོང་དྲན་གྱི་འདུག་ད་ལྷག་མ་ས་གནས་བརྩིས་པ་ཡིན་ན་ས་གནས་ལ་མི་བཞི་ལྷག་བསྡད་ཡོད་རེད། ཨ་ནི་ལོ་རེ་རེ་ལ་སྒོར་མོ་100་100རེད། དེ་ཡིན་དུས་འདི་གནང་ཐུབ་མཁན་ཡོད་པ་ཡིན་ན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་དེ་དེ་ཡིན། ད་ག་ནང་བཞིན་གྱི་ད་ལྟ་ཚོགས་གཞོན་ལགས་གོང་དུ་གསུངས་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་མཐོ་རིམ་སློབ་གྲྭ་ལ་འགྲོ་མཁན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་ཕྲུ་གུ་64ལ་ད་ལྟ་དེ་རུ་གནང་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་ཁོ་རང་རྒན་གསོ་ཁང་རེད། དེ་འདྲ་གི་རིགས་མང་པོ་ཅིག་ཡོད་རེད། ད་ལྟ་གི་རྒན་འཁོགས་100ཟེར་དེ་ཡང་དེ་རྒན་གསོ་ཁང་ནང་ཡོད་བསྡད་མཁན་དེ་ཚོ་མ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་སྲོག་བློས་བཏང་བཞག་མཁན་གྱི་ནང་མི་རྒན་འཁོགས་ལྷག་བསྡད་མཁན་དང་། ཨ་ནི་སྲོག་བློས་བཏང་ཡིན་ལ་ཐག་བཅད་ནས་རོགས་ཤི་མ་ཐུབ་མཁན་ཁོ་རང་ཚོ་རྒན་འཁོགས་ལྷག་བསྡད་མཁན་དེ་ཚོ་གི་རིགས་དེ་ཚོ་ད་ལྟ་དེ་འདྲ་ཅིག་གནང་བསྡད་ཀྱི་ཡོད་རེད། དེ་དང་འབྲེལ་བའི་ཅིག་ང་རང་ཚོ་གི་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲིག་གཞི་དང་ད་ལྟའི་གི་ལྟ་གྲུབ་རང་ཁ་རང་གསོ་ཟེར་ན་ཡང་དེ་ག་མཉམ་དུ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་རྩ་དོན་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ད་དུང་གང་མང་མང་ཅིག་མི་10ལས་མ་ཚད་མི་20་30དེ་གནང་ཐུབ་ན་ཡག་པོ་ཡོད་རེད། ད་ལྟ་རྒྱ་གར་ནང་ལ་ཡོད་མཁན་གྱི་རིན་པོ་ཆེ་དེ་འདྲ་དང་ཨ་ནི་གནད་ཡོད་མདོ་སྟོད་ཀྱི་མི་སྣ་དེ་འདྲ་གི་མི་ལྔ་10དེ་འདྲ་ལ་ད་ལྟ་སྦྱིན་བདག་གནང་བསྡད་མཁན་དེ་འདྲ་ཡོད་རེད། ལོ་རེ་རེ་ལ་ཌོ་ལར་1000འདྲ་བོ་དང་1500འདྲ་བོ་གནང་མཁན་དེ་འདྲ་ཡོད་རེད། རེད་བ། དེ་ཡིན་དུས་ང་རང་ཚོ་གི་ས་གནས་གཅིག་གི་མི་10ལ་གནང་ཐུབ་དགོས་ཀྱི་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་གནང་ཐུབ་ན་ཡག་པོ་འདུག་དྲན་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ད་དྲི་བ་དྲིས་ལན་ཡོད་ན་དེ་དྲི་བ་དྲིས་ལན་བྱེད། དེ་མིན་པ་ཡིན་ན་ཨ་ནི་ང་ཚོ་ད་ལྟ་འོས་བསྡུ་གི་ལས་རིམ་དེ་མར་འགྲོ་གི་ཡིན་ཞུ་ཡ་ཡིན། བདེ་སྐྱིད་སྤེན་པ་ལགས། ད་མཐའ་མ་དེ་ལ་དེ་རིང་ཉིན་མོ་དེ་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་རང་བཞིན་ལྡན་པའི་ཨ་ནི་ཡང་དག་པའི་མང་གཙོའི་འགྲོ་ལུགས་ཐོག་ནས་མཚན་ཐོ་རང་བཞིན་ལྡན་པའི་ཐོག་ལ་འོས་འདེམས་བྱེད་ཡག་གི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། ཞེ་དྲག་རྟེན་འབྲེལ་བཟང་པོ་དང་ཆབས་ཅིག་ཏུ། ད་ལན་གྱི་ཨ་ནི་ད་ང་ཚོ་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ཨ་ནི་རྒྱུན་ལས་རྣམ་པ་གི་དངོས་གནས་དྲང་གནས་འདས་པའི་གི་ལོ་དུས་ཡུན་ནང་ལ་ཞེ་དྲག་ཅིག་གི་ཕྱག་ལས་གྲ་འགྲིག་པོ་དང་ཨ་ནི་ཅིག་ཞེ་དྲག་གི་ལྷུན་ཆགས་ཚ་བོ་ཨ་ནི་ཞེ་དྲག་གི་ཡར་རྒྱས་གཏོང་སོང་བསམ་ཡས་ཀྱི་ཐོག་ནས་དེ་ལ་རྗེས་སུ་ཡི་རང་ཞུ་བ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི། ད་ངའི་དྲི་བ་འདྲ་བོ་འདི་ད་ལྟ་འོས་བསྡུ་ལས་རིམ་དང་འབྲེལ་བའི་ཐོག་ནས་དྲི་བ་འདི་ཆགས་བསྡད་ཀྱི་ཡོད། དྲི་བ་འདི་ད་ད་ལྟ་ང་ཚོ་རྒྱུན་ལས་ཀྱི་རྣམ་པ་གི་ནང་ལ་དཔེར་ན་འོད་ཟེར་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བོད་རིགས་མི་མང་གི་ལས་བྱེད་ཅིག་ཆགས་བསྡད་ཀྱི་རེད། དེ་ཡང་ག་རེ་ཟེར་ན་ད་དཔྱ་ཁྲལ་གྱི་འགན་འཛིན་རེད། དེ་ག་ནང་བཞིན་བྱས་ནས་འདི་འདྲའི་གི་མཚན་གནས་མང་པོ་ཞེ་པོ་ཅིག་བྱས་ནས་ཕྱག་ལས་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕྱག་ལས་གནང་དགོས་རེད། ད་རྣམ་པ་ཚོ་གི་ད་གིན་གོང་ནས་མར་ལོ་འཁོར་ལས་བསྡོམས་དང་འབྲེལ་བའི་ཐོག་གསུང་བཤད་གནང་བའི་སྐབས་ལ་ཨ་ནི་དུས་ཚོད་གཏོང་ཡག་གི་ཐོག་ལ་ཨ་ནི་ཞེ་དྲག་ཅིག་གི་དཀའ་ངལ་ཡོད་པ་དང་ཨ་ནི་དེའི་ཐོག་ལ་ཕྱག་ལས་ཚགས་ཚུད་པོ་དང་ཡང་དག་པ་ཡོང་ཡག་གི་ཐོག་ལ་ཞེ་པོ་ཅིག་གི་འབད་བརྩོན་གནང་དགོས་པའི་གི་གནས་སྟངས་ཅིག་ཐོག་ནས་བཀའ་སློབ་གསུངས་སོང་། དེ་སོང་ཙང་ད་ངའི་གི་བསམ་ཚུལ་བྱས་པ་ཡིན་ན། ང་རང་ཚོ་གི་རྒྱུན་ལས་ཚོགས་གཙོ་ཚོགས་གཞོན་མདོ་ཁམས་ཆུ་བཞི་སྒང་དྲུག་ལས་ད་རེས་འདས་ལོའི་སྤྱི་ཚོགས་འདིའི་དང་འབྲེལ་བའི་ཐོག་ནས་ག་རེ་ཟེར་ན། ཅིག་ཚོགས་པ་མང་པོ་ཅིག་ནང་ལ་ཕྱག་ལས་གནང་སྡོད་མཁན་ཅིག་འདེམས་སྒྲུག་བྱས་པ་ཡིན་ན་སྤྱི་ཡོངས་ཀྱི་ཐད་ནས་མ་དགོས་པ་མ་འགྲིག་པ་ཞིག་ཡོད་མ་རེད། དེ་འོ་ཡིན་པ་ཡིན་ན་ཡང་མདོ་ཁམས་ཆུ་བཞི་སྒང་དྲུག་རང་གི་ལོ་འཁོར་དུས་ཡུན་གསུམ་གྱི་རིང་ལ་ད་ལོ་འཁོར་གསུམ་གྱི་རིང་ལ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕྱིའི་དཔལ་འབྱོར་གྱི་ཐོག་ནས་རེད། ནང་མཐུན་སྒྲིལ་གྱི་ཐོག་ནས་རེད། ལས་དོན་དང་ཚགས་ཚུད་པོ་དང་ཡང་དག་པ་ཡོང་དགོས་ཀྱི་ཡོད་དུས་འདིའི་ཐོག་ལ་ངེས་པར་དུ་དུས་ཚོད་གཏོང་ཐུབ་མཁན་ཅིག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་ཅིག་མཐོང་གི་འདུག་རེད་བ། འདི་འདྲ་ཡིན་སོང་ཙང་ཕྱག་ལས་མང་པོ་ཅིག་གནང་སྡོད་མཁན་ཡིན་པས་ཏན་ཏན་སེམས་ནང་ནས་ཡང་བྱེད་དགོས་བསམ་པ་ཡིན་ན་ཡང་ཨ་ནི་ཅིག་གཞན་ལ་གཏུག་དགོས་ཀྱི་ཡོད་དུས་ཙམ་དེ་འདྲའི་གནས་སྟངས་ཀྱི་ཐོག་ནས་འཐུས་ཤོར་འགྲོ་མི་སྲིད་པ་ཅིག་མེད། ཡིན་དུས་ཙམ་པ་ན་དེ་ལ་ངས་དགོངས་པ་ཆེ་བཞེས་གནང་དགོས་ཡ་དེ་གནད་འགག་ཅིག་མཐོང་གི་ཡོད། དེ་སོང་ཙང་ད་ད་ལྟ་གཙོ་བོ་འདྲ་བ་དེ་འོད་ཟེར་ལགས་ཆགས་ཀྱི་འདུག་དྲི་བ་དེ་ཨ་ནི་ད་ལྟ་བར་ཕྱག་ལས་དེ་བོད་རིགས་མི་མང་ནང་ནས་ཕྱག་ལས་གནང་གི་ཡོད་རེད། དེ་ག་ནང་བཞིན་བྱས་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕྱག་ལས་གནང་གི་ཡོད་རེད། དེ་སོང་ཙང་དེ་འདྲའི་དུས་ཚོད་གཏོང་ཡག་གི་ཐོག་ལ་ཨ་ནི་ཅིག་ཚོགས་འདུའི་སྐབས་ཡིན་ན་འདྲ། རྩིས་ཁྲ་རྩིས་ལེན་བྱེད་པའི་སྐབས་ཡིན་ན་འདྲ། དེ་འདྲའི་གི་ཐོག་ལ་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་པས། ཨ་ནི་དེ་ལ་བབ་གལ་ཆེ་གི་དེ་ལོ་འཁོར་གསུམ་རིང་ལ་མདོ་ཁམས་ཆུ་བཞི་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་ནང་ལ་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞི་བརྩི་སྲུང་བྱེད་པའི་ཐོག་ནས་དེའི་དབང་གི་འོག་ལ་རང་ཚུགས་བརྟན་པོའི་ངང་ནས་ཕྱག་ལས་གནང་ཐུབ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ད་ལོའི་འོས་བསྡུ་ལས་རིམ་དང་འབྲེལ་བའི་ཐོག་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དངོས་གནས་དྲང་གནས་ཀྱི་རྒྱལ་རབས་ལོ་རྒྱུས་ལྡན་པའི་མང་གཙོའི་འགྲོ་ལུགས་ཐོག་ནས་གཅིག་གི་ཆ་ཤས་ལེན་སྟངས་དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་གནད་འགག་ཡོད་པའི་སྐབས་ལ་ཕྱི་ལོ་1959་ལོ་འདྲ་བོ་ཞིག་ན་མིའི་རང་སྲོག་གཏོང་ཡག་གི་གནད་འགག་སྐབས་སུ་ལ་གཏོང་ཐུབ་མཁན་ཅིག་དང་། ད་ལན་མང་གཙོའི་འགྲོ་ལུགས་ཐོག་ནས་འོས་བསྡུ་སྐབས་འདྲ་བོ་ཆ་བཞག་པ་ཡིན་ན་ཁུ་སིམ་པོ་བསྡད་དགོས་ཡག་གི་སོ་སོ་གི་རང་ཚུགས་བརྟན་པོ་འཛིན་ཐུབ་ཡག་གི་ཁྱད་ཆོས་ཞེ་དྲག་ཅིག་མཐོང་བསྡད་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་འདི་འདྲའི་གནས་བབ་ཀྱི་ཐོག་ནས་མདོ་ཁམས་ཆུ་བཞི་སྒང་དྲུག་ལ་མ་འདྲ་བ་ཅིག་ཡིན་པ་ཅིག་ལ་སོ་སོ་རང་ཉིད་ཀྱིས་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཞུ་ཡ། ཐུགས་རྗེ་ཆེ། རྒྱང་བསྒྲགས་མར་ཕུལ་མཁན་དེ་ང་རང་གི་དྲི་བ་བཏང་ས་དེ་ང་ལ་རེད་ཤག་ཨ་ནི་དྲི་བ་དེ་ཡག་པོ་ཞེ་དྲག་འདུག་སྤྱིར་བཏང་ད་ལྟ་ང་ཚོ་འོས་བསྡུ་དེ་འགྲོ་ཐོག་འགྲོ་བསྡད་ཡོད་རེད། ད་ལྟའི་གི་སྐབས་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་རྒྱུན་ལས་ད་དེ་རིང་ཆོད་འགྲོ་གི་ཡོད་རེད། དེ་ང་ཚོ་ལོ་གསུམ་གི་སྔོན་ན་གནང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་གི་རྗེས་ལ་ཨ་ནི་ས་གནས་ཀྱི་འཐུས་མི་འཕོ་འགྱུར་བྱས་ནས་ས་གནས་ཨར་གའོ་གི་འཐུས་མི་གི་ལས་དོན་དེ་ནང་གི་མི་མང་གི་འོས་འདེམས་བྱས་བཞག་གུས་པ་རང་ཉིད་ནང་ཆགས་བསྡད་ཡོད། དེ་ཙམ་མ་ཡིན་པ་གི་ཨ་ནི་སུད་སི་དང་ལིག་ཏེན་སི་ཊེན་བོད་རིགས་མི་མང་གི་ད་ལྟ་དང་བླངས་དཔྱ་ཁྲལ་འགན་འཛིན་དང་ཨ་ནི་གསང་འཕྲིན་དྲ་རྒྱ་འགན་འཛིན་གཅིག་ལྕོགས་བྱས་ནས་ལས་ཀ་བྱེད་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ལས་དོན་མཐའ་དག་ལ་སོ་སོ་གི་ཉིན་མཚན་ལྟོས་མེད་ཀྱི་ལས་ཀ་ད་ལྟ་བར་དུ་བྱེད་བསྡད་ཀྱི་ཡོད། ལྷག་པར་དུ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་སྒྲིག་འཛུགས་འདི་གི་ཐོག་ལ་ཅིག་གིས་ད་ལྟ་བར་དུ་ལས་དོན་ཚང་མ་ལ་འཐུས་ཤོར་ཅི་ཡང་བཏང་མེད། ལས་དོན་ཚང་མ་ལ་མཉམ་ཞུགས་ཞུས་ཡོད། རེད་བ། དེ་ཡིན་དུས་སྐབས་སུ་མཐའ་མཇུག་ད་ལྟ་ང་ཚོ་མི་མང་གི་ལས་ཀ་དང་ཚུར་ཕྱོགས་ང་རང་ཚོ་གི་ཚོགས་པའི་གི་ལས་ཀ་གཉིས་ལ་འཐུས་ཤོར་འགྲོ་བསྡད་པ་དེ་ཚོ་སོ་སོ་གི་སེམས་ཤུགས་དང་ལྷག་བསམ་གྱི་ཐོག་ནས་བྱས་པ་ཡིན་ན་བྱེད་ཐུབ་ཀྱི་འདུག་རེད་བ། དེ་ཡིན་དུས་རྣམ་པ་ཚང་མ་སེམས་ཤུགས་ཁྱེར་ནས་རོགས། ཨ་ནི་དེ་ནང་བཞིན་ལས་ཀ་ཕྱག་ལས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ད་ལྟ་ང་དེ་བཤད་མཁན་དེ་ཅིག་སུ་ཡིན་མིན་དེ་ཡང་ཚང་མ་ཚོ་མཁྱེན་དགོས་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ཚོགས་གཙོ་ཟུར་པ་ཅིག་དང་ཨ་ནི་ཞབས་ཕྱི་གི་འགན་འཛིན་འདུག་སེ་བྱས་ནས། ལོ་གང་ལ་གང་འཚམ་ཅིག་འདུག་སེ་ཡ་ཞབས་ཞུ་ཡ་གི་གོ་སྐབས་ཅིག་བྱུང་། གོ་སྐབས་དེ་སྐབས་དེ་ལ་ཡ་ང་ཚོ་ལོ་ཆ་ཆེན་གྱི་ལོ་འཁོར་ལས་བསྡོམས་འདུག་སེ་ཕེབས་ཀྱི་ཡོད་རེད། ད་ལོ་འཁོར་ལས་བསྡོམས་འདིའི་སྐབས་ལ་ཡ་མཚམས་མཚམས་མི་15་20་མ་གཏོགས་འཛོམས་ཀྱི་ཡོད་མ་རེད། མཚམས་མཚམས་ལ་མི་30་འཛོམས་ཀྱི་ཡོད་རེད། ད་ད་རེས་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཁོ་རང་ཚོ་གི་ཕྱག་ལས་ཡག་པོ་གནང་པ་ལ་བརྟེན་ནས། ཨ་ནི་དངོས་གནས་དྲང་གནས་དེ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འདུག་སེ་ཡ་ཕེབས་ཤག་སོ་སོ་ཚོགས་གཙོ་ཟུར་པ་ཅིག་ངོས་ནས་དངོས་གནས་དྲང་གནས་སེམས་ལ་ཡ་དགའ་ཚོར་སྐྱེ་ཡ་ཅིག་འདུག་ཆགས་ཡོད་འདུག་ད་དགའ་ཚོར་ག་འདྲ་སྐྱེ་གི་འདུག་ཞུས་པ་ཡིན་ན། མདོ་ཁམས་ཆུ་བཞི་སྒང་དྲུག་འདི་ཅིག་སྒྲིག་འཛུགས་དེ་ཧ་ཅང་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་དེ་ཕྱག་ལས་གནང་མཁན་གྱི་རིམ་པ་དེ་ཚོ་ཚང་མ་ལོ་དཔའ་བོ་ཕོ་མོ་རྐྱང་རྐྱང་ཅིག་ཆགས་ནས་ད་ལྟ་བར་དུ་འདུག་སེ་གནས་བསྡད་ཡོད། ད་དེ་ཕྱག་ལས་གནང་མཁན་ཚོ་ཡིན་ནའི། དཔའ་བོ་ཕ་མ་ཚོ་གི་བུ་ཕྲུག་དང་དེ་འདྲ་ཆགས་ཡོད། དེ་འདྲ་ཡིན་དུས་ག་ནས་འགན་མུ་མཐུད་ནས་འདུག་སེ་ཡར་འཁྱེར་དགོས་དུས་ག་ནས་ད་ད་རེས་དེ་ལ་ཡ་གལ་ཆེ་ཤོས་ཀྱི་རྒྱུན་ལས་གསར་རྙིང་གཉིས་འདུག་སེ་གདམ་ཡ་ཆགས་ཡོད་དུས་ག་ནས་ད་རྒྱུན་ལས་གསར་པ་མ་རག་པའི་དཀའ་ངལ་གཅིག་ཀྱང་མེད་པའི་གི་ཚོར་བ་གཅིག་གི་ཐོག་ནས་དགའ་ཚོར་སྐྱེས་སོང་ཞུ་ཡ་གཅིག་འདུག་སེ་ཡིན། ད་ཅིག་བཤད་དུས་ག་ནས་ཚ་པོ་འདྲ་པོ་ཞིག་འདུག་ག་ཡིན་ཟེར་གསར་པ་མང་པོ་ཞིག་ཕེབས་ཡོང་དུས་ག་ནས་ཡང་ཅིག་སྐད་ཆ་འདྲ་པོ་མཐོ་དམན་འདྲ་པོ་དེ་འདྲ་འགྲོ་མ་ཡོང་ངམ་བསམ་གྱི་འདུག་ཡིན་ནའང་སོ་སོའི་ངོས་ནས་གང་བཤད་པ་དེ་ཡང་ཅིག་ལྷག་བསམ་རྣམ་དག་གིས་འདུག་བཤད་པ་ཡིན། ད་ད་རེས་དེ་རྒྱུན་ལས་མི་བདུན་དང་ཅིག་ཞབས་ཕྱི་གི་འགན་འཛིན་མི་གསུམ་མ་གཏོགས་མི་འདུག་ད་གཉིས་དགོངས་པ་ཞུ་ཡ་རོགས་སྔ་མ། དེ་འདྲ་ཡིན་དུས་ག་ནས་ཁོ་རང་ཚོ་དགོངས་པ་ཞུ་མཁན་དང་ཨ་ནི་བསྡད་ཡོད་པ་དང་ཚང་མ་ལོ་ལ་ཡ་ངས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ཨ་ནི་རྒྱུན་ལས་གསར་པ་ཚོ་གི་རྒྱུན་ལས་ག་རེ་རྙིང་པ་ཚོ་གི་ད་ཕྱག་ལས་གནང་སྟངས་དེ་དངོས་གནས་དྲང་གནས་དཔེ་ཡག་པོ། ཡག་པོ་དེ་ག་བ་རེད་ཟེར་ལབ་པ་ཡིན་ན་ཁོ་རང་ཚོ་མི་བདུན་འདི་རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་ལས་ཀ་བྱས་པ་འདི་གལ་ཆེ་ཤོས་ཤིག་ངས་མཐོང་གི་འདུག་དེ་འདྲ་ཡིན་དུས་ག་ནས་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་བྱས་པ་ཡིན་ན་ལས་དོན་ག་འདྲ་ཞིག་ཐོག་ལ་ཡིན་ནའི་ད་ལྟ་འོད་ཟེར་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་དཀའ་ངལ་གང་ཡང་འཕྲད་མ་སོང་འདུག་གསུང་གི་ཡོད་རེད། འདི་ཏན་ཏན་རེད། རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན་དཀའ་ངལ་ཆགས་འགྲོ་གི་ཡོད་རེད། འདི་རྣམ་པ་ཚོ་གཞོན་གཞོན་ཚོ་གིས་ངེས་པར་དུ་མཁྱེན་དགོས་ཡ་གཅིག་རེད། ད་རྡོག་རྩ་གཅིག་སྒྲིལ་འདི་ངོས་ནས་ག་རེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་འདི་ང་ཚོ་འོས་ན་མེད་ན་ཚོགས་པ་གཅིག་ལ་བྱེད་དགོས། འོས་ན་མེད་ན་སྐྱིད་སྡུག་གཅིག་ལ་བྱེད་དགོས་རེད། འདི་འདྲ་བྱེད་དུས་ག་ནས་ད་ང་ཚོས་ད་ལྟ་རྡོག་རྩ་གཅིག་སྒྲིལ་བྱེད་ཡ་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་འདུག་སེ་གནང་ཡ་ཆེད་དུ་རྣམ་པ་ཚོ་ཚང་མ་ཕེབས་ཡིན་དུས་ག་ནས། ད་ག་རེ་ཤེས་དགོས་རེད་ཟེར་ན། སྔས་མ་ལོ་འཁོར་ལས་བསྡོམས་སྐབས་ལ་ཡང་ཞུ་ཡ་བྱུང་། ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་འདི་ག་འདྲས་ཀྱི་ཐོག་ནས་བྱུང་ཡོད་པ། ཨ་ནི་ག་འདྲས་ཀྱི་ཐོག་ལ་གནས་ཡོད་པ། ཅིག་མིའི་མི་ཚེ་སུ་ནས་ཅིག་སྐྱིད་སྡུག་འདྲ་མི་འདྲ་མང་པོ་ཅིག་འདུག་སེ་ཡ་ཆགས་ཡོང་དུས་ག་ནས་སྐྱིད་སྡུག་དེ་ཚོ་དྲན་གསོ་བྱེད་དགོས་ཡ་གཅིག་དང་། ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་འདི་སྒྲིག་འཛུགས་འདི་ག་འདྲས་སེ་ཆགས་ཡོད་མེད་གཉིས། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་སྦྱང་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད། འདི་དུས་ལ་བབ་བཞག་ཟེར་ལབ་ནས་སྔས་མ་གི་ལོ་འཁོར་ལས་བསྡོམས་སྐབས་ལ་ཡང་ཞུ་ཡ་བྱུང་། དུས་ལ་བབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་གསར་པ་མང་པོ་ཅིག་འདུག་སེ་ཡར་ཕེབས་ཡོང་དུས་ག་ནས་རྒྱུ་མཚན་དང་གནད་འགག་དང་གང་ཡང་མ་ཤེས་པ་བྱས། རྡོག་རྩ་གཅིག་སྒྲིལ་རྣམ་པ་དེ་ཡོད་རེད། ཡོད་དུས་ག་ནས་བཀའ་མོལ་གནང་སྟངས། ཨ་ནི་ལས་ཀ་བྱེད་སྟངས་དེ་འདྲའི་ཐོག་ལ་ལྷག་བསམ་ཡོད་པའི་ཐོག་ནས་ཨ་ནི་རྒྱལ་རབས་ལོ་རྒྱུས་དེ་ཧ་མ་གོ་དུས་ཨ་ནི་དཀའ་ངལ་མང་པོ་ཅིག་འདུག་སེ་འཕྲད་ཀྱི་རེད་ཟེར་ན་ང་རང་གི་ཉམས་མྱོང་ཆུང་ཆུང་ཅིག་འདུག་སེ་ཡར་འབོད་སྐུལ་བྱས་ཡ་ཅིག་འདུག་སེ། ད་དེ་ནས་ད་ལྟ་རྒྱུན་ལས་རྣམ་པ་ཚོ་གི་ཅིག་དབུས་རྒྱུན་ལས་ཀྱི་དྲུང་ཆེ་ཕི་ནས་ཚོ་འདུག་སེ་གདན་འདྲེན་ཞུས་བཞག་ང་རང་ཐོག་ནས་དཔེ་ཡག་པོ་རེད། གང་ཡིན་ཟེར་ན་དབུས་ས་གཉིས་ཀྱི་ངོས་འཛིན་གྱི་རྣམ་པ་ཅིག་འདུག་སེ་མཐོང་གི་ཡོད། སྔས་མ་ཆ་བཞག་པ་ཡིན་ན་ད་འདི་ཚོ་དཀའ་ངལ་འདི་ཚོ་རིམ་པ་ཅིག་ངས་ཞུ་མ་དགོས་པ་བྱས། སྔས་མ་ད་ལྟ་དྲུང་ཆེ་དེ་ཕེབས་ཡག་འདི་ད་རེས་ལོ་དང་པོ་མ་རེད། འདི་སྔས་མ་ནས་ལི་ཐང་ཨ་སྟག་ད་ག་ནང་བཞིན་གྲའུ་དཔོན་འདི་ཚོ་རིམ་པ་ཅིག་འདུག་སེ་ཕེབས། ཨ་རུ་དཀའ་ངལ་བྱུང་མཚམས་བཅད། དེ་ནས་ཐེངས་མ་དང་པོ་དེ་དགེ་བཤེས་གཡུང་དྲུང་རྒྱལ་མཚན་ལགས་རྣམ་པ་ཚོ་མཁྱེན་གྱི་རེད་བ། ལྡི་ལི་དབུས་རྒྱུན་ལས་ཀྱི་དེ་ དེར་ཚུར་གདན་འདྲེན་ཞུས་པ་རེད། དེ་ནི་དགེ་བཤེས་དབུས་ཨ་ག་སོ་རེད། དབུས་རྒྱུན་ལས་ཀྱི་ཚོགས་གཙོ་དེ་ཡང་ཕེབས་ཡ་དེ་ཐེངས་མ་དང་པོ་དེ་ང་ཚོའི་སྐབས་ལ་ཡང་འདུག་བྱུང་བ་རེད། དེ་འདྲ་ཡིན་དུས་ག་ནས་ཁོ་རང་གི་ངོས་ནས་ཅིག་རྣམ་པ་ཚོ་ལ་ཡང་འབོད་སྐུལ་བྱེད་ཡ་གཙོ་བོ་དེ་ག་རེ་ཟེར་ན། དཔལ་འབྱོར་དང་འདི་འདྲའི་ཐོག་ལ་ག་ཡང་མ་རེད། རྒྱལ་རབས་ལོ་རྒྱུས་ག་འདྲས་བྱུང་བ་འདི་ཚང་མ་ལོ་ལ་ཡ་ཆུ་ཚོད་2་ལྷག་ཅིག་འགྲེལ་བཤད་འདུག་སྐྱོན་སོང་བ། ད་ང་རང་གིས་ག་ལ་གང་ཚང་ཤེས་པ་འདི་ཡང་ད་ལྟ་གཞོན་སྐྱེས་ཚོ་ལ་ཡ་ཕར་ད་རེས་ད་ཞུ་ཐུབ་མ་རེད་དེ། ཡིན་ན་གཞོན་སྐྱེས་ཚོ་ལ་ཡ་འདི་འདྲས་ཅིག་བྱུང་སོང་ཟེར་ལ་ཅིག་ཞུས་པ་ཡིན་ན། ཚང་མ་ད་རེས་རྒྱུན་ལས་འདུག་ཟེར་ཡ་རག་ཡ་གི་སེམས་ཤུགས་སྐྱེ་གི་རེད་བསམ་གྱི་འདུག་ད་ད་ལྟ་ངས་ཞེ་དྲག་ད་ཞུ་གི་མེད་རེད་བ། གཞི་ནས་མང་པོ་ཞུ་ཞུ་བསྡད་ཡིན་ན་ཁོ་རང་གཅིག་པོ་ས་ཆ་བཀག་གི་འདུག་ཟེར་བ། དེ་འདྲ་ཡིན་དུས་ག་ལ་ཉུང་ཉུང་ཅིག་ད་ད་རེས་དེ་ཅེ་སེམས་ཤུགས་ཀྱི་ཐོག་ནས་ཞབས་གཞས་འཁྲབ་མཁན་རྣམ་པ་ལྔ་ཅིག་གིས་ག་རེ་ཟེར་དགོས་རེད། སྒོར་མོ་20000་གི་ཨ་སྒོར་20000་གི་ཅ་ལག་འདུག་ཟེར་དེ་ཡང་བསྣམས་ཕེབས་ཤག་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། རྒྱ་མི་སྒོར་མོ་20000་རེད། རྒྱ་མི་སྒོར་མོ་རེད། 20000་འདུག་ཟེར་འདི་འདྲས་ཀྱི་གནས་བབ་ཀྱི་ཅ་ལག་ཅིག་འདུག་ཟེར་ཡ་ཁྱེར་ཡོང་དུས་ག་ནས་དངོས་གནས་དཔེ་དགའ་པོ་བྱུང་། མ་འོངས་པ་ཡིན་ནའི་ཞབས་གཞས་ནང་བཞིན་འཁྲབ་དགོས་མེད་ན་བསམ་འདུག་ནི་འདུག་བསམ་འདོད། དེ་ནས་ཡིན་དུས་ད་རེས་དེ་ཅ་ལག་ཁྱེར་ཡོང་མཁན་དེ་ཅ་ལག་གཅིག་པོ་མ་ཡིན་པ། ཁོ་རང་ཚོ་ལྔ་ཡིན་ནས་ཨ་ནི་ཞབས་གཞས་ཀྱི་ནང་ལོགས་ལ་ཡ་འཛུལ་ཞུགས་གནང་རོགས་བྱེད་ཟེར་ནས་འབོད་སྐུལ་བྱས་ཡ་ཅིག་ཨ་ནི་དེ་འབོད་སྐུལ་བྱས་པ་མ་ཚད། ཅེས་ག་རེ་ཟེར་དགོས་རེད། ཅེས་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་སྒྲིག་འཛུགས་འདི་གི་ཐོག་ནས་ཚང་མ་གི་འགན་འཁྱེར་ཡ་ཡོད་རེད་བ། འགན་འཁྱེར་ཡ་དེ་ད་ར་ཁོ་རང་ཚོ་གི་གནང་པ་ནང་བཞིན་བྱས་ནས་མུ་མཐུད་ནས་ཕྱག་ལས་གནང་རོགས་གྱིས། དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་ད་ཁྱེད་རྣམ་པ་ཚོ་མར་གསུངས་སོང་། ཚོགས་གཙོ་བཞི་དེ་ཕེབས་ཤག་དཔེ་དགའ་པོ་བྱུང་སོང་གསུང་གི་འདུག་དེ་འདྲ་ཡིན་དུས་ག་ནས་རྣམ་པ་ཚོ་དེ་རྒྱུན་ལས་བཞེངས་མཁན་ཚོ་གིས་ད་རེས་རྒྱུན་ལས་ལྷག་ཐག་ཐག་ཅིག་ཚུར་བཞེངས་ཐུབ་པ་ཡིན་ན། དེ་ལ་ཡང་ང་ཚོ་ཚོགས་གཙོ་ཟུར་པ་ག་དུས་ཡིན་ནའི་བཅར་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། དམིགས་བསལ་གྱི་དྲི་བ་འདི་འདྲ་དེ་ཡིན་བསམ་པ་འདི་རེད། དགོངས་འཆར་རང་རེད་དོ། ལགས་སོ། ཡ། དེ་རེད། སྤྱིར་བཏང་ད་ལྟ་བསྟན་པ་ལགས་ཀྱིས་གསུང་ཡ་དེ་རེད། སྔོན་མ་རྒྱུན་ལས་རྣམ་པ་དང་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་རབས་རྒན་པ་ཚོ་རིམ་པས་བྱས་ནས་ཕེབས་ཡོད་རེད། ང་ཚོ་གིས་ཞུ་དེ་ཡ་ག་རེ་རེད་ཟེར་ན། ད་ལྟ་དམིགས་བསལ་གྱི་ང་ཚོ་གིས་གཅིག་མགྲོན་ཤོག་ཕར་ཕུལ་ཡ་དང་དེ་ཚོ་ལ་ས་གནས་རྒྱུན་ལས་རྣམ་པ་བཞི་ཕེབས་ཡོད་རེད། དེ་གསུམ་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་སུད་སི་ནས་རྒྱུན་ལས་ད་ལྟ་གཅིག་བྱས། ཧྥ་རན་སི་ནས་གཅིག་འཇར་མ་ནི་གཅིག་དེ་འདྲ་བཏང་ནས་རོ། རྒྱུན་ལས་རྣམ་པ་བཞི་ལ་གསུམ་ལ་དེ་འདྲ་བྱས་ཡོད་རེད། འོ་དེ་ཡིན་དུས་དམིགས་བསལ་གྱི་ད་ལྟ་ཆགས་ཀྱི་ཡོད་རེད། ང་ཚོ་ཞུ་དེ་ཡ་གཙོ་བོ་འདྲ་བོ་དེ་རེད། ཐུགས་རྗེ་ཆེ། ནི་ད་དེ་འདི་སོ་སོའི་བསམ་ནས་རོགས་བྱེད་རྒྱུ་ག་འདུག་གི་ད་རྒྱུན་ལས་ཐམས་ཅད་ཀྱི་ཁ་ཐུག་ལ་དྲི་བ་ཟེར་དགོས་ས་མི་ཤེས་རང་ཡིན་གྱི་མེད། ཡིན་པ་ཡིན་ན་ཡང་ད་ད་ལྟ་བར་དུ་ཨ་ནི་རྒྱུན་ལས་སྔོན་མ་ཚོས་དངོས་གནས་དྲང་གནས་ཕྱག་ལས་ནི་ཧ་ཅང་གི་ཡག་པོ་གནང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཆེད་དུ་ཡང་གནང་པ་ཡིན། སྤྱིར་བཏང་གི་ད་ད་ལོ་དམིགས་བསལ་གྱི་འདྲ་བོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80་ལ་ཕེབས་པའི་རྒྱབ་རྟེན་གྱི་ཁྱི་དེ་གི་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་གི་ཨ་ནི་རྒྱ་ཆེ་གི་རྒྱབ་རྟེན་གྱི་རྟེན་འབྲེལ་རེད་ཟེར་ནས་མང་པོ་ཅིག་གི་མཛད་རིམ་མང་པོ་ཅིག་མཛད་སྒོ་མང་པོ་ཅིག་གྲ་སྒྲིག་བྱས་ཡོད་རེད། ཡིན་ན་ཡང་ང་ཚོ་དེ་དང་མ་འདྲ་བ་ཅིག་བྱས་སོང་བསམ་ནས་སོ་སོ་སྐབས་དེ་ལ་ཚོར་བ་ཆེན་པོ་ཅིག་སླེབས་སོང་། མང་པོ་ཅིག་གི་ཁ་དེ་ཁུར་ནས་སོ་སོ་གི་རྒྱབ་ལྗོངས་ཀྱི་སོ་སོ་གི་གཏམ་རྒྱུད་འདོད་མཁན་ཅིག་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་ད་རིང་སོ་སོ་མདོ་ཁམས་ཆུ་བཞི་སྒང་དྲུག་དངོས་གནས་དྲང་གནས་ཀྱི་དེ་མ་ཡིན་པ། རྒྱལ་བ་དགྱེས་པའི་ཆོ་འཕྲུལ་རང་གི་ཆེད་དུ་ཨ་ནི་འགྲོ་སོང་ཡོངས་རྫོགས་དེ་ཨ་ནི་བཏང་ནས་མི་མང་ལ་རེ་སྨོན་བཏང་ནས་ཀྱི་ད་དེ་གི་རྒྱལ་སྤྱི་གི་རྒྱབ་རྟེན་གྱི་སྲུང་བརྩི་དེ་བྱེད་ཐུབ་ཡ་དེ་དམིགས་བསལ་གྱི་ང་ཚོ་སོ་སོ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གཟི་བརྗིད་རེད་བསམ་གྱི་འདུག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་དེ་རེད་དེ་རང་། དེ་ནི་སོ་སོ་གསར་བ་རེད། ཇི་ལྟར་ད་ལྟ་བར་དུ་མདོ་ཁམས་ཆུ་བཞི་སྒང་དྲུག་སོ་སོ་ལ་མི་ག་ཚད་ཅིག་འཛོམས་ཀྱི་ཡོད་མེད་དམིགས་བསལ་གྱི་ཧ་གོ་གི་མེད། དེ་རིང་ཡིན་པ་ཡིན་ན་མི་ཧ་ཅང་གི་མང་པོ་འཛོམས་བཞག་འཛོམས་ཡ་དེ་ལ་ད་ད་ལྟའི་གི་རྒྱུན་ལས་རྣམ་པ་ཚོ་གི་ཕྱག་ལས་ཡག་པོ་གནང་བཞག་པ་དང་། ཨ་ནི་དམིགས་བསལ་གྱི་ད་ཅིག་མདོ་སྟོད་ཆུ་བཞི་སྒང་དྲུག་གི་ནང་ལོགས་ལ་ལུང་པ་ལུང་ཚན་ཤོག་ཁ་ཤོག་ཚན་མང་པོ་ཅིག་ཡོད་རེད། ཆ་ཚང་ལ་ཨ་ནི་འབྲེལ་བ་བྱེད་བྱེད་ནས་ཅིག་འབྲེལ་བ་ལོག་མ་སོང་དཔེ་མ་ཚད་པའི་ཡག་པོ་ཅིག་བཞག་སོང་བསམ་གྱི་སོ་སོ་ལ་ཚོར་བ་ཆེན་པོ་ཅིག་ཡོད། མ་འོངས་པ་ཡིན་ན་ཡང་འདི་ནང་ལོགས་ལ་རྒྱུན་ལས་སུ་ཕེབས་པ་ཡིན་ན་ཨ་ནི་དེ་གི་འབྲེལ་བ་དེ་ཚོགས་པ་སྐྱིད་སྡུག་ཁག་མང་པོ་ཅིག་ལ་ཏན་ཏན་འདི་ལ་འབྲེལ་བ་བཞག་ཅིག་རྒྱུན་ཅིག་སྐྱོང་ཡོད་རེད། དེ་སྐྱོང་པ་ལ་བརྟེན་ནས་དེ་རིང་ཚོགས་ཁང་ལ་གང་དེ་ཡོད་པ་མང་ཅིག་ཕེབས་ཡོད་རེད། མ་འོངས་པ་སུ་ཕེབས་པ་ཡིན་ན་ཡང་དེའི་འབྲེལ་བ་དེ་མུ་མཐུད་ནས་ བཟང་རོགས་ཅིག་ཅིག་ནས་ཞུ་ཡ་ཡོད། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། དྲི་བ་བཏང་མཁན་ཅི་ཡང་མེད་དོ། ད་དགོངས་འཆར་རྐྱང་རྐྱང་རེད་ཤག་གཅིག་གིས་གཅིག་ཡག་རེད་ཤག་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་གི་དབུས་རྒྱུན་ལས་ཚོགས་གཙོ་ཚོགས་གཞོན་གཙོ་བྱས་པའི་ཅིག་གི་ཨ་ནི་ཚོགས་མི་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་སོ་སོ་ངོ་སྤྲོད་ཆེད་དུ་ཅིག་ང་རང་འདྲ་བོ་ད་སོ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 ་ངོ་སྤྲོད་བྱས་བཞག་ན་བསམ་སོང་། ང་ཕ་ཡུལ་སྡེ་དགེ་ནས་ཡིན། ང་འདི་སུད་སི་སླེབས་པ་ལོ་གསུམ་ཙམ་ཡིན། ཨ་ནི་སྤྱིར་བཏང་གི་ད་རེས་རྒྱུ་མཚན་གསུམ་སྐོར་ལ་ངས་ཡང་ཅིག་སོ་སོའི་བསམ་ཚུལ་དང་རེ་སྐུལ་འདྲ་བོ་ཅིག་ཞུ་བསམ་སོང་། ཨ་ནི་ཅིག་དྲི་བ་བཏང་བ་གོ་ནོ་ལས་ངས་ཨ་ནི་རྒྱུན་ལས་རྣམ་པ་དང་ཨ་ནི་ད་ལྟ་ཚང་མས་ངས་ཕྱག་ལས་ག་འདྲ་གནང་ཡོད་ངས་ཆ་རྒྱུས་ཟེར་མི་འདུག་ངས་དྲི་བ་གིས་བཏང་ཤེས་ཀྱི་མི་འདུག་ཨ་ནི་ངས་རང་གི་བསམ་ཚུལ་གོ་ནོ་ལས་ཨ་ནི་རྒྱུ་མཚན་གསུམ་ཞུ་བསམ་སོང་། བསམ་ཚུལ་དང་པོ་དེ་ག་རེ་ཡིན་ཟེར་ན། ང་ཚོ་གི་ད་ལྟ་རྒྱུན་ལས་འདི་ལས་ཁུལ་ཡ་འདི་ལས་ལུང་ཚན་སོ་སོ་སོ་གོང་དུ་ལ་མདོ་སྟོད་ཀྱི་ལུང་ཚན་སོ་སོ་སོ་མང་པོ་ཅིག་ཡོད་རེད། ཨ་ནི་ལུང་ཚན་སོ་སོའི་གི་ནང་ལ་ཚང་མའི་ནང་ལ་ཅིག་ཡ་ཨ་ནི་རྒྱུན་ལས་ནང་སླེབས་ཐུབ་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་དེ་འདྲ་ཅིག་མ་སླེབས་པ་ཡིན་ན་རང་དབང་མེད་པར་ལུང་ཚན་གྱི་དོ་འགྲན་ཆེད་ལས་དེ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་ལྟ་དམངས་གཙོའི་གི་འགྲོ་སྟངས་འདྲ་བོ་ཅིག་འདུག་ཟེར་ང་རང་གི་འོ་ཞུ་གི་ཡོད། ཨ་ནི་གཉིས་པ་ལ་ག་རེ་ཅིག་ཞུ་གི་ཡོད་ཟེར་ན། ད་ལྟ་ང་ཚོ་གི་ངོ་སྤྲོད་ཀྱི་ལ་སྐྱེས་ཅིག་གནང་ཡག་གི་དེ་རིང་ལ་ལྷན་རྒྱས་རྣམ་པས་ཀྱི་ངོ་སྤྲོད་ཅིག་གསུངས་སོང་། ངོ་སྤྲོད་ལ་སྐྱེས་ཟེར་ན་ད་དེ་རིང་ཅིག་སྐད་ཞུ་ཆོག་པ་ཨའི་ཌི་ཀར་འདྲ་བོ་ཞིག་བཟོ་གི་ཡོད་ཟེར། ཨའི་ཌི་ཀར་དེ་ཚང་མ་ལས་སོ་སོ་སོ་གི་ལུང་ཚན་སོ་སོ་སོ་གི་ཚང་མ་ཚོགས་པ་མང་པོ་ཅིག་སུད་སིར་འདུག་ཨ་ནི་དེ་ལས་མར་འབྲེལ་བ་བྱས་ཏེ་རང་དབང་མེད་པ་གི་གོང་དུ་ལ་ཨ་ནི་གཅིག་གིས་སེམས་ཤུགས་དུ་མ་སོང་ན་པར་བྱས་དེ་ཚང་མ་ལ་ལེན་ཐུབ་པ་ཡིན་ན། ཨ་ནི་མདོ་སྟོད་མི་མང་གཅིག་མི་ག་ཚད་འདུག་གྲངས་ཀ་འདུག་འདྲ་བོ་ཅིག་འདུག་ཨ་ནི་གཅིག་ཚོད་མི་སྒོར་མོ་50་ཅིག་བསྡུ་མ་ཐུབ་པ་ཨ་ཐོ་ཡོད་རྒྱུ་མ་རེད་བསམ་གི་འདུག་དེ་འདྲ་ཚང་མ་ལ་གཅིག་བསྡུ་ཐུབ་ཡག་གི་རེ་བ་ཞེ་དྲག་ཅིག་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་གཅིག་ཕན་གཅིག་རོགས་ཅིག་ཡོད་གི་རེད་བསམ་གི་འདུག་ཨ་ནི་གསུམ་པ་ལ་ད་ང་ཚོ་ཅིག་ཞུ་ཡས་ཅིག་ལས་སྤྱི་བཏང་གོང་དུ་ལས་ཕ་ཤར་ཕྱོགས་ཡུལ་ལས་དུ་བ་ལ་རོགས་པ་བྱེད་ཡ་རྒན་གསོ་རེད་སློབ་གྲྭ་རེད་མང་པོ་ཅིག་ད་ལྟ་གོང་དུ་གསུངས་བསྡད་ཀྱི་འདུག་ལྷག་པར་དུ་ཁ་ཡོད་ལག་ཡོད་ཀྱི་ཨ་ནི་ང་རང་ཚོ་གོང་གྲངས་ལ་ཡོད་པའི་གི་དེ་ན་ལས་རེ་ཟུང་དཀའ་ངལ་འཕྲད་བསྡད་ཡ་གོང་དུ་ལ་ངས་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཚོ་ང་རང་ཚོ་མདོ་སྟོད་ཡིན་པའི་གི་ཆ་ནས། ཅིག་རྗེ་བཙུན་སྒྲོལ་མ་གི་གཟུངས་སྔགས་དང་མ་སོང་ན་གཅིག་གིས་གཅིག་ལས་ཨ་ནི་ཨོང་ཏ་རེ་ཏུ་ཏ་རེ་གཏོར་ཡ་སོགས་ཕ་རེ་ཚུར་རེ་ཅིག་བྱས་པ་ཡིན་ན་མ་ཡོང་པ་ལ་ཅིག་རེ་ས་ཅིག་འདུག་བསམ་བྱས་ཨ་ནི་ཅིག་མཉམ་ཞུགས་བྱས་དེ་གལ་ཆེན་པོ་ཅིག་རེད་བསམ་གི་འདུག་དེ་ཚོ་ལ་ཡིན་གཅིག་མིན་གཉིས་ཐུགས་ལ་བཞག་བྱས་ཨ་ནི་ད་ཅིག་ཤོག་གུ་གི་མགོ་ལ་རོགས་པ་བྱེད་ཐུབ་ཡ་དམིགས་བསལ་ང་ཚོ་ནུས་པ་ཐོན་གི་ཡོད་མེད་ཧ་མི་གོ་སྟེ་དཔལ་འབྱོར་གྱི་ཐོག་ལ་ཏན་ཏན་ཅིག་གི་ང་ཚོ་གི་ཅིག་སྒོར་མོ་5་ལ་10་དང་ཅིག་རུག་རུག་ཅིག་བྱས་པ་ཡིན་ན། མི་མང་ལག་ཏུ་སྲིད་ཟེར་བས་མ་སོང་ན་ཅིག་ཏན་ཏན་ཐོན་གི་རེད་བསམ་གི་འདུག་དེ་ཚོ་ང་ཚོ་གི་དགོངས་གཞི་ཅིག་བཞག་རོགས་བྱེད་ཟེར་ཨ་ནི་ཞུ་ཡ་ཡིན་ཞིང་། ད་ད་ལྟ་དམིགས་བསལ་གྱི་ཞུ་ཡ་མེད། ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། དྲི་བ་འདུག་ཡ། ཏིས་གོ། ད་ལྟ་ང་ཚོ་དེ་མི་རེ་རེ་བཞིན་དུ་ད་ལྟ་རྗེས་ལ་ཀློག་ཡིན། མི་18་བྱུང་སོང་། ད་ལྟ་ང་ཚོ་སྐད་དེ་ག་རེ་ཟེར་རྒན་གོག་ལ་ཚོགས་དངུལ་ཕུལ་ཡ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དེ་ཚོགས་གཙོ་དང་ཚོགས་གཞོན་ཨ་ནི་ཚང་མ་ལ་ངས་ཉིན་མོ་ད་ལྟ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་དེ་མང་པོ་ཞུ་མི་དགོས་བྱས་ནས། ད་ལྟ་ཚོགས་མི་གཅིག་གིས་ད་ཟུར་ཙམ་གྱིས་གསུངས་ཚར་སོང་། ཡིན་ན་རེད་དེ་ངེད་ཀྱིས་འདི་ནས་མ་ད་རྡོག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 ་བྱས་ནས་དྲི་བ་ཅིག་ཞུ་གི་ཡིན། དྲི་བ་ཁག་ལྔ་ཡོད། སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་སྔ་ཚོགས་དངུལ་བསྡུ་མྱོང་ཡོད་དམ་མེད། ཨ་ནི་གལ་སྲིད་བསྡུ་ཡོད་པ་ཡིན་ན་ག་ཚད་ལ་བསྡུ་མྱོང་བསྡུ་རུབ་བྱས་ཡོད་རེད། དྲི་བ་གཉིས་བྱས། མ་འོངས་པ་ཨ་ནི་གལ་སྲིད་བསྡུ་མེད་པ་དངུལ་བསྡུ་མེད་པ་ཡིན་ན། མ་འོངས་པ་བསྡུ་འཆར་ཡོད་རེད་པས། མ་འོངས་པ་ཨ་ནི་ག་རེ་ཟེར་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པ་ནང་དུ་མཉམ་ཞུགས་ཀྱི་ནུས་པ་གོང་འཕེལ་གཅིག་གྱུར་ཡོང་ཐབས་ཀྱི་ཐབས་ལམ་ག་རེ་ཡོད། དེ་ནས་དྲི་བ་བཞི་པ། སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་སུད་སི་ནང་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་མི་ཡིན་པར་ སུད་སི་ནང་གནས་སྡོད་ཆོག་པའི་མཐོང་མཆན་ལག་ཁྱེར་མེད་མཁན་རྣམས་ལ་ད་བར་དུ་ཨ་ནི་མཐུན་འགྱུར་རོགས་རམ་གནང་ཐུབ་ཡོད་དམ་མེད། དེ་ག་རེ་ཟེར་ན་ཤོག་གུ་ནག་པོ་ཆགས་མཁན་སུད་སི་སྨར་ཁམས་ག་རེ་ཟེར་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོངས་མི་ཡིན་པ། ཤོག་གུ་ནག་པོ་ཆགས་མཁན་དེ་ཚོ་ལ་ཡང་ད་ལྟ་ད་བར་དུ་མཐུན་འགྱུར་རོགས་རམ་བྱས་མྱོང་ཡོད་དམ་མེད། ཨ་ནི་གལ་སྲིད་མེད་པ་ཡིན་ན་མ་འོངས་པར་རོགས་རམ་བྱེད་ཐུབ་པའི་ཨ་ནི་འཆར་གཞི་ཡོད་དམ་མེད། ད་ལྟ་དེ་ལས་ཐོག་པ་གིས་བྱས་ཡོད་དམ་མེད། མ་འོངས་པ་ཨ་ནི་ཚོགས་གཙོ་དང་རྒྱུན་ལས་དེ་འདྲས་ཀྱིས་ད་སྡིངས་ཆ་ནང་ལ་ཕེབས་ཀྱི་རེད་བ། སྡིངས་ཆ་སྒང་ལ་ཡ། དེ་རྣམ་པ་ཚོ་གིས་ཨ་ནི་བྱེད་ཡག་གི་འཆར་གཞི་ཡོད་དམ་མེད། འོ་དེ་བཀའ་འདྲི་ཞུ་ཡ་ཡིན། དྲི་བ་ཁག་ལྔ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། དྲི་བ་དངོས་གནས་ཡག་པོ་ཞེ་དྲག་གནང་སོང་ཞུ་ཡ་ཡིན། ད་འདི་དྲི་བ་དང་པོ་དེ་ཚོགས་དངུལ་བསྡུ་གི་ཡོད་རེད་ཡོད་མ་རེད་ཟེར་དེ་རེད་འདུག་བ་ལོ། བྱས་ཙང་ཚོགས་དངུལ་བསྡུ་གི་ཡོད་རེད། ང་ཚོ་གི་ལོ་འཁོར་ལས་བསྡོམས་ཀྱི་མགྲོན་བརྡ་བཏང་པའི་སྐབས་སུ་འདི་ནང་ལ་ཡ་ད་འདུག་བ་གི་ཅིག་Einzahlungsschein་ཟེར་གི་འདུག་བ། དེ་ཤོག་གུ་300་དེ་ཚོགས་དངུལ་སྤྲད་ཡག་གི་འདི་བཏང་དགོས་རེད། ད་ཚོགས་དངུལ་གྱི་ཆ་ཤས་དེ་ག་རེ་བཞག་ཡོད་ཟེར་ན། ད་ཕྲུ་གུ་དང་རྒན་གོག་རྒན་གསོ་དོན་གཉེར་ལ་ཡ་སྒོར་མོ་15་བྱས། ད་ནི་ལས་ཀ་ཡོད་མཁན་དང་རུ་ད་མི་ཧྲག་ཧྲག་འདུག་དེ་ལ་སྒོར་མོ་25་ཞེས་དེ་འདྲའི་ཚད་བཞག་ཡོད་རེད། ས་ཡིན་ནའི་འདི་རྒྱབ་སྐྱོར་འདི་བྱས་ན་ཡག་པོ་རེད་བསམ་གྱི་འདུག་ཚོགས་དངུལ་གྱི། ད་ལྟ་བར་དུ་ང་ཚོ་གི་འདུག་སེ་ཡིག་ཆའི་གི་རྒྱབ་ཏུ་སྔོག་ཡིན་ན་འདི་གི་མི་དེ་ཚོགས་པ་འདི་ནང་འཛུལ་ནས་ཁོང་ཤོག་འདི་རྒྱབ་རེད། ས་ཡིག་འདི་རྒྱབ་རེད། འདི་འདྲའི་མཐོང་ཡ་དེ་གས་མི་འདུག་ད་ང་ཚོ་ག་རེ་ག་རེ་ཞིག་བྱ་དགོས་ཟེར་ན། འདོད་འདོད་ད་ཁ་ཐུག་ལབ་ན་ཁམས་པ་མི་ཡིན་པ་ཙམ་གྱིས་མདོ་ཁམས་ཆུ་བཞི་སྒང་དྲུག་ནང་ཡོད་ཤག་བརྩི་དགོས་པ་རེད། མགྲོན་ཁ་བྱང་ཡོད་པའི་ནས་ཁ་བྱང་ནང་ལ་ཡ་མགྲོན་བརྡ་དང་ག་རེ་ནས་མཉམ་དུ་ཕེབས་ཀྱི་ཡོད་རེད། འདི་ནང་ལ་ཡ་ཚོགས་དངུལ་གནང་རོགས་གནང་ཟེར་ང་ཚོ་འབོད་སྐུལ་གྱིས་ད་ལྟ་ཅིག་ཡིག་ཆ་འདི་མཉམ་དུ་ཕུལ་དགོས། ད་ཕུལ་དུས་ཙམ་པ་ལ་ཡ་ད་ལྟ་བར་དུ་ག་ཚོད་རག་གི་ཡོད་རེད་ཟེར་ན་1600་བརྒལ་རེད་པས། ཨོ། དེ་1600་བརྒལ་ཞིག་ད་ལྟ་རག་བསྡད་ཡོད། ད་འདི་མར་འདུག་སེ་བལྟས་པ་ན་རོབ་ཙམ་གྱིས་རེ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 ་ད་རྩད་གཅོད་བྱས་པ་ན་ཆ་ཚང་བེང་གི་སི་ཊེ་ཊི་མེན་ཊི་ནས་མཐོང་གི་རེད། དེ་ཡིན་ནའི་ད་ངས་རོབ་ཙམ་བྱས་པ་ན་མི་ཧ་ལམ་60 70་ཞིག་སྤྲད་ཀྱི་ཡོད་ས་རེད། ད་ཡིན་ནའི་ང་ཚོ་གི་ཁ་བྱང་ཡོད་པ་གི་དེ་ཁ་བྱང་200་ལྷག་ཙམ་ལ་ཡ་མགྲོན་བརྡ་དེ་མགྲོན་བརྡ་ཕུལ་གྱི་ཡོད་རེད། ད་ག་ནང་བཞིན་ཅིག་ཚོགས་དངུལ་གནང་རོགས་གནང་ཟེར་ཡ་གི་འབོད་སྐུལ་དེ་མཉམ་དུ་ཕུལ་གྱི་ཡོད། དངུལ་རག་ཡ་དེ་དེ་འདྲ་རེད། ད་ཚོགས་དངུལ་བསྡུ་གི་ཡོད་རེད། ཡིན་ནའི་ཅིག་ད་རེས་ཁྱོད་ཚོ་མི་10་གིས་སྤྲད་བཞག་རྗེས་མ་ལོ་དེ་ལ་ཡ་དེ་མོ་སྤྲད་མི་འདུག་ཟེར་ཡ་གི་ཅིག་ང་ཚོ་ཅིག་མིང་བཀྲམ་ཡ་དེ་སྔོན་མ་ལོ་རྒྱུས་ཁ་ས་དེ་ལུགས་སྲོལ་མེད་དུས་ཙམ་པ་ང་ཚོ་ཡིན་ནའི་ཅིག་ག་ལ་འོར་དེ་ཞེ་པོ་ཅིག་ཡང་ཅིག་སྤྲད་མ་སོང་ལབ་ནས་དེ་བཀར་ཡ་དང་དེ་འདྲའི་གི་ལུགས་སྲོལ་དེ་སྔོན་མ་ནས་ཡོད་མ་རེད། ང་ཚོས་ལོ་3་རིང་ལ་ཡ་དེ་འབད་བརྩོན་ཞུས་མེད་ཞུ་ཡ་ཅིག་ཡིན། དེ་བྱས། དེ་ནས་མ་འོངས་པ་ལ་ཡ་ནི་འདི་ག་འདྲ་བྱེད་ཀྱི་རེད་ཟེར་ཡ་དེ་བྱེད་སྟངས། ད་འདི་མ་འོངས་པ་ལབ་པ་ཡིན་ན་ད་ང་ཚོ་བསྡུས་བསྡུ་དགོས་རེད། ད་ཡིན་ནའི་འདི་བསྡུ་སྟངས་འདི་མ་འོངས་པ་ལ་ཡ་ཡར་རྒྱས་བཏང་ཡ་ཡོད་རེད་ཟེར་ན་100%་ཡོད་རེད། ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁ་བྱང་བསྡུ་རུབ་བྱས། ད་ཁ་བྱང་ཐོག་ནས་ཅིག་ཚོགས་དངུལ་དང་དེ་འདྲས་ཅིག་འབྲེལ་བ་དང་འབོད་སྐུལ་ཞུ་དགོས་བྱུང་ན་འགྲོ་སོང་ག་རེ་འགྲོ་གི་འདུག་ཟེར་ན་རེད་བ། ཁ་བྱང་རེ་རེ་ལ་ཡ་ཁ་བྱང་སྦྱར་ཡ། ད་ག་ནང་བཞིན་ཊི་ཀེ་ཊི་སྒོ་པེ་ཤ་85་ནས་གཅིག་རྒྱག་ཡ་གཅིག་བྱས། དེ་སྟེང་ནང་ནས་ཕོ་ཊོ་ཀོ་པི་མང་པོ་བཟོས་བླུག་ཡ་གི་འདི་འགྲོ་སོང་ཞིག་འགྲོ་གི་འདུག་ད་ཡིན་ནའི་ཡར་རྒྱས་འགྲོ་ཡ་ལ་ཡ་ཚད་མེད་དུས་ཙམ་པ་ངས་ག་རེ་བསམ་འདུག་ཟེར་ན། མ་འོངས་པ་ལ་ཡ་ད་ལྟ་ཁ་བྱང་ཡོད་པ་དེ་གས་ད་འདི་རེད། སུད་སི་ལ་སྔོན་མ་ཕེབས་བསྡད་རྒྱུ་གི་མི་དགུང་ལོ་བགྲེས་པ་ཚོ་དང་གཅིག་ཡོད་རེད་བ། དེ་དུས་ཚོད་ཁ་བྱང་ད་ད་ལྟ་གསར་པ་ཕེབས་མཁན་དེ་ཚོ་གིས་སྔོན་མ་ང་ཚོ་ལ་ཁ་བྱང་མང་པོ་ཅིག་རག་སོང་། རག་ནི་དེ་ལ་ཡ་གཞི་བཟུང་300་བཏང་། 300་བཏང་དུས་ཙམ་པ་གསར་པ་ཕེབས་མཁན་མང་པོ་ཅིག་ཁ་བྱང་བརྗེ་པོ་བརྒྱབ་འགྲོ་དུས་ཙམ་པ། ཁ་བྱང་བརྗེ་པོ་བརྒྱབ་ཡིན་ཟེར་ན་ང་ཚོ་ལ་ཡ་ལྗགས་ལན་མ་གནང་དུས་ཙམ་པ་མང་པོ་ཅིག་ཚུར་ལོག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་འགྲོ་སོང་ཚོགས་པའི་ལ་འགྲོ་སོང་བལྟས་པས་ནས་འགྲོ་སོང་ཤུགས་ཆེན་པོ་ཞིག་འགྲོ་གི་འདུག་བྱས་ཙང་200་དེ་ཁོ་ཕ་ཧ་ལམ་ད་འགྲོ་གོ། ད་ཚོགས་དངུལ་གནང་མ་གནང་དེ་སོ་སོ་སོ་གིས་ཅིག་ག་ལ་འོ་རེད། དང་བླངས། ང་ཚོ་དང་བླངས་དཔྱ་ཁྲལ་ནང་བཞིན་འདྲ་བོ་ཅིག་གི་ལངས་ཕྱོགས་འདི་ག་བསྡད་ཡོད་དུས། གནང་མ་གནང་གི་འདི་ལོ་གཅིག་གཉིས་ལ་ཡ་ཅིག་མང་ཉུང་འདི་ཡར་མར་འགྲོ་གོ། ད་ཡིན་ནའི་ཡར་རྒྱས་འདི་དཔེ་ཆ་བཞག་པ་ཡིན་ན། ངས་རྗེས་མ་གཞོན་པ་ནང་ལ་ཡ་WeChat་ད་འདི་ད་ཞུ་གི་མེད། ད་དཔེ་ཆ་བཞག་ན་WhatsApp་འདྲ་བོ་དེ་འདྲ་ཨེ་པི་ལི་ཀེ་ཤན་གཞན་པ་མང་པོ་བརྒྱུད་ནས། ད་དྲ་རྒྱའི་དེ་འདྲའི་བརྒྱུད་ནས་རོ། དྲ་རྒྱའི་བརྒྱུད་ལམ་བརྒྱུད་ནས་དེ་བསྡུ་རུབ་བྱེད་ཡག་གི་འབད་བརྩོན་ཅིག་100%་མེད་འགྲོ་བསམ་གི་འདུག་བ། དེ་འདྲའི་ཅིག་གནང་མེད་ན་འགྲོ་སོང་ཉུང་བ་མི་ཡི་ཁྱབ་ཆེ་ཡག་ཅིག་འོ་དེ་འདྲའི་ཅིག་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཚོགས་དངུལ་ཐོག་ལ་ཡ་འདི་གསལ་པོ་བྱུང་ཡོད་པའི་རེ་བ་ཡོད། འདི་བྱས་དེ་ནས་ང་ཚོ་ད་ཕན་ག་ལ་བར་ཅིག་མདོ་སྟོད་ཆུ་བཞི་སྒང་དྲུག་གི་རོགས་པ་ཅིག་ག་ལ་བར་ད་མདོ་སྟོད་མི་མང་འདུ་བ་ལ་ས་གསར་པ་ཕེབས་བསྡད་རྒྱུ་དང་དེ་གའི་ད་ཤོག་གུ་ནག་པོ་ར་དེ་བས་དམིགས་བསལ་འདུ་ཚོགས་ལ་ཡང་ང་ཚོ་གི་རོགས་པ་དམིགས་བསལ་ག་རེ་ཞུ་དགོས་ཟེར་འདི་རུ་བ་དྲི་བ་གཅིག་འདི་ད་དྲང་པོ་ཞུས་པ་ཡིན་ན་ང་ཚོ་དམིགས་སུ་བཀར་ནས་འདི་འདྲའི་ག་རེ་དགོས་འདུག་ཟེར་ང་ཚོ་བསམ་འཆར་ད་ནས་ཁྱེད་རང་ནས་ཕེབས་པ་དེ་དང་པོ་རེད། འདི་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཡིན་ནའི་ང་ཚོའི་ངོས་ནས་དམིགས་བསལ་འདི་ཐོག་ལ་འབད་བརྩོན་ཞུས་པས་ཟེར་ན་ཞུས་མེད། དྲང་པོ་ཞུ་བ་འདི་གཅིག་བྱས། ཡིན་ནའི་བར་དུ་གཅིག་ལ་ག་རེ་ཞུས་བསྡད་ཀྱི་ཡོད་ཟེར་ན། མི་རེ་ངོ་རེ་ནས་མདོ་སྟོད་ཆུ་བཞི་སྒང་དྲུག་ནས་ཨ་ནི་ཅིག་ག་ལ་བ་རེད། མི་གཅིག་ཕ་ཡུལ་སྡེར་དགེ་ཡིན་ནའི་རེད། ལི་ཐང་ཡིན་ནའི་སྦག་སྦག་ཡིན་ནའི་འདུ་བ་ཅིག་ནས་རེད་ཟེར་གཅིག་གི་ཁུངས་ལྡན་ཡོད་པ་ཡིན་ན། ཨ་ནི་འདི་ཕ་ཡུལ་འདི་ནས་རེད། རེད་བ། ལུང་པ་འདི་ནས་རེད། ང་ཚོ་མི་རེད་ཟེར་གི་ད་ང་ཚོ་གི་ཅིག་ག་ལ་བ་རེད། ལས་ཤོག་སྒང་ལ་ཡ་ཡི་གེ་ཅིག་བྲིས། ས་ཡིག་རྒྱབ་མཚམས་མཚམས་ཡང་འདི་གེ་མ་ཡིན་དེ་དང་འདུ་བ་ལ་ཡ་ལས་ཁུངས་འདུ་བ་ལ་ཡ་སྤྲད་ཡ་ལ་ཕན་ཐོགས་ཡོད་པ་ཡིན་ན། འདི་འདྲའི་འབོད་སྐུལ་ཞུ་མཁན་ཡོད་ན་འདི་ཚོ་ལ་ང་ཚོ་གང་ཐུབ་ཐུབ་ད་མི་གསུམ་བཞི་ད་ཕལ་ཆེར་ཕུལ་ཡོད་བསམ་གྱི་འདུག་འདི་འདྲའི་བྱས། དེ་ནས་ཨ་ནི་མ་འོངས་པ་ལ་འཆར་གཞི་ཡོད་པའི་གསུང་ཡ་འདི་ཅིག་ག་ལ་བ་རེད། ད་ད་ལྟ་ག་ལ་བ་ང་ཚོས་ད་རྒྱུན་ལས་འདི་འཕོས་འགྲོ་གི་རེད། འཕོས་འགྲོ་དུས་ཙམ་པ་ང་ཚོས་ཀྱི་ཡང་དེ་ལ་ཡ་ཁྱད་མང་པོ་ཞེ་པོ་ཅིག་ལེན་ནས་རེད་བ། རྒྱུན་ལས་གསར་པ་ལ་ཡ་ཕུང་བཞག་པ་ཡིན་ནའི་ཏག་ཏག་མ་བསྡད་མཁན་བཟོ་འདྲ་ཅིག་ཆགས་མི་འདུག་བ། འདི་ཡིན་དུས་ཙམ་པ་ད་རྒྱུན་ལས་གསར་པ་ཚོ་ད་ལན་ད་ད་རེས་ཁུ་བསྐོས་ཀྱི་རེད། ཕེབས་དུས་ཙམ་པ་དཔེ་ཆ་བཞག་ན་དེ་ལས་འགུལ་འདི་བཟོ་འདྲ་དེ་འདྲ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ག་ལ་བ་ལ་ཕྱག་རོགས་འདུག་གནང་ཐུབ་པ་ཡིན་ན། 100%་ཐུབ་པའི་སྲོལ་རེད་བསམ་གྱི་ཡོད་བ། འོ་དེ་འདྲ་རེད་ཅིག་ཐུགས་རྗེ་ཆེ། ཨ་ནི་ཁོང་གི་དྲི་བ་གཅིག་དེ་འདི་རེད་ཤག་སུད་སི་ནང་ལ་ཡ་ང་རང་ཚོ་གི་ཁམས་པའི་མི་ནེ་གེ་ཊིབ་རག་ཏུ་འགྱུར་རོ། ད་ཡིག་ཆ་ནང་དུ་ལོག་གི་འདུག་འོ་འདི་རག་ཏུ་འགྱུར་ལ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱབ་རྟེན་ག་རེ་བྱས་ཡོད། མ་འོངས་པ་ག་རེ་བྱེད་ཀྱི་ཡིན་ཟེར་ཁོ་དྲི་བ་གཅིག་འདི་རེད་དོ། ད་ཡ། ད་ལྟ་བར་དུ་ཡང་ང་ཚོ་རྒྱུན་ལས་ཡིན་པའི་སྐབས་ལ་ཡང་ང་ཁམས་པ་མི་ཡིན། ང་སུད་སི་ནང་དཀའ་ངལ་འདི་འདུག་ཟེར་ང་ཚོ་ད་ད་ལྟ་བར་དུ་སུ་གང་ཅིག་འདི་སླེབས་མ་སོང་བ། ང་ཚོ་ཕར་ཧ་གོ་བའི་ནང་ང་རང་ཚོ་ཕར་ཧ་གོ་བའི་ནང་ལ་དེ་རིང་ཡིན་ན་ང་ཚོ་འདི་ས་ཆ་སྤྲད་ཡོད་རེད་བ། ཡིག་ཆ་ནག་པོ་ཡིན་ངེས་ཁོང་འདི་ལ་ཡང་ང་ཚོ། དེ་འདྲ་བྱས་ནས་ལས་འཛིན་བཙོང་བྱས་ནས་ཁོ་རང་ལ་ཡང་ང་ཚོ་གིས་དེ་འདྲ་རྒྱབ་རྟེན་བྱས་ཤག་ང་ཚོ་ལ་ཚུར་འབྲེལ་བ་བྱེད་ངེས་ལ་རེད་བ། ཨ་ནི་ང་ཚོ་ལ་ཚུར་འབྲེལ་བ་མ་བྱས་ན་ནི་ཨ་ནི་ཡང་ཁ་ཆོ་ཁུ་ཆོ་འདི་ལོས་ན་ཨ་འདྲ་ང་ཚོ་གི་ངོས་ལ་ཧ་མ་གོ་ནས་ཨ་འདྲ་གི་དཀའ་ངལ་འཕྲད་ནས་འཐུས་ཤོར་ཤོར་འགྲོ་འདི་འདྲ་ཡོད་སྲིད་པ་རེད་བ། དེ་ནི་ཡིན་ན་ནི་དགོངས་དག་ཞུ་ཐུབ་ཞུ་ཡས་ཡིན། ང་ཚོ་ངོས་ལ་ད་ལྟ་བར་དུ་སུ་གཅིག་གིས་ཚུར་འབྲེལ་བ་བྱས་མ་སོང་། སྤྱིར་བཏང་གི་སུད་སི་ལ་ངེས་ཀྱི་འདུག་བ། ཡིག་ཆ་ནག་པོ་སྤྲད་རེད། ཡིན་ན་གྲོད་ཁོག་ལྟོགས་པ་ཆགས་ཀྱི་མ་རེད། ཧྥ་རན་སི་ནང་བཞིན་དུ་ཟམ་པ་འོག་ལ་ཉལ་བཅུག་གི་མ་རེད། འོ་ནི་རེད་བ། འདི་ཡིན་ཙང་དུས་ལ་ཡ་སུད་སི་གི་གྲོད་ཁོག་རྒྱག་ཡ། ཁ་ལག་ཅག་ཅག་ཟ་ཡ་སྤྲད་ཀྱི་རེད་རེད་བ། སུད་སི་གི་ཁྲིམས་རེད་དེ། འདི་ཡིན་ཙང་དེ་སུད་སི་ནང་ཡ་ཁོ་ཡིག་ཆ་མ་རག་གི་དཀའ་ངལ་ཆགས་རེད། འདི་ཆུ་བཞི་སྒང་དྲུག་ལ་ཡ་དབང་ཚད་དེ་ཡོད་མ་རེད། སུད་སི་ཁྲིམས་ནང་འགྲོ་ནས་ཨ་ནི་ཁོ་ཁམས་པ་མི་རེད། ཁོ་ལ་ཡ་ཡིག་ཆ་སྤྲད་དགོས་རེད་ཟེར་ང་ཚོ་གི་རྒྱབ་གཉེར་སྤྲད་ཐུབ་ཡ་ཁོ་ལ་ང་ཚོ་ལ་པ་ཝར་ཡོད་མ་རེད། འདི་སུད་སི་གི་རྩ་ཁྲིམས་ནང་ཐག་གཅོད་ཡོད་དགོས་རེད་བ། ཡིན་ནའང་ད་ང་རང་གི་བསམ་ཚུལ་གྱིས་ཞུས་པ་ཡིན་ན། ཡིག་ཆ་ནག་པོ་རག་མཁན་གྱི་གང་ཟག་མི་ཚེ་འདུག་བ། ད་དེ་ནི་ཡོད་སྲིད་པ་རེད་ཟེར་བ། དེ་ཡིན་དུས་ལ་ཡ། ནེ་གེ་ཊིབ་རག་དགོས་ཡ་ལ། ཁོ་རང་ག་རེ་གནང་ཡོད། རེད་བ། མི་ཁ་ཤས་ཀྱིས་ཡིག་ཆ་རག་དགོས་རེད། ཁ་ཤས་རག་དགོས་མ་བོད་པ་གཅིག་པ་རེད། གྲོང་གཅིག་པ་ཤེས་དགོས་རེད། རྒྱ་མི་ནས་བོད་ཀྱི་རྙོག་དྲ་དེ་བཤད་ནས་བྱེད་དགོས་རེད། ག་རེ་བྱས་ནས་ང་རང་གི་བསམ་ཚུལ་ལ་ཡ་ཡིག་ཆ་ནག་པོ་རག་མཁན་དེ་ཚོ་ལ་ཡ་ག་རེ་གི་ཡོད་དཀའ་ངལ་ཡོད་ཟེར་ན། ཉམས་ཆག་བརྒྱུད་ནས་སོ་སོ་བོད་ཀྱི་སྐོར་ཐོག་ལ་ཡ་དོ་སྣང་མེད་པའི་གི་རྐྱེན་ནས་ཧ་ལམ་ཡིག་ཆ་ནག་པོ་རག་དགོས་རེད། མི་གི་རྒྱབ་སྐྱོར་ཕར་ཕྱོགས་ཚུར་ཕྱོགས་བཞག་ནས་དྲི་བ་བཀོད་དུས་ལ་ཨ་ནི་ཤ་རྒྱ་མ་གང་ལ་ཡ་རྒྱ་མི་སྒོར་མོ་500་རེད་འགྲོ་ཟེར་ལབ་ཤི་ན་ཡིག་ཆ་ནག་པོ་རག་གི་རེད་བ། དེ་ཚོ་སོ་སོ་གང་ཟག་རང་ཉིད་བོད་ལ་ཡ་དོ་སྣང་མེད་པའི་ནང་བོད་ཟེར་མཁན་དེ་རྒྱ་བོད་ལབ་མཁན་དེ་རྒྱ་ནག་གི་ལོ་རྒྱུས་ལྟ་བོད་ཀྱི་ལོ་རྒྱུས་ལྟ་གི་མེད་པའི་གི་སྐྱོན་རེད་ཟེར་ཞུ་ཡ་ཡིན་རེད་བ། རྒྱ་གར་ནས་སྤྱོད་འཇུག་ཡིན་ན་ཁ་ཤས་དུ་བ་སླེབས་ནས་བེ་བ་ཟེར་རག་གི་འདུག་དེ་ཚོ་གི་ཕ་མེས་ཀྱི་རྒྱུད་ནས་ བོད་ཀྱི་ལོ་རྒྱུས་ཧ་གོ་འདུག་གོ་ར། ཨ་ནི་བོད་དུ་སླེབས་མཁན་ཡིན་ན་སོ་སོ་གྱིས་ན་གང་ཟག་རང་ཉིད་ནེ་གེ་ཊིབ་རག་མ་རག་ལབ་མཁན་དེ་60%་70%་དེ་སོ་སོ་ལག་པར་ཡོད། དངོས་གནས་རེད་ད་རོ། དེ་ཚོགས་པ་ཁག་ལ་མར་གཡུག་ཡ་མ་རེད། ཚོགས་པ་ཁག་ལ་མར་གཡུག་ན་ད་ང་ཡིག་ཆ་ང་ཁོ་རག་སོང་ན་ནི་ཚོགས་པ་གི་གྲོང་ལ་ཡ་མ་རེད་བ། དེ་བཤད་དུས་ལ་བ་སོ་སོ་ང་རང་གི་ལྟ་སྟངས་ལ་ཡིན་ད། ད་ལྟ་བར་དུ་ནེ་གེ་ཊིབ་རག་བཞག་རྒྱུ་མང་པོ་འདུག་ཝཱད་ཕིལ་སང་ག་ལིང་ཝཱད་ཕིལ་བུ་ལ་ཡ་མི་13་འདུག་བུ་མོ་12་བུ་གཅིག་ང་ཐུག་ག་འགྲོ་བ་ཡིན་རོ། ཁོ་ཚོ་ལ་ཐུག་ཨ་ནི་ཅིག་སེམས་གསོ་བྱེད་ག་འགྲོ་བ་ཡིན་རོ། ཨ་ཁྱེད་རང་ཚོ་ད་ལྟ་སང་ཉིན་གནངས་ཉིན་དབྱར་ཁ་ཆགས་དུས་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ཡ་ང་ཆུ་བཞི་སྒང་དྲུག་གི་ཚོགས་གཞོན་ཡིན་ཟེར་རོ། ང་ཚོ་མདོ་སྟོད་ཁོངས་ལ་ཡ་ཁྱེད་རང་ཚོ་སྟོད་པ་ཨ་མདོ་དབུས་གཙང་སུ་འདྲ་ཅིག་ང་ཚོ་དེ་དབྱེ་བ་ཕྱེ་གི་མེད། ཁྱེད་རང་ཚོ་བོད་མི་ཅིག་ཡིན་པའི་ཆ་ལ་ཡ་ཨ་ཁྱོད་ཚོ་སང་ཉིན་གནངས་ཉིན་དབྱར་ཁ་ཆགས་སོང་ན་ཨ་ནི་ཆུ་བཞི་སྒང་དྲུག་གི་རྒྱུན་ལས་དེ་ཚོ་ལ་ཡར་ཞུས་ནས་ཁྱེད་རང་ཚོ་ལ་ཡ་དབྱར་ཁ་ལ་ཡ་སྤང་ག་གླིང་ག་བཏང་ཡག་གི་ང་ཚོ་འགྲོ་སོང་ཅིག་བཏང་ནས་ཁྱོད་ཚོ་སེམས་གསོ་འདྲ་ཅིག་ཡིན་ཟེར་ལབ་ཡིན་རོ། ཁྱེད་རང་ཚོ་སྤྱིར་བཏང་གི་ནེ་གེ་ཊིབ་རག་ཡག་ལ་ཡ་བོད་ཀྱི་ལོ་རྒྱུས་དེ་ཚོ་དོ་སྣང་བྱེད་དགོས་རེད་ད་ལས། བོད་ཀྱི་ལོ་རྒྱུས་དེ་སྐྱབས་བཅོལ་ཞུ་ཡག་གི་སྐྱོ་པོ་ཅིག་མ་རེད་ད། སོ་སོ་བོད་པ་ཡིན་ཚར་དུས་ལ་ཡ། འཛམ་གླིང་ས་ཆ་ག་བར་ཅིག་ལ་སྐྱེས་ཡོད་ན་སྐྱེ་བ་དེ་བོད་པའི་གི་སྐྱེ་བ་ལེན་ཚར་དུས་བོད་པའི་གི་ལོ་རྒྱུས་དེ་མགོ་ཚོས་དགོས་ཡ་གལ་ཆེན་པོ་རེད་ལས། བོད་ལ་ཟ་སྟངས་འགྲོ་སྟངས་བསྡད་སྟངས་དེ་བོད་མི་གིས་དོ་སྣང་བྱེད་དགོས་རེད། བོད་སྐད་བོད་ཡིག་ལབ་ནས་བོད་མི་གིས་དོ་སྣང་བྱེད་དགོས་རེད། དེ་སུ་གཅིག་གིས་འཛམ་གླིང་མི་རིགས་སུ་གཅིག་གིས་བདག་པོ་རྒྱག་གི་མ་རེད། དེ་ང་རང་ཚོ་རང་ཉིད་ཀྱིས་མ་སྐུལ་དང་བླངས་ཀྱི་ཐོག་ལ་བདག་པོ་རྒྱག་དགོས་རེད། ཁྱེད་རང་ཚོ་འདི་ཚོ་ཚད་དང་ལྡན་པ་ཅིག་བཤད་ཡོད་ན་ད་ལྟ་ཁྱེད་རང་ཚོ་ནེ་གེ་ཊིབ་རག་ཡོད་མ་རེད་ཟེར་གྱི་ཞུས་ཡོད་པ། དེ་ནང་བཞིན་རེད། ནེ་གེ་ཊིབ་རག་མཁན་དེ་གང་ཟག་སོ་སོ་ལ་ཡ་བོད་ཀྱི་ལོ་རྒྱུས་རྩ་ནས་བཤད་ཡ་མེད་ཚར་དུས་མིས་ནེ་གེ་ཊིབ་སྤྲད་ཡ་ཡིན་པ་རེད། ང་བོད་པ་ཡིན་ལབ་དགོས་རེད། བོད་ལོ་རྒྱུས་འབྲི་དགོས་རེད་ད། བོད་ལོ་རྒྱུས་རྩ་ནས་བཤད་ཡ་མེད་ན་མི་སུས་ཁྲིད་ཀྱི་ཁོ་བོད་པ་ཡིན་པའི་ངོས་ལེན་ཐུབ་མ་རེད་བ། རེད་བ། འོ་དེ་འདྲ་ཅིག་རེད། ང་རང་གི་དེ་ང་རང་སྒེར་གྱི་བསམ་ཚུལ་ཡིན་རེད་བ། འོ་ཐུགས་རྗེ་ཆེ། ཤུགས་ཆེ་ལན་འདེབས་སྤེལ་བ་གནང་སོང་། དྲི་བ་ཡག་པོ་བཏང་སོང་། ཁྱེད་རང་ནི་ང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་རང་ཁོངས་ལ་ཡིག་ཆ་ནག་པོ་དཀའ་ངལ་འཕྲད་མཁན་ཚོ་ལ་རྒྱབ་གཉེར་དགོས་ཡ་ཡོད་པ་ཡིན་ན་ཁ་སང་ངོ་མ་སྤྲད་ཡོད་རེད། ད་དུང་ཡིན་ན་ཡང་སྤྲད་ཀྱི་རེད། ཡིག་ཆ་ནག་པོ་རག་མཁན་སུ་ཡིན་ན་མ་རག་མཁན་སུ་ཡིན་ཧ་མ་གོ་དུས་དོ་བདག་སོ་སོ་ལ་དགོས་ཀྱི་ཡོད་པ་དང་དཀའ་ངལ་ཡོད་པ་ཡིན་ན་ཚོགས་པ་ལ་ཞུས་པ་ཡིན་ན་ག་དུས་ཡིན་ན་ཡང་རག་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ག་ནང་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་རང་ཁོངས་ཀྱི་ཨ་ནི་ཅིག་ང་རང་ཚོ་གི་མི་ནག་དང་འབྲུག་འདས་གྲོངས་ཡོང་དུས་སྐབས་སུ་ཡང་ཧ་གོ་བ་ཡིན་ན། ཨ་ནི་ང་ཚོ་གི་མཆོད་མེ་ཞལ་འདེབས་དེ་འདྲ་ཕུལ་ནས་རང་ལས་ཀ་ད་ལྟ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ཡང་བྱེད་ཡོད་རེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཐུབ་པ་དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་གཙོ་ཚོགས་གཞོན་ཚུད་པའི་རྒྱུན་ལས་རྣམ་པ་དང་། ད་ག་ནང་བཞིན་གྱི་འདིར་ཐུབ་པའི་གི་ཨ་ནི་རྒན་པ་དང་གཞོན་པ་མང་པོ་ཞིག་ཕེབས་ཀྱང་དེ་ཚོ་ཚང་མ་ལ་ཨ་ནི་གུས་པ་ང་ངོ་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་འདྲ་བོ་ཞིག་ཡིན་ན་2011་ལ་ང་དེ་ལ་སླེབས་ཡིན། ཨ་ནི་དེ་ནས་བཟུང་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཞབས་ཏོག་གི་སྡེ་ཚན་ནང་ཡོད་དུ་སོང་ནི་དེ་ཡིན། དེ་འདྲ་སོང་ཙང་དང་པོ་འཛུལ་བའི་སྐབས་ལ་ང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡིད་མཐུན་གྱི་མ་རག་ནས་དཀའ་ངལ་འཕྲད་པའི་དུས་ཚོད་ཅིག་ལ་ཨ་ནི་རྒན་སྟོབས་རྒྱལ་ལགས་ང་ཡོང་རོགས་གྱིས་ཟེར་ནས་དུས་ཚོད་ཅིག་ནང་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལ་སོང་བ་ཅིག་ཨ་ནི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་དེ་ཨ་ནི་ད་ལྟའི་ཁྱེད་རྣམ་པ་གི་ཚོགས་པ་གི་ནང་ལ་མི་དྲུག་བསྐོས་ཏེ་ཨ་ནི་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཞབས་ཏོག་གི་རྒྱུན་ལས་ད་ག་ལ་གོ་དེ་གི་ནང་ལ་ཚུར་འཛུལ་ཡས་ཀྱི་རེ་བ་ཡོད། ང་རང་འདྲ་བོ་ཅིག་ནི་མི་ཚེ་སྐྱེལ་སྟངས་དེ་ང་སྔ་བའི་མ་སྐྱེས་པའི་གི་ཡུལ་ལོགས་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་ཡིན་པ་ཅིག་དང་དེ་འདྲ་ཅིག་ལ་མི་ཚེ་སྐྱེལ་མཁན་མ་གཏོགས་པ་ཅིག་ཨ་ནི་མ་ཨ་ནི་ག་རེ་གསར་དུ་ཚུགས་པ་ཅིག་ང་མི་ཚེ་སྐྱེལ་གི་མེད་ཟེར་དེ་འདྲ་འདྲ་བོ་ཞིག་ཤོད་ཡ་ཡིན། སོ་སོ་གི་ལས་འགན་ཁུར་མ་རབས་ཟེར་ཡ་དེ་ཁྱད་པར་ད་དེ་སོ་སོ་གི་གནས་སྟངས་ཅིག་རེད་མ་གཏོགས་པ། ཨ་ནི་དེ་དང་འབྲེལ་བའི་རྗེས་ལ་ངའི་ཕ་ཡུལ་དེ་ང་ཕ་ཡུལ་ཆབ་མདོ་མ་རེད། ང་ཁྱོད་ཕ་ཡུལ་དེ་ཁམས་ལྷ་ཐོ་དུ་ཟེར་ནས་ཡིན། ལྷ་ཐོ་ལ་ཡ་དེ་ད་ལྟ་ཀརྨ་པ་ཨ་ནི་སྐུ་ཕྲེང་17་པ་འཁྲུངས་ས་གི་ལུང་པ་དེ་བ་ནས་ཡིན། ཨ་ནི་ད་ལྟའི་རྒྱ་མི་གི་ཆ་རྐྱེན་དེ་སྐྱེ་སྟངས་བྱས་པ་ཡིན་ན་ཡང་ངའི་ཕ་ཡུལ་དེ་ད་ལྟ་ཨ་ནི་ཆབ་མདོ་ཁོངས་བརྩི་ཆོག་རེད་མ་གཏོགས་པ་གི་སྐྱེ་རང་གི་སྐྱེ་བ་ཡིན་ན་ངའི་ཕ་ཡུལ་དེ་ཁམས་ལྷ་ཐོ་དུ་ཟེར་དེ་བ་རང་ནས་ཡིན། དེ་དང་ལྷན་དུ་ལ་ཞུ་ཡ་སྐྱེ་ལ་ག་རེ་འདི་གི་དེ་རིང་གོ་སྐབས་འདི་གི་བརྒྱུད་ནས་ཞུ་ཡ་སྐྱེ་ལ་ང་ཚོ་ཚོགས་པ་གི་དུག་ལོག་དེ་གི་རྒྱུ་བདག་དེ་དེ་ནི་ད་ལྟ་ཕ་ཡུལ་སྤྲེའུ་ནས་ཡིན་པ་གི་དེ་ནི་རྡོ་རྗེ་ཁ་ཟེར་རྡོ་རྗེ་འོ་འདྲ་རེད། དེ་ལ་ང་དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་གི་ཚོགས་པ་དེ་གི་ཨ་ནི་བུ་ཕྲུ་གུ་དེ་གི་མི་མཐོ་ནི་ག་ཡིན་ཟེར་ན་སྐྱེ་ཐུབ་ཡ་མི་འདུག་ག་ཡིན་ཟེར་ན། དེ་ནས་ཚ་ཚོད་ལ་སྤོ་གི་ཡོད། ཨ་ནི་ད་ཚ་ཚོད་དཔེ་ད་ལས་རེ་འདྲ་བོ་ཞིག་དེ་རེ་འདྲ་བོ་ཞིག་ཚོར་དེ་ནི་མ་མུ་མཐུད་ཡོད་ལ་དེ་རྒྱུན་སྐྱོང་ཐུབ་མི་འདུག་ཡིན་ཁྲེལ་བ་དེ་ཡིན་དུས་སོང་ཙང་དོ་པོ་དེ་ད་ག་ཚ་རྒྱག་ཡོང་བ་ཡིན་ན་ཨ་ནི་འཕྲོ་བརླག་འགྲོ་གི་འདུག་དེ་ནི་དེ་སོང་ཙང་ང་རང་ཚོ་བཙོང་རྒྱག་གི་མང་པོ་དེ་འདྲ་ཚོ་གི་མ་བཙོང་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ལ་དུམ་བུ་ཅིག་ཞེ་དྲག་ཅིག་ཕུལ་ཡ་ཡིན། ཨ་ནི་ད་ལྟ་དེ་ལ་གོང་ཚད་དེ་ཨ་རི་སྒོར་མོ་20000་འདྲ་བོ་ཅིག་སོང་སོང་། དེ་ཨ་རི་སྒོར་མོ་20000་མ་རེད། རྒྱ་མི་སྒོར་མོ་20000་གྲངས་སུ་དེ་དུས་རབས་11་པ་སོང་སོང་། ཨ་ནི་དེ་ང་ཚོ་བཙོང་མེད། དུས་རབས་གསར་བ་ཅིག་ནས་ཕུལ་ཡ་ཡིན། ཐུགས་རྗེ་ཆེ། ད་ཡང་རྒྱུ་ཡང་འདི་ཡང་གཅིག་ཞུ་ཡ་གཅིག་གང་ཡིན་ཟེར་ན། ད་ལྟ་མི་གའི་དྲི་བ་ལྔ་གཅིག་ཕེབས་སོང་། འདི་ངས་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དྲི་བ་ལྔ་དེའི་ཐོག་ནས་ལན་འདུག་ཟེར་གནང་ཚར་སོང་། ཚོགས་གཙོ་མཆོག་གིས་ད་ལྟ་རྒྱབ་གཉེར་གྱི་ཡིག་ཆ་གནང་ཡ་དང་དེ་འདྲའི་ཐོག་ལ་གཅིག་རེད། དེ་ནས་ངས་ནས་ད་ལྟ་དེ་ཀྱི་བློ་ཕམ་ད་རེད། དེ་ཡིན་ན་ཀྱི་ང་རང་ཚོ་འདིར་ཕེབས་མཁན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་མི་དང་ཚོགས་མི་མ་ཡིན་པ་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ཀྱི་མི་ཡིན་པ་དེ་ཚོ་ཚང་མ་ནག་པོ་ཆགས་པ་དེ་ལ་ཡང་ག་དུས་ཡིན་ནའི་སེམས་འཚབ་ཅིག་དང་འདི་ཡོད་པ་རེད། དཔེར་ན་ཆ་བཞག་ཡིན་ན་ཨེ་ཤེ་པ་སྐབས་དེ་ལ་ཡང་ཀྱི་ང་ཚོ་སྡེ་བ་ཀྱི་དེ་གའི་གསར་དུ་བྱུང་མཁན་དེ་ཚོ་ལ་ཡང་ཕྱེད་ཆག་འབུལ་ཡ་དང་། ཨ་ནི་རིན་པ་མ་ཤེས་པ་ཅིག་ཞལ་ལག་རིན་པ་མ་ཤེས་ཡ་དེ་འདྲས་ཡང་ཐེངས་མ་ཁ་ཤས་འདུག་ཟེར་ཕུལ་ཡོད་རེད། འདི་དང་ཆབས་ཅིག་ཞབས་གཞས་ནང་ལོགས་ལ་ཡང་འཛུལ་གནང་མཁན་གྱི་ཡང་ཅིག་སྡེ་བ་ཡིན་པ་ཡིན་ན་དེ་ཚོ་ལ་ཡང་རིན་ལེན་དང་དེ་འདྲས་ཕར་ཚུར་འགྲིམ་འགྲུལ་བྱེད་ཡ་གི་ཨ་ནི་ཡང་ཅིག་རིན་པ་མེད་པའི་ཐོག་ནས་འདུག་ཅིག་ཕུལ་ཡོད་རེད། དེ་འདྲས་ཡིན་དུས་ཀ་ནས་འདི་ཡང་རྣམ་པ་ཚོ་མཁྱེན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ན་ཡང་ང་འདི་ཅིག་ལབ་ཡིན་རེད་བ། ཨ་ནི་འདི་ལ་ཆབས་ཅིག་ཏུ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཚོགས་དངུལ་ཕུལ་ཡ་ཅིག་ཡོད་རེད་བ། ཚོགས་དངུལ་ཕུལ་ཡ་དེ་ད་ལྟ་ཚོགས་གཙོ་གིས་མར་གསུངས་སོང་སྟེ། ཁ་ཤས་ཀྱིས་སྔས་མ་ཁ་བྱང་ཕུལ། འདི་རྗེས་ལ་ཡང་ཅིག་ག་ས་ག་ལ་ཕར་ཚུར་སྤོས་ཡོད་དུས་ཀ་ནས་ཁ་བྱང་དེ་མུ་མཐུད་ནས་མ་གནང་བ་བྱས། ཨ་ནི་འདུག་ལྷག་བསྡད་དུས་ཀ་ནས་ངའི་གི་བསམ་པ་ད་ཅིག་ཚོགས་དངུལ་ཕུལ་ཡ་ལ་ཡར་རྒྱས་བཏང་ཡ་ག་རེ་ཡོད་ཟེར་འདུག་གསུངས་དུས་ཀ་ནས་ཡར་རྒྱས་བཏང་ཡ་དེ་ཕྱོགས་གཅིག་ནས་ད་ལྟ་ང་ཚོ་ལོ་འཁོར་ལས་བསྡོམས་ག་རེ་གི་ཆ་འདྲ་བོ་བཞག་ཡིན་ན་མི་དཔེ་མང་པོ་ཕེབས་ཤག་དེ་འདྲ་ཡིན་དུས་ཀ་ནས་ཁ་བྱང་དེ་དེ་ལ་བྲིས། ཨ་ནི་ཚོགས་དངུལ་དེ་ཅིག་ཆེ་ཆུང་ལ་མ་ལྟོས་པ། ཅིག་སྡེ་བ་ཅིག་གནང་ཐུབ་པ་ཡིན་ན་ཡང་འདིའི་སྐབས་ལ་ཡང་ཅིག་དཔལ་འབྱོར་གྱི་འདུ་འགོད་འདི་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀ་ནས་རྗེས་མ་ད་ཅིག་རྒྱུན་ལས་གསར་པ་ཕེབས་དུས་ཀ་ནས་ཅིག་ཁ་བྱང་བརྗེ་པོ་ལོག་རྙོག་དྲ་མང་པོ་ཅིག་ཁ་ཤས་ནག་པོ་དཀར་པོ་ཆགས་འདྲ་མི་འདྲ་ཆགས་ཡོང་དུས་ཀ་ནས་ད་ཅིག་ཡང་ཅིག་ཁ་བྱང་དེ་ལ་ཕར་བཏང་ཡིན་ན་ཡི་གེ་དེ་དཔེ་འཕྲོ་བརླག་འགྲོ་གི་རེད། འདི་ངས་ཧ་གོ་ཡོད། སྒོར་མོ་200་ལྷག་ཙམ་འཕྲོ་བརླག་འགྲོ་གི་རེད། འདི་འཕྲོ་བརླག་འགྲོ་མ་དགོས་པའི་ཆེད་དུ་ལོ་འཁོར་ལས་བསྡོམས་ལ་འདི་འདྲའི་གི་མི་མང་པོ་ཕེབས་ཀྱི་ཡོད་ན། རྒྱུན་ལས་ཀྱི་ཕྱག་རོགས་མི་གཉིས་ཅིག་བསྡད་བཞུགས། ཚོགས་དངུལ་འདི་རྗེས་མ་ཡར་རྒྱས་བཏང་ཡ་ཆེད་དུ་ད་རང་ལ་ཕུལ་རོགས་གནང་ཟེར་འབོད་སྐུལ་བྱས་ཡོད། ཐུགས་རྗེ་ཆེ། གཞན་པ་དྲི་བ་སུ་ཡོད། ཨོ་རྒྱན་ཨ་ནི་ལགས་སོ། ད་ལྟ་གང་དུ་ཕ་ཆོས་ཀྱི་གསུང་ཆོག་དེ་དགོངས་འཆར་རང་རེད་དེ་མི་དྲི་བ་རེད་མི་འདུག་དེ་ལ་ལན་འདེབས་གལ་ཞུ་དགོས་ཡ་མི་འདུག་ཚོགས་གཙོ་ཟུར་པ་ཨོ་རྒྱན་ལགས་ཀྱིས་ཨ་ནི་ད་བཀའ་སློབ། བཀའ་སློབ་ཟེར་ན། བཀའ་སློབ་ཟེར་ན་དེ་འདྲའི་ཞེ་དྲག་ཞུ་ཡ་མི་འདུག་ད་ལྟ་ཁྱེད་རྣམ་པ་རྒྱུན་རིང་རྣམ་པ་ལྷན་རྒྱས་ཚོགས་གཙོ་ཚུད་པའི་ཚང་མ་ཕྱག་ལས་ཚགས་ཚུད་པོ་དཔེ་ཡག་པོ་བྱུང་སོང་། དེ་ཡིན་དུས་ག་ལ་དེ་ལ་ངས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དང་པོ་དེ། དེ་ཡང་ང་ཅིག་ལོ་30་ཙམ་གྱི་རིང་ལ་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཞབས་ཕྱི་ཞུས་ནས་ད་ལས་ཀ་མ་བྱས་པ་མེད་པ་བཟོ་འདྲ་དེ་འདི་འདྲ་བྱས་ནས་ལས་དེ་འདྲ་ཞབས་ཕྱི་ཞུ་མཁན་ཅིག་ཡིན། ད་ལྟ་བར་ད་ལོ་རྒན་པོ་ཆགས། ཨ་ནི་ཅིག་སྐད་ཆ་ཡག་པོ་བཤད་མ་ཤེས་ནས་སྐད་ཆ་ཉམས་མྱོང་གང་མེད་པ་ཆགས་ནས་བར་ཚ་བར་སྐད་ཆ་མ་བཤད་ནས་ལགས་སོ། འདི་ཚིག་སྙན་པོ་དང་ཅིག་ཨ་མདོ་གྲོགས་པོ་དེ་གི་བཤད་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་སོ་སོ་གི་བསམ་ཚུལ་འདྲ་བགྲོ་གླེང་ཅིག་ཞུས་ཡོད་ན། ཨ་ནི་ད་ལྟ་རྒྱུན་ལས་རྣམ་པ་དེ་ཆེད་དེ་དངོས་གནས་ཙམ་མ་བསྐུལ་དང་བླངས་ཀྱི་སྒོ་ནས་ཉི་མ་གཅིག་ལ་གླ་ཆ་སྤྲད་མཁན་སུ་གཅིག་ཡོད་མ་རེད། སོ་སོ་རང་ལྷག་བསམ་རྣམ་དག་འོ་ད་དེ་ནས་འཚོ་བ་རང་སྐྱོང་ད་དེ་ནས་འགྲོ་སོང་སོ་སོ་གཏོང་དེ་དཀའ་ལས་མང་པོ་ཅིག་རྒྱབ་ཀྱི་གང་རེད། དེ་ལས་སླ་པོ་ཡོད་མ་རེད། ལས་སླ་པོ་ཡོད་མ་རེད། དེ་དེ་འདྲའི་ལས་སླ་པོ་མེད་དུས་ག་ལ་དེ་ང་རང་ཚོ་ཚང་མ་སྤྱི་ཚོགས་རང་གི་དེ་ལ་མདོ་སྟོད་རྒྱ་ཆེ་མི་མང་གི་པའི་དངོས་གནས་སྤྲོ་སོ་ད་ལྟ་འོས་ཤོག་གི་བླུགས་བཞག་པ་མི་བསྐོས་བཞག་པ་དེ་ལ་ངོས་འཛིན་བྱས་ནས་འོ་དེ་ལ་དེ་ནི་སེམས་ཤུགས་འཕར་ཡག་དོན་དག་ལ་ཚང་མ་གི་ཧོ་རོ་བོ་རོ་ལོག་ལྟ་བྱས་ན་མཛུ་གུ་ལྔ་བཅུ་གི་ཁུ་ཚུར་ཚོ་ལ་དེ་ན་དེ་ འདྲའི་ཅིག་ཆགས་སོང་ན་ཨ་ནི་ང་ཚོ་དེ་སྔ་པ་ལ་མདོ་སྟོད་ཆུ་སྒང་དྲུག་དེ་ཡུ་རོབ་མདོ་སྟོད་ཆུ་སྒང་དྲུག་ཟེར་བ་རེད། དེ་ཡིན་དུས་དེ་ལ་དངོས་གནས་དྲང་སོང་གི་ཚོགས་པ་གཞན་མང་པོ་ཅིག་ཡོད་རེད། དེ་ནང་ལ་སུ་འདྲེན་དགོས་ན་འདྲེན་འདོད་དེ་འཚོལ་ཡ་ཅི་མ་རེད། དེ་ནི་འདྲེན་དགོས་ན་འཚོལ་དེ་གཞན་དང་མ་འདྲ་བ་ཚོ་གི་ད་ལྟ་པ་ལ་དམ་ཚིག་རྡོག་རྩ་གཅིག་སྒྲིལ་ག་འདྲའི་ཆགས་ཡིན་ན་ཡང་དེ་འདྲའི་ཆགས་ཡོད། དེ་འདྲའི་ཡིན་དུས་དེ་འདྲའི་ཆགས་ཡ་གི་གཞི་རྩ་ལ་བརྟེན་ནས་ད་ལྟ་གྲུབ་འབྲས་མ་སོང་ན་དཔེ་མ་སྲིད་ཡག་པོ་ཡོད། དེ་ལ་བསྔགས་བརྗོད་ཞུ་ཡ་ཅིག་ཡིན། དེ་ནས་ད་མ་འོངས་པ་ལ་དེ་ནས་ག་རེ་ཟེར་རེད། ད་རེས་ཁྱེད་རྣམ་པ་བསམ་དོན་བྱས་པ་གི་ད་ཚོ་རྒྱུན་ལས་རྣམ་པ་སུ་འདྲ་བྱས་ན་ཡང་དེ་ནས་དེ་ཚོ་ལ་ཅིག་ད་མ་འོངས་པ་ལ་ཨ་ནི་ག་འདྲའི་ཆེ་ལྷག་བསམ་དང་ཨ་ནི་ང་ཚོ་དཔེ་སྤྱིར་བཏང་ཞེན་ཁོག་ཟེར་མཁན་ཞེན་ཁོག་ཟེར་མཁན་དེ་ཏན་ཏན་ཡག་པོ་ཞེན་ཁོག་ཟེར་མཁན་དེ་ཡག་ག་དང་སྡུག་ག་ཆ་གཉིས་ལ་བརྟེན་ཡ་ཡོད་རེད། དེ་ནི་ཡག་ག་ཆ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་བོད་པ་ཚང་མ་གཅིག་པ་ཡིན་པ། ཚང་མ་ཡི་དེ་ནི་རྡོག་རྩ་གཅིག་སྒྲིལ་དགོས་པ། ཚང་མ་གཅིག་པ་ཡི་གཅིག་མཐུན་ཡིན་པ། འོ་རྩམ་ཟན་ཚང་མ་གཅིག་པ་ཡིན་པ་དེ་འདྲ་གི་བསམ་བློ་གི་རྒྱུན་བསྐྱངས་ཀྱི་ཐོག་ནས་དེ་ནས་པའི་ལས་ཀ་བྱ་བ་གང་དུ་བྱས་ན་དེ་ནས་སོ་སོ་ད་ཚོགས་པ་དེ་ངོས་ནས་དེ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་ང་ཚོ་ངོས་ནས་ཕན་ཐོགས་རྒྱ་ཆེན་པོ་ཡོང་བ་སྒྲུབ་ཐུབ་ཡ་ཅིག་ཡོད་རེད། དེ་ནས་ང་རང་གི་ངོས་ནས་ཡིན་ན་ག་རེ་བྱེད་དགོས་ཟེར་ན་སྔ་མོ། དཔེར་ན་ད་ལྟ་བློ་བཟང་ལགས་དེ་དུས་སྐབས་ལ་ང་ཚོའི་ལས་ཀ་ཕྱག་ལ་དུ་ཕྱག་ལས་གནང་ཡོད་རེད། ད་དུས་སྤོག་ར་ཟེར་ས་དེ་ཕ་བལ་ཡུལ་གྱི་ས་ཆ་དེ་ནི་སྤོག་ར་ཟེར་ས་དེ་བ་ལ་དཔེར་ན་ཆུ་བཞི་སྒང་དྲུག་དངོས་གནས་དཀའ་ལས་རྒྱག་དགོས་མི་རྒན་དང་ད་དེ་ནི་ལྷག་བསམ་ཡོད་པ་དེ་འདྲའི་དགའ་མཁན་དེ་འདྲ་མང་པོ་བྱུང་། དེ་གས་ལ་དེ་དུས་བློ་བཟང་ལགས་ཕེབས་ནས་པེ་ཤག་དེ་ང་ཚོ་མང་པོ་ཅིག་ཞལ་འདེབས་ཞུ་དང་པོ་ཨ་ལས་མ་རྩ་མེད་དུས་ཞེ་དྲག་ཡར་ཕུལ་ངེས་ཡོད་མ་རེད་དེ། ད་ནང་བཞིན་ཁོ་རང་ཕེབས་ནས་ཕ་གི་ལ་ཕ་རོགས་པ་གནང་། ད་ནང་བཞིན་ང་ཚོ་གི་མི་བདག་པོ་རྒྱག་དགོས་རེད། བདག་པོ་ག་རེ་རྒྱག་དགོས་ཟེར་ན་ད་ལྟ་དཔེར་ན་ད་གསར་འགྱུར་རྙིང་འགྱུར་སྐད་ཆ་དེ་ཡོད་མ་རེད་དེ། ད་ལྟ་གསར་འགྱུར་ཟེར་གི་ཡོད་རེད་དེ། ང་ཚོ་གསར་འགྱུར་བྱས་ན་སྔ་མོ་ང་ཚོ་གསར་འགྱུར་རེད། འོ་ད་ལྟ་གསར་འགྱུར་ཟེར་ནས་ཡོད་དེ་མིང་དེ་ཅིག་སྙན་པོ་མེད་པ་རེད་དེ་གོ་གི་ཡོད་རེད། དེ་ནི་དེ་སྡུག་ག་ག་མ་རེད། དེ་ཡིན་དུས་ག་ལ་དེ་སོ་སོ་མི་དེ་བདག་པོ་རྒྱག་ན་སྔ་མོ་ཡིན་ན་ང་ཚོ་དེ་ལ་སྒོར་མོ་30་དང་དེ་ལ་ཉོ་ཆ་རྒྱབ་ག་རེ་དེ་ནི་སོ་སོ་མི་སོ་སོ་བདག་པོ་རྒྱག་དགོས། དེ་ནང་བཞིན་གྱི་ད་ལྟ་མ་འོངས་པ་ག་རེ་ཆགས་ཡོད་ཟེར་ན་དེ་རིང་དཔེར་ན་མི་མང་པོ་ཞེ་པོ་ཅིག་གཞོན་སྐྱེས་མང་པོ་ཞེ་པོ་ཚོ་དཔེ་དགའ་འོས་པ་གི་བསམ་ཡག་པོ་ཞེ་དྲག་རེད། དེ་ཡིན་དུས་ཚང་མ་དེ་རིང་ཁ་བྱང་དེ་གནང་། ཁ་བྱང་དེ་གནང་ཚར་བའི་གཞུག་ལ་མ་འོངས་པ་ལ་དེ་རིང་དེ་ཁ་བྱང་དེ་གནང་ཚར་བའི་དེ་ལ་དེ་ང་ཚོ་གོང་ཆེན་པོ་ཅི་མ་རེད། སྒོར་མོ་15་རེད་ལས་ཡོད་ཐུབ་ལ། དེ་ཡིན་དུས་ག་ལ་དེ་དགའ་དགའ་སྤྲོ་སྤྲོ་ངང་ཕེབས་པ་ཡིན་ན་ང་ཚོ་ལ་ཅི་དེང་སང་གོམ་པ་ཅིག་སྤོ་ན་པེ་ཤག་ཟེར་མཁན་དེ་མེད་ན། ཨོ་ད་དེ་ནས་འགྲོ་ས་བསྡད་ས་ཅི་གང་ཞིག་ཡོད་མ་རེད། དེ་འདྲ་ལ་ལྷག་བསམ་ཅན་ད་དེ་ཐུགས་ལ་ག་རེ་བྱུང་ན་ཅི་ད་ཁྱོད་ཞལ་འདེབས་ཕུལ་ཐུབ་ན་ཡག་པོ་རེད། དེ་མ་ཐུབ་ན་སྒོར་མོ་15་ང་མདོ་སྟོད་རྒྱ་ཆེའི་མི་མང་གི་མི་ཡིན། ཚོགས་མི་ཡིན། དེ་ཡིན་དུས་དུས་ངོས་ལ་ངས་སྒོར་མོ་15་ཕུལ་དགོས་ཨ་བསམ་ནས་ཁ་བྱང་བཞག་ཁྱེད་རྣམ་པ་དེ་འདྲ་ཕེབས་པ་ཡིན་ན་མ་འོངས་པ་ཡང་ཅིག་ཆེན་པོ་འགྲོ་གི་རེད། དེ་མི་མང་པོ་ག་ཚད་ཕེབས་འདུག་བ། ཨ་ལེ་ད་དེ་ཅིག་དེ་རྒྱུ་ར་དེ་ཡང་ཁ་ཉན་ལེ་ཞེ་དྲག་མ་ཤེས་ནས་དེ་ནི་དཀའ་ལས་བྱེད་འདུག་དེ་ནས་ད་ནང་བཞིན་གྱི་ད་ང་ཚོ་ག་ས་རེད། ག་རེ་ཟེར་ན་ང་ཚོ་མདོ་སྟོད་རྒྱ་ཆེའི་མི་མང་ཟེར་མཁན་དེ་དེ་ནི་ཆུ་བཞི་སྒང་དྲུག་གསར་རྙིང་ད་ནང་གི་སྒེར་གྱི་གནས་ཚུལ་ད་སྒེར་གྱི་བསམ་ཚུལ་རེད། ཆུ་བཞི་སྒང་དྲུག་གསར་རྙིང་གཉིས་ཟེར་ཡ་དེ་ཚོ་ཡོད་མ་རེད། མདོ་སྟོད་རྒྱ་ཆེའི་མི་མང་ཟེར་ག་དེ་ཚང་མ་གི་འོས་ཤོག་གཅིག་བླུགས་ནས། དེ་ནས་བཀའ་སྤྱི་གཉིས་ཀྱིས་དེ་ལ་མཐའ་མ་མོས་མཐུན་གནང་ནས་ཐག་གཅོད་བྱས་ཚར་རེད། གཅིག་མ་གཉིས་མ་གཏོགས་གཉིས་ཡོད་མ་རེད། ཆུ་ནས་ད་དེ་གི་གཅིག་མ་འོངས་པ་ལ་དེ་འདྲའི་གཉིས་དེ་ད་གཅིག་གསུམ་ཟེར་མཁན་དེ་འདྲ་ཆགས་པ་ཡིན་ན་དེ་ཡག་པོ་མ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་དགོས་ཡ་ལ་བརྟེན་ནས་མི་དེ་མི་གཅིག་རེད། ང་ཚོ་མདོ་སྟོད་མི་མང་གཅིག་རེད། ས་ཁུལ་ག་ནས་ཡིན་ན་ཁྱད་པར་ཡོད་མ་རེད། དེ་ང་ཚོ་མདོ་སྟོད་མི་མང་གནའ་སྔ་མོ་ཡིན་ན་དཔེར་ན་རྩི་སྟངས་ལ་འདྲ་མི་འདྲ་མང་པོ་ཞིག་ཡོད་རེད། དཔེར་ན་རྒྱ་གར་ཆོས་ཀྱི་རྒྱལ་པོ། བན་དྷ་ཧོར་གྱི་རྒྱལ་པོ། གེ་སར་དམག་གི་རྒྱལ་པོ། ཧོར་ཏྲེ་ཐར་རྒྱལ་པོ་ཟེར་ནས་ཡོད། ཆུ་བཞི་དཔེར་ན་མདོ་སྟོད་སྨད་ཟེར་མཁན་དེ་ས་ཆ་སྟོད་སྨད་རེད་མ་གཏོགས་ཚང་མ་ཆུ་བཞི་སྒང་དྲུག་ཆུ་བཞི་སྒང་དྲུག་གི་ནང་འདུས་ཡོད། དེ་འདྲ་གི་གནས་ཚུལ་ཡོད། ད་ཡིན་ན་ཡང་གཞོན་སྐྱེས་རྣམ་པ་མང་པོ་ཅིག་དཔེར་ན་སྔ་རབས་ཀྱི་མི་དེ་ཚོ་གི་བྱས་རྗེས་ཆེན་པོ་དཀའ་ལས་ཆེན་མང་པོ་ཅིག་སྲོག་གི་འབེན་ཚོ་ཡ་དོན་གྱི་བདག་པོ་ཚོ་རྒྱ་གར་འཕགས་པའི་ཡུལ་ལ་གདན་ཞུ་མཁན་ཚང་མ་དེ་མི་ཚོ་ད་དེ་རིང་ག་ཚོད་བཞུགས་ཡོད་པ་རེད། ང་ཚོ་མི་ཐོག་གསུམ་པ་ད་བཞི་པ་ཆགས་འགྲོ་ཡོད། དེ་ཡོད་དུས་གཞོན་སྐྱེས་མང་ཆེ་གི་དོན་དག་ཧ་གོ་མ་ཡིན་ན་ཆུ་བཞི་སྒང་དྲུག་ཡིན་པའི་ཆ་ནས་དེ་ལ་འབད་བརྩོན་གྱིས་ཧ་གོ་ཡ་གྱི་ལོ་རྒྱུས་ཆེ་རེད། དེ་རྩ་བ་ག་རེད། ད་ང་དཔེར་ན་དེ་རིང་མ་གི་ལ་ཛུ་རིག་ལ་ཅིག་འགྲོ། ང་ག་རེ་ཅིག་འགྲོ་གོ་རེད། ག་རེ་ཅིག་འགྲོ་གོ་དོན་དག་ག་རེ་འདུག་དེ་ནང་བཞིན་གྱི་སོ་སོ་གི་གཞི་རྩ་གི་ག་རེ་རེད་ཤག་ཆུ་བཞི་སྒང་དྲུག་སྐོར་ལ་སློབ་སྦྱོང་བྱས། དེ་གནད་འགག་དེ་ཚོ་ཅིག་སྔ་རབས་མི་དེ་ཚོ་ག་རེ་བྱས་ཤག་ད་ད་ལྟ་ག་རེ་དགོས་སམ། ང་ཚོ་མ་འོངས་པར་ཡར་རྒྱས་ག་རེ་གཏོང་གི་འདུག་དེ་འདྲའི་བསམ་ཚུལ་གྱི་ཐོག་ལ་ལས་ཀ་བྱེད་མཁན་ནི་དེ་ནི་ཧ་རུ་པོ་ཡག་པོ་ཞེ་དྲག་ཡོང་རྒྱུ་རེད། དེ་ཡིན་དུས་ཚང་མ་ལོ་ད་མང་པོ་ཞུ་ན་ཡང་གོ་སྐབས་མང་པོ་ལེན་གྱི་འདུག་དེ་ཡིན་དུས་ག་ལ་ཡག་པོ་མི་འདུག་དེ་ཡིན་དུས་ང་ད་ལྟ་མདོར་བསྡུས་པ་དེ་ནི་ ཚང་མ་ལ་བཀྲ་ཤིས་དོན་འགྲུབ། མ་འོངས་པ་ལ་ཅིག་ཚང་མ་ཕུན་སུམ་ཚོགས་པ་ཡོང་བ། སྒྱུ་ལུས་གསར་པ་སུ་འཁོད་ན་འོ་དེ་ཚོ་གི་དཔེ་ཅིག་ཆགས་ཆོད་པོ་ཡོང་བ་དེ་འདྲ་ཤོག་ང་སྐབས་ལ་ཡིན་དུས་ག་ལ་ཡི་གེ་ནག་པོ་ཟེར་འདི་ཚོ་དེ་ཚོ་ཡོད་མ་རེད། དེ་ནི་དེ་དུས་ག་ལ་དེ་ནི་སྒོར་མོ་30་དང་། འོ་ད་དེ་ནས་ཤ་ད་དེ་བོད་པ་ཁམས་པ་ཟེར་རེ་རེ་བོད་པ་ཟེར་གི་ཤ་དགའ་བོ་དེ་ཤ་ཉོ་དེ་ཁོ་དེ་འདྲ་ཡོད་ནས་སྒོ་ག་ལ་ཧ་གོ་བ་དེ་ཚོ་ལ་འགྲོ་བ་ཧ་མ་གོ་ནས་དེ་ཚོ་ག་རེ་འོ་དེ་འདྲ་བྱེད་འགྲོ་དེ་སོ་སོ་མི་ས་སོ་བདག་པོ་རྒྱག་ད་ད་ལྟ་གི་ཡི་གེ་ནག་པོ་གི་གནས་ཚུལ་དེ་འདྲ་ཆགས་ཡོད་པ་ཡིན་ན་ཡང་ཅིག་ང་ཚོ་དངོས་གནས་འགྲོ་ས་ཚང་མ་ཨ་རོ་པ་རོ་བྱས་ནས་རོགས་པ་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཡག་དེ་ང་ཚོ་འགན་ལེན་ཆགས་ཀྱི་ཡོད་རེད། དོན་པོ་བོ་མ་འོངས་པ་ལ་ང་གི་དཔེ་ཅིག་ཚོགས་པ་དེ་ད་ལྟ་དཔལ་འབྱོར་ཞེ་དྲག་ཡོད་མ་རེད། དེ་འདྲའི་གཞོན་སྐྱེས་ནང་ལ་དཔེ་དཔལ་འབྱོར་འདུ་འགོད་བྱེད་ཡག་གི་མི་རིག་པ་ལྡན་པ་ཤེས་པ་འཇོན་ཐང་ཡོད་མཁན་དེ་འདྲའི་བསླབ་པ་ཡིན་ན་དཔལ་འབྱོར་འདུ་ཚོགས་ན་མ་འོངས་པ་ལ་ང་ཚོ་གི་དཔེ་ད་ཡི་གེ་ནག་པོ་ཡོང་མཁན་དེ་ནི་ང་ཚོ་མདོ་སྟོད་རྒྱ་ཆེའི་མི་མང་ནང་ལ་ཁ་ཤས་ན་རེ་ག་རེ་ཡོད་ན་དེ་ཚོ་ལ་ཞབས་ཕྱི་ཞུ་ཐུབ་ཡག་དང་པོ་ལ་གོམ་པ་དང་པོ་ནང་ནས་ཕར་སྤོ་ནས་རེད། ཨོ་དེ་འདྲའི་བྱས་ནས་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཡག་ཡོད་རེད། དེ་ཡིན་དུས་ག་ཚང་མ་གི་སེམས་ཤུགས་ཡག་པོ་རྒྱབ། ཨ་ནི་བཀྲ་ཤིས་དོན་འགྲུབ། བཀྲ་ཤིས་བདེ་ལེགས། དེ་ལ་ལས་ཁུངས་འགན་འཛིན་སོ་སོ་བློ་བཟང་ལགས་དང་ནི་ཚོགས་གཞོན་རྒྱུན་ལས་རྣམ་པ། ནི་རྒྱ་ཡིག་འགན་འཛིན་གྱི་ཤིན་ཏུ་དང་ནི་རྒྱུན་ལས་རྣམ་པ། ད་དེ་ག་ནང་བཞིན་ང་ཚོ་གི་མདོ་སྟོད་ཆུ་བཞི་སྒང་དྲུག་གི་ནི་ཚོགས་གཙོ་ཟུར་པ་ད་གམ་པ་ཚང་བཀྲ་རྒྱལ། ནི་དབང་ཕྱུག་ལགས། བསྟན་པ་ལགས། ཨོ་རྒྱན་ལགས། ད་དེ་ག་ནང་བཞིན་རྒྱུན་ལས་རྣམ་པ། ནི་རྒྱ་ཡིག་གི་འགན་འཛིན་ཟུར་པ་རྣམ་པ། ད་དེ་ག་ནང་བཞིན་དེ་རིང་འདི་ང་ཚོ་གི་ཁ་གྲགས་ཆེ་བའི་སྤུན་ཟླ་ནི་ཡོད་ཡོད་མང་པོ་ཞིག་ཕེབས་ཡོད། ནི་ཚང་མ་ལ་འཛམ་གླིང་ཤེས་བདེ་ལེགས་ཞུ་བ་ཡིན། ནི་དེ་དག་གི་ཞུ་རྒྱུ་ག་རེ་ཡིན་ཟེར་ན། དེ་ལ་ང་ཚོ་ད་ག་ཟེར་རེད། ད་ང་ཚོ་འདི་ཕྱི་རྒྱལ་དུ་མི་ལོ་མང་པོ་ཡར་ཕྱིན་ཚར་རེད། དེ་ཕྱིར་ང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་ཟེར་གལ་ཆེན་པོ་ཞིག་ཆགས་གཏོང་བྱེད་དགོས། དེ་ཕྱིར་ང་ཚོ་གི་ད་ལྟ་སུད་སི་གི་ད་ལྟ་བོད་ཡིག་སློབ་གྲྭ་གི་ཁོ་ནི་རྒྱུན་བདག་ར་དེ་ནི་ཕྱི་རྒྱལ་ལས་ཁུངས་མཉམ་དུ་དེ་ནི་ད་ལྟ་ག་ཟེར་རེད། འཛིན་གྲྭ་གཉིས་པ་ནས་ལྔ་བར་གི་ནི་དེ་ཕྱི་རྒྱལ་ལས་ཁུངས་ཀྱི་ཕ་གི་དགེ་རྒན་ལ་འདི་བྱེད་ཀྱི་དེ་ཌི་ཝི་ཌི་བཟོས་ཡོད་རེད། དེ་བྱེད་དུས་དེ་ང་ཚོ་དམིགས་ཡུལ་ག་རེ་ཟེར་ན། བོད་ཕྲུ་གུ་ཚོ། བོད་ཀྱི་ཕ་མ་ཚོ། དེ་ག་ནང་གི་བོད། རྒྱ་གར། འབྲུག་ཨ་མི་རི་ཀ། ཡུ་རོབ། དེ་ག་ནང་གི་ཕྱི་རྒྱལ་ལས་ཚོ་དོ་སྣང་བྱེད་མཁན་ཚང་མ་གི་སྦྱང་བཅུག་པ་དེ་བོད་ཀྱི་བཟོས་ཡོད། དེ་བཟོས་རྒྱུ་དེ་ད་ལྟ་ཕ་གི་ཕྱི་རྒྱལ་ལས་ཁུངས་ནང་ཕ་གི་ནས་ཚོ་ག་ཟེར་རེད། སློབ་གྲྭ་ག་ཚང་མ་ལ་ཨ་ནི་50་50་རིན་མེད་དུ་གནང་བ། ད་སོ་སོ་ཉོ་དགོས་ན་ཕ་གི་ཚོ་ཉོ་རྒྱུ་གོང་ཁེ་པོ་རེད། དེ་གི་དེ་རིང་ཚོ་ཉོ་བྱས་ནས་སོ་སོ་ཚང་མ་གི་དེ་དོ་སྣང་བྱས་ནས་བོད་སྐད་ཡིག་གི་དེ་དེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་གི་རེད། སོ་སོ་གི་ནང་ལ་ཇ་ཞིམ་པོ་གཏོང་ང་ཅི་ཞོར་དུ་བཞག་འདིར་མི་འདུག་ཅི་ལ་སྐད་ཀྱི་རེད་བ། དེ་འདྲ་གི་ད་ག་ངས་དེ་ལ་རྒྱ་ན་རྒྱ་འདུག་དེ་གི་ཚང་མ་དེ་དོ་སྣང་བྱས་ནས་དེ་གི་རེད་ཅེས་ཟེར། ང་ཚོ་ཕ་གིར་བཀྲམ་ཡོད་དེ་མང་པོ་ཅིག་ཤེས་ཡ་དང་ཟེར་བ་རེད། དེ་གཅིག་ཞུ་བ་ཡིན། ད་ལྟ་གཉིས་པ་དེ། ད་ལོ་ང་ཚོ་གི་སྲིད་སྐྱོང་དེ། སྲིད་སྐྱོང་ད་འོས་འདེམས་སྐབས་ད་ལོ་ང་ཚོ་གི་དཔེ་གལ་ཆེན་པོ་ཞིག་ཆགས་པ་རེད། དེ་ཆགས་ཀྱི་རེད་ནི་དེ་སྐབས་ང་ཚོ་གི་རྒྱ་གར་ལ་ཡོད། ད་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་དེ་སུད་སི་ཕེབས་པ་ལ། ད་ལྟ་ང་ཚོ་གི་མདོ་སྟོད་ཆུ་བཞི་སྒང་དྲུག་རྒྱུན་ལས་རྣམ་པ་གཙོ་བོ་གྱུར་པ་གི་ནི་མང་པོ་ཅིག་གི་ག་ཟེར་རེད། ད་གྲ་སྒྲིག་གནང་གི་རེད། དེ་ཡང་ག་ཟེར་རེད། སྲིད་སྐྱོང་གི་རྒྱབ་སྐྱོར་ཚོགས་པ་མ་ཡིན་པ། ཨ་ནི་གྲ་སྒྲིག་ཚོགས་པ་ཟེར་གྱི་ད་མིང་བཏགས་ཀྱི་ནི། རིགས་ཀྱི་ནི་གནང་གི་འདུག་དེ་གནང་ཡ་དེ་ག་རེ་གནང་ཟེར་ན། ང་ཚོ་གཞིས་བྱེས་གཉིས་ཡོད་པ་གི་ཚབ་ཚོགས་པ་བྱས་ཀྱི་ནི་ད་དེ་གྲ་སྒྲིག་ཡག་པོ་བོད་ཀྱི་གནང་གི་ནི། དེའི་སྐབས་དེ་ནི་ད་ལྟ་ཚོགས་གཙོ་འཇམ་དཔལ་ལགས་ཀྱིས་མར་བཀའ་མོལ་གནང་། ད་དེ་སྲིད་སྐྱོང་གི་བཀའ་སློབ་ཡག་པོ་ཞེ་དྲག་གནང་གི་ནི། དེ་འཛམ་གླིང་ག་ས་ག་དཔེ་ཆེན་པོ་དང་ཕན་ཐོགས་པོ་བྱུང་སོང་། དེ་ཁྱེད་ཚོ་ཚང་མ་ལ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ད་ང་ཚོ་གི་ད་འདི་རྒྱུན་ལས་དེ་ཡོད་དེ་བ་རྣམ་པ་ད་དེར་ཚོགས་གཙོ་དེ་བྱས་ན་ཨ་ནི་ཆོལ་ཁ་གསུམ་མི་ཚང་མ་གི་ག་ཚོད་རེད། ཅིག་ག་ཚོད་ཡིད་ཆེས་བྱེད་ས་བློས་འཁེལ་ས་དེ་གི་མི་ཆགས་འགྲོ་རེད། དེ་ག་ནི་རྒྱུན་ལས་རྣམ་པ་ཚང་མ་དེ་གི་མི་མ་ཟད་ཡ་ཡ་རེད་ཡ། དེ་ཁོ་རྣམ་པ་ལྟ་ཡ་རྒྱས་ཀྱི་རེད། ལོ་གང་ཡོད་ཡོད་ད་མ་དེར་ཅིག་ད་མ་གི་ཨེ་ད་པ་དེ་ལས་ཀ་དེ་ཁོ་རྣམ་པ་ཚང་མ་གི་ཚང་མ་དངོས་གནས་ཀྱི། གཅིག་ཏུ་ཐུགས་གཅིག་ནས་བསམ་བློ་བཏང་ཡིན་ནི་དེ་སྐབས་སུ་ལས་ཀ་དེ་ཚགས་ཚུད་པོ་ཞིག་བྱུང་སོང་། དེ་ཚགས་ཚུད་པོ་ཞིག་རང་བྱུང་རྗེས་ད་ངས་ཞུ་ཡ་ག་རེ་ཡིན་ཟེར་ན། ད་ལྟ་ཁོ་རྣམ་པ་བཀའ་བློན་ཡོང་སོང་ཙང་རྒྱ་ལོ་གསུམ་གྱི་དེ་མུ་མཐུད་ཡོང་ཐུབ་སོང་ན། ད་སྐབས་སུ་ལས་ཀའི་ག་རེ་བྱ་དགོས་ཟེར་ན་དམིགས་ཡུལ་དེ་གཙོ་བོ་དེ་ད་ལྟ་ང་ཚོ་སྲིད་སྐྱོང་བློ་བཟང་སེང་གེ་དེ་དངོས་གནས་ཀྱི་མེད། དེ་རིང་མཁས་པ་ཡོན་ཏན་ཡོད་པ་ཡོང་པོ་ཡག་པོ་དེ་རིགས་ཀྱིས་ང་ཚོ་ཡོད་དུས་དེ་ང་ཚོ་ཚང་མ་གི་དེ་བསམ་བློ་དེ་བཏང་རྗེས་ནས་ཡང་བསྐྱར་ཁོ་སྲིད་སྐྱོང་ཐུབ་སོང་ན་ང་ཚོ་བོད་རྒྱལ་ཁབ་བསྐྱར་ཕན་ཐོགས་ཀྱི་འདུག་དྲན་གྱི་ང་ཚོ་བསམ་བློ་བཏང་རེད། དེ་རིགས་ཀྱིས་ང་ཚོ་ད་ལྟ་ཕྱི་ནང་པ་དེ་ཡང་བསྐྱར་གྱི་འགྲོ་སོང་ཡོང་ཐུབ་ན་ང་ཚོ་གི་ག་སོ་ལས་གང་གི་ཐོག་ནས་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་རྒྱུ་ད་ཕྱི་ནང་གང་ལ་ཡོད་ཡོད་ནས་གལ་ཆེན་དེ་ཚོ་སྐྱེས་སོང་ཡག་པོ་འདུག་དྲན་གྱི་འདུག་ ག་དེ་གཉིས་པའི་ཡང་དེ་གཅིག་གཉིས་ཀྱི་གོ་ཞུ་དགོས་ན་ཡང་ང་ཚོ་ཡང་བཀོད་ཆོག་རོ། དེ་ཕྱིར་དེ་ཚང་མ་ཚང་ཡག་པོ་ཞིག་བགྱིས་ཏེ་ནི་ད་དེ་ཁྱེད་རྣམ་པ་ཚང་མ་འཆམ་པོ་མཐུན་པོ་ཡོད་པ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ཡོད་དེ་ཚེ་གི་ལ་དགེ་རྒན་རྣམ་པ་བཅས་ཨ་ནི་ཕྲུ་གུ་ཚོ་གིས་ཚང་མ་ག་ན་ཚ་པའི་མི་ཉི་མ་ལྟ་བ་རེད་ཀྱི། དེ་ལོ་མང་པོ་ཞིག་དེ་རྒྱང་གི་ནི་དཔེ་མི་སྲིད་དཀའ་ལས་མང་པོ་རྒྱབ་རེད། དེ་ཕྱིར་དེ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཅིག་ད་མ་འོངས་པ་ལ་མུ་མཐུད་དེ་གནང་རོགས་བྱེད་ཟེར་ད་དེ་རིང་ཞུ་ཡ་ཡིན། དེ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ང་ཚོ་གི་རྒྱུན་ལས་གསར་པ་དང་གཞོན་པའི་རྒྱུན་ལས་དང་རྒྱབ་རོགས་དེ་ཚོ་དངོས་གནས་ཀྱི་ད་ཡག་པོ་ཅིག་གནང་རོགས་བྱེད་ཟེར་དེ་རེ་སྐུལ་ཞུ་ཡ་ཅིག་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨ་ནི། བཀྲ་ཤིས་ལགས་བྱས། བཀྲ་ཤིས་ལགས་མཐའ་མ་ཡིན། དྲི་བ་འདོན་གྱི་ཡོད་ན་མ་གཏོགས་དེ་གཞན་པ་ད་གོམས་ཆ་ཡང་དུས་ཚོད་འདང་མི་འདུག་བསམ་ཚུལ་མདོར་བསྡུས་ཅིག་དང་ནི་དྲི་བ་ཅིག་ཞུ་ཆོག་པ་ཅིག་ཞུ་བ་ཡིན། ནི་ག་ཟེར་ན་ད་ད་རེས་དཔེར་ན་སོ་སོ་འདྲ་པོ་ཅིག་བཤད་པ་ཡིན་ན་ད་སྔོན་མ་2002་ནས་སུད་སི་སླེབས་ནས་ད་ད་ལྟ་བར་དུ་ལ་ཡ། ནས་སི་ན་པ་ཅིག་ཐུག་ཐུག་བསྡད་པའི་སྐབས་ནས་ཆོས་ཞུ་ཁོང་ཚོ་ལ་མཉམ་ཞུགས་བྱས་ནས་བྱས་ནས་ཚོགས་པ་མཉམ་དུ་བྱས་ནས་ནས་ག་ལེ་ག་ལེ་ཡིན་གྱི་ཡིན་ཟེར་ཞུ་ཡ་གཅིག་དང་། ནས་མ་ཚད་ད་རེས་དེ་ཁོང་ལ་ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་གི་རྒྱུན་ལས་རྣམ་པ་རེད། ཨ་ནི་ཞབས་ཆེན་གྱི་འགན་འཛིན་འཁྲབ་སྟོན་རྣམ་པ། ཨ་ནི་ཚང་མ་གིས་ནི་ད་ལོ་ལ་དེ་ལ་ཡ་ལོ་སོང་དེ་ལ་ཡ་ཧ་ལས་པ་ཡག་པོ་བྱུང་སོང་བསམ་པ་ཅིག་དྲན་གྱི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེ་ལ་ཡ་སོ་སོ་རང་གིས་ན་ངས་ཁ་པར་འདི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་གཉིས་པ་ལ་སོ་སོ་བསམ་ཚུལ་ག་རེ་ཡོད་ཟེར་ན། ཨ་ནི་ཞབས་ཆེན་ཚོགས་པ་ཟེར་མཁན་དེ་ཨ་ནི་གཙོ་བོ་གཅིག་ལ་འགན་ལེན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ག་རེ་ཟེར་ན་རིག་གཞུང་སྡེ་ཚན་དེ་ཨ་ནི་སྔོན་མ་རེད་མ་འདྲ་ད་ལྟ་དེའི་ཚེ་ཡང་ག་རེ་ཟེར་ན། ང་རང་གི་ལུང་ཚན་སོ་སོ་བར་ལ་ཡང་འགྲོ་ཡོང་མཁན་ཞེ་དྲག་མེད་པའི་ཚུལ་འདྲ་པོ་ཅིག་མཐོང་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་དེ་འདྲ་ཡིན་དུས་ད་རེས་འདི་རྒྱ་དེ་བེད་སྤྱད་ནས་ཨ་ནི་ལུང་ཚན་སོ་སོའི་ནང་ལ་ཡང་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཁོངས་སུ་ཡོད་པའི་གི་ཨ་ནི་མི་སྣ་དེ་ཚོ་ལོ་ཆུང་ཆུང་དེ་ཚོ་གང་མང་མང་ཅིག་ཡར་ཕེབས་ཐུབ་ན་ཡག་པོ་ཞེ་དྲག་འདུག་བསམ་པ་ཅིག་དྲན་གྱི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་སྔོན་མ་ཡིན་ན་ང་རང་ཚོ་གླིང་བྲོ། གླིང་བྲོ་འཁྲབ་ཀྱི་ཡོད་རེད། དེ་སི་ན་པ་ཅིག་ཁོ་ཚོ་ཡོད་པའི་སྐབས་ལ། ད་ད་ལོ་ནས་ར་ཕན་ཆད་གླིང་བྲོ་དེ་ལ་ཞེ་དྲག་རང་མཐོང་ཡ་མེད་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་འདུག་ཨ་ནི་དེ་ག་རེ་གི་ཤོད་ཡ་རེད་ཟེར་ན་ཡང་མི་མང་པོ་ཅིག་གིས་ཞབས་ཆེན་འགན་འཛིན་དང་ཡང་འཁྲབ་སྟོན་རྣམ་པ་དེ་ཚོ་གི་ཤོད་ཡ་ཡིན་བསམ་པ་བསམ་སྲིད་ཀྱི་རེད་བ། ཨ་ནི་ང་རང་གི་ལྟ་ཚུལ་བྱས་ན་དེ་འདྲ་རང་རེད་དེ་མི་འདུག་ཟེར་ཞུ་ཡ་ཡིན། ག་ཟེར་ན་ད་མཉམ་ཞུགས་བྱེད་ཐུབ་མཁན་མི་མང་པོ་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་གླིང་བྲོ་འཁྲབ་པ་ཡིན་ན་རེད། ང་རང་ཚོ་ད་དེ་གི་བྲོ་ཆེན་ཟེར་འདྲ་པོ་འཁྲབ་སྟོན་བྲོ་ཆེན་ཟེར་འདྲ་པོ་ད་སྦག་སྦག་གླིང་ནང་ལ་བྲོ་ཡོད་རེད། ཨ་ནི་བྲོ་དེ་ཚོ་ཡིན་ན་ལ་བསླབ་ཐུབ་མཁན་དང་འཁྲབ་ཐུབ་མཁན་གང་མང་མང་ཡང་འཛུལ་ཞུགས་མཉམ་དུ་ལ་ཡ་ཕྱག་གྲུབ་འབྲས་བྱས་ནས་ཨ་ནི་གང་མང་མང་འཛུལ་རོགས་བྱེད་ཟེར་ནས་ཨ་ནི་ང་རང་གི་རེ་སྐུལ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་དྲི་བ་ག་རེ་ཡིན་ཟེར་ན་ཨ་ནི་ད་རེས་དེ་ལ་ཡུལ་མིའི་སྟོན་བྱ་རྒྱུ་དེ་མ་གཏོགས་མི་གཞན་པ་ཡུལ་མ་སྟོན་རྒྱུ་དེ་འདྲ་འགྲོ་ཆོག་གི་ཡོད་རེད་ཆོག་གི་ཡོད་མ་རེད་ཟེར་ཞུ་བ་ཡིན། ཨ་ནི་ཆོག་གི་ཡོད་ན་ཡོད། ཨ་ནི་མེད་ན་མེད་ཟེར་ཏེ་གསུང་རོགས་བྱེད་ཟེར་ཞུ་བ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་འགྲོ་ཅི་མི་མང་པོ་ཞེ་དྲག་མཐོང་ཤག་ཨ་ནི་དེ་འདྲ་ཡིན་དུས་ག་ལ་ཡ་ཚོགས་པ་ལ་ཡ་དངོས་གནས་སོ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 ་ལངས་གྲངས་དེ་ཚོ་གཏུགས་ནས་ཨ་ནི་སླེབས་པ་དེ་ལ་ཡ་ཨ་ནི་དགའ་ཚོར་དཔག་ཏུ་མེད་པ་ཆེ་ཟེར་ཞུ་བ་ཡིན། ཨ་ནི་ཚིག་རྩ་གཉིས་ལྷག་བཞག་དགོངས་དག་དེ་ག་རེ་ཟེར་ན། ཞབས་ཆེན་སྡེ་ཚན་ལ་ཡང་ཡོང་དེ་ག་རེ་ཟེར་ན་ཡང་སྤྲང་སྲུང་དང་ཅི་གང་ཡོད་མ་རེད་ཟེར་ཞུ་ཡ་ཡིན། ཚང་མ་གཞན་འཁྲབ་མཁན་དེ་ཚོ་ཚང་མ་ཡང་དངོས་གནས་སོ་སོ་དང་བླངས་རང་གི་ཐོག་ནས་ཊི་ཀེ་ཊི་སོ་སོ་གཏུགས་ནས་ཡོང་གི་ཡོད་རེད་ལ། དངོས་གནས་སྒེར་སོ་སོ་གཏོང་ནས་ཡོང་གི་ཡོད་རེད། ཡང་དེ་ཚོ་ཡང་ཧ་གོ་དགོས་ཡ་དེ་གལ་ཆེ་གི་འདུག་བསམ་གི་ཡོད། ག་ཟེར་ན་ཡང་ཁ་ཤས་ཀྱི་བསམ་པ་ལ་ཡང་སྤྲང་སྲུང་འདྲ་མང་པོ་ཅིག་གཏོང་གི་ཡོད་མེད་འགྲོ། ཊི་ཀེ་ཊི་གཏུགས་དགོས་ཁ་ཤས་གཏུགས་ཁ་ཤས་མ་གཏུགས་དེ་འདྲ་བསམ་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་སོ་སོ་གི་ཉམས་མྱོང་གི་ཆེད་དུ་ལ་ཡ་ཨ་ནི་སྐད་ཆ་དེ་ཚོ་ཕར་སེམས་ཤུགས་ཅིག་ཤོད་ན་བསམ་སོང་། ཨ་ནི་ད་ལྟ་བར་དུ་སུ་གང་ཅིག་ལ་ཡ་ཊི་ཀེ་ཊི་གཏུགས་མྱོང་ཡོད་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཡ་ད་རེས་ཡུལ་དེ་ཡག་པོ་ཡོང་བ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ད་ག་རེ་ཟེར་ང་ཚོ་གི་ དྲི་བ་བཏང་མཁན་མཐའ་མ་དེ་ཡང་མིང་ཁོ་རང་བཀྲ་ཤིས་རེད། ཨ་ནི་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། ད་ང་ཚོ་དྲི་བ་དེ་དེ་ལ་རྫོགས་པ་ཡིན། ད་ག་ང་ཚོ་གི་འོས་བསྡུ་གི་ལས་རིམ་དེ་འགྲོ་གི་ཡིན། ཨ་ནི་སྤྱི་བཏང་ད་ལྟ་དྲི་བ་གནང་ཡ་དེ་ལ་ངས་གསལ་བཤད་བྱེད་ཀྱི་ཡིན། ཐུགས་ཁྲལ་ཁྱོན་ནས་མ་གནང་ཨ། ད་ལྟ་ང་ཚོ་འོས་བསྡུ་དང་ལས་རིམ་རེད་འདུག་བ། དེ་ཡིན་དུས་སྐབས་སུ་ང་ཚོ་གི་ཕ་གི་ལ་ད་ལྟ་འོས་བསྡུ་གི་ད་ལྟ་མཚན་གཞུང་ཅིག་བྲིས་ཡོད་རེད། ད་ཅི་གོང་དུ་ཞུ་བ་ནང་བཞིན་མཚན་གཞུང་དེ་ང་ཚོ་གི་རྣམ་པ་ཚོ་གི་དགོངས་འཆར་ལ་སོང་སོང་ལ་ང་ཚོ་བསམ་ཚུལ་ཡང་ད་ག་རང་ཡོད། དེ་ཡིན་དུས་ལུང་ཚན་སོ་སོ་གི་ངོས་ནས་ཨ་ནི་རྒྱུན་ལས་འདི་རུ་ཡར་སླེབས་ཐུབ་པ་ཡིན་ན་ང་ཚོ་མཉམ་རུབ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཕན་ཐོགས་གང་ས་ཅི་ཐད་ནས་ཡོད་རེད། རྒྱུ་མཚན་དེ་ཚོ་ལ་བརྟེན་ནས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་སུད་སི་ནང་ལ་ཡོད་མཁན་གྱི་སྐྱིད་སྡུག་ཁག་ལ་མར་འབྲེལ་བ་ཞུས་པ་ཡིན། ཁ་སང་སྔོན་མ་ང་ཚོ་གི་ཨེ་ཤེན་པཱརཀ་གི་དུས་ཆེན་ཚར་ནས་རོ་རིག་གཞུང་སྡེ་ཚན་གྱིས་ང་ཚོ་ཕ་གི་ལ་ཁོང་རྣམ་པ་ལ་ཞལ་ལག་ཕུལ་ནས་ཉི་མ་གཅིག་བསྡད་ཀྱི་ཡོད་རེད། དེ་ལ་སྟབས་བསྟུན་བྱས་ནས་སྐྱིད་སྡུག་ཁག་གི་ཨ་ནི་ཚོགས་གཙོ་ཚོགས་གཞོན་སུ་ཡིན་ན་ཡང་ཕེབས་རོགས་གནང་ཟེར་ནས་ང་ཚོ་གི་དམིགས་བསལ་གྱི་མགྲོན་ཤོག་ཕུལ་བྱས་ནས་ཁོང་རྣམ་པ་གདན་འདྲེན་ཞུས། ཨ་ནི་ལོ་འཁོར་ལས་བསྡོམས་དང་རྒྱུན་ལས་གསར་འདེམས་ཀྱི་སྐབས་སུ་ཨ་ནི་ང་ཚོ་གི་འདི་འདྲ་བྱས་ནས་མི་འདི་འདྲ་སླེབས་ཐུབ་ན་ཡག་པོ་འདུག་དེ་ཡིན་དུས་མིང་འདི་འདྲ་ཡར་གནང་རོགས་གནང་ཟེར་ནས་ང་ཚོ་གི་འབོད་སྐུལ་ཞུས་པ་ཡིན། དེ་ཡིན་དུས་སྐྱིད་སྡུག་འགའ་ཤས་ཀྱིས་གནང་སོང་། དེ་སྐབས་སུ་ཡིན་ན་ཡང་སྐྱིད་སྡུག་འགའ་ཤས་ཕེབས་ཤག་འགའ་ཤས་ཆ་ཚང་བ་ཅིག་ཕེབས་ཐུབ་མ་སོང་། ང་ཚོ་གི་མགྲོན་ཤོག་ཕུལ་བཞག་པ་ཚང་མ་ཕེབས་ཐུབ་མ་སོང་། ཡིན་ན་ཡང་དེ་རིང་ང་ཚོ་གི་ཕ་གི་ལ་མཚན་གཞུང་བྲིས་བཞག་པ་འདི་འགའ་ཞིག་གིས་ཡར་གནང་བཞག་པ་དང་ཨ་ནི་ང་ཚོ་རྒྱུན་ལས་ཚོ་གོ་བསྡུར་བྱས་ནས་རོ་ད་ང་ཚོ་གི་གཅིག་གི་འདི་འདྲ་གི་སུ་དྲག་ས་རེད་ཟེར་ནས་འདི་འདྲ་གཅིག་གི་ད་མིང་ཅིག་བྲིས་ཡོད་རེད། དེ་མ་ཡིན་པ་གི་ཨ་ནི་རྣམ་པ་ཚོ་གིས་མཁྱེན་གྱི་རེད། ཧ་གོ་གི་རེད། སེམས་ཤུགས་ལྷག་བསམ་སྙིང་སྟོབས་ཚང་མ་ཡོད་མཁན་ཅིག་ང་ཚོ་ལ་དགོས་ཀྱི་ཡོད་དུས་སྐབས་སུ་དེ་ལ་རྟག་ཏུ་ཚང་མས་བླུག་རོགས་གནང་ཟེར། བླུག་ཆོག་གི་ཡོད་རེད་ཟེར། ངེས་པར་དུ་དེ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དང་པོ་ང་ཚོ་གི་རྒྱུན་ལས་བདུན་དེ་བདམས་གི་རེད། ཨ་ནི་རྒྱུན་ལས་བདམས་དེ་བདམས་ཚར་ལས་རྗེས་ལ་ཨ་ནི་རིག་གཞུང་སྡེ་ཚན་མི་བཞི་ཅིག་དགོས་ཀྱི་ཡོད་རེད། དེ་བདམས་ཡ་རེད། དེ་ཡིན་དུས་རིག་གཞུང་སྡེ་ཚན་དེ་ལ་དམིགས་བསལ་གྱི་གཞས་འཁྲབ་ཤེས་མཁན་ཡིན་ན་རེད། དེ་ལ་དབྱིངས་ཡོད་མཁན་ཡིན་ན་རེད། ལྷག་པར་དུ་དེའི་ཐོག་ལ་དུས་ཚོད་མང་པོ་བཏང་དགོས་ཀྱི་ཡོད་རེད། ད་ལྟ་བཀྲ་ཤིས་ལགས་གསུངས་པ་ནང་བཞིན་རིག་གཞུང་སྡེ་ཚན་དེ་ཡིན་ན་རྒྱ་རང་འཁུར་བྱས་ནས་རོ་གཟའ་ཉི་མ་རྟག་པར་ཞིག་ལ་ཆ་རྐྱེན་ལ་སྦྱང་གི་ཡོད་རེད། སྤྱི་ཟླ་3་པ་4་པ་ནས་འགོ་བཙུགས་ནས་སྤྱི་ཟླ་9་པ་དང་10་པ་གི་ནང་ལོགས་ལ་ང་ཚོ་གི་ཨེ་ཤེན་པཱརཀ་གི་དུས་ཆེན་མ་ཚར་གི་བར་དུ་གཟའ་ཉི་མ་རྟག་པར་ཞིག་ལས་ཀའི་ལ་ཡོང་ན་ལ་སྦྱང་གི་ཡོད་རེད། དེ་ཚོ་འགྲོ་སོང་ཚང་མ་སོ་སོ་བཏང་གི་ཡོད་རེད། ཨེན་པཱས་དང་ནེ་གེ་ཊིབ་ཡིན་མཁན་དེ་ཚོ་ལ་ཁོ་མ་ཆེད་བཞག་གི་ང་ཚོ་གི་འདི་འདྲ་ཅིག་དངོས་གནས་ཡིན་པ་ཡིན་ན་ང་ཚོ་གི་ད་དཔེར་ན་ཐེངས་མ་10་སྦྱངས་ཡོད་པ་ན་10་ཆ་སླེབས་ཐུབ་པ་གི་ང་ཚོ་དེ་ཚད་གཞི་ཅིག་བཟོས་ཡོད་རེད་མ་གཏོགས་ཐེངས་མ་གཅིག་གཉིས་མ་གཏོགས་མ་སླེབས་པ་ཡིན་ན་ཡང་དེ་ཚོ་ལ་ང་ཚོ་གི་ཆེད་བཞག་གི་དངུལ་དེ་སྤྲད་དགོས་ན་ཚོགས་པ་ལ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྐབས་སུ་10%་ལངས་པ་ཅིག་ཡིན་པ་ཡིན་ན་ཨ་ནི་ང་ཚོ་གི་ཆེད་བཞག་གི་དེ་འདྲ་གི་རིན་པ་དེ་ཕུལ་དུ་ཡོད་རེད་མ་གཏོགས་གཅིག་གི་གཞན་པ་སོ་སོ་རང་གི་འགྲོ་སོང་དང་དུས་ཚོད་དང་ཐག་རིང་པོ་ནས་ཡོང་དུས་སྐབས་སུ་ལྷག་པར་དུ་ད་ལྟ་ཚེ་དབང་ལྷ་མོ་དང་ཁོང་ཚོ་གི་ནང་མི་ཚང་མ་ད་ལྟ་བཀྲ་ཤིས་ལགས་ནང་མི་ཚང་མ་ས་ཐུམ་ནས་ཡོང་གི་ཡོད་རེད། ཕར་ཚུར་གཉིས་པོ་བཏང་དགོས་ན་ཨ་ནི་མི་རེ་རེ་ལ་ག་ཚོད་འགྲོ་གི་འདུག་དེ་ཡིན་དུས་དེ་ཚོ་ཚང་མས་མཁྱེན་དགོས་ཀྱི་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་རིག་གཞུང་སྡེ་ཚན་གྱི་འགན་འཛིན་དེ་ལ་ལྷག་པར་དུ་ཨ་ནི་གཅིག་གི་ང་བསྡད་ན་བསྡད་ཐུབ་ས་རེད་ཟེར་མཁན་གྱི་གསུང་མཁན་ཡོད་ན་ངེས་པར་དུ་གསུང་རོགས་གནང་། ང་ཚོ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད། དེ་འདྲ་ཅིག་ཡིན། ཨ་ནི་རྒྱུན་ལས་ལ་ག་འདྲ་གདམ་དགོས་ཡོད་མེད་དེ་རྣམ་པ་ཚང་མས་མཁྱེན་གྱི་རེད། དེ་འོས་འདེམས་མ་བྱས་ཀྱི་སྔོན་ལ་མི་མང་ཚང་མ་ཡོད་ས་ལ་ང་ཚོ་གི་ད་ལྟ་རྒྱུན་ལས་དང་རིག་གཞུང་སྡེ་ཚན་ཚང་མའི་ངོས་ནས་ཐུགས་རྗེ་ཆེ་ཞུ་དགོས་ས་ཅིག་ཡོད། སུ་ཡིན་ཟེར་ན་དེ་ཨ་ཅག་དབྱངས་ཅན་ལགས་ཡིན། ང་ཚོ་རྒྱུན་ལས་ཡིན་པའི་ལྷག་ཙམ་གྱི་ཁོ་རང་དངོས་གནས་ཀྱི་ལས་ཀ་ཚང་མ་ལ་མཉམ་རུབ་གནང་ཡོད་རེད། དེ་ཡིན་དུས་ང་ཚོ་གི་ད་གཞན་པ་དང་ཕུལ་ཡ་གང་ཡང་མི་འདུག་སྟེ། ཨ་ནི་རྟེན་འབྲེལ་གྱི་ཆེད་དུ་བཀྲ་ཤིས་བདེ་ལེགས་ཞུ་ཡ་གི་བཀྲ་ཤིས་ཁ་བཏགས་ཅིག་ཕུལ་ཡ་ཡིན། དེ་ཡང་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ཅག་དབྱངས་ཅན་ལགས། མཇལ་དར་ཅིག་བཞེས་ཕེབས་རོགས་གནང་། ཨ་ནི་ད་ང་ཚོ་དེ་ག་རེ་ཟེར། ད་ལྟ་ཕ་གི་ལ་ང་ཚོ་གི་མིང་གཞུང་ཅིག་བྲིས་ཀྱི་ཡོད། དེ་ཡིན་དུས་མིང་གཞུང་དེ་མི་རེ་བཞིན་དུ་ཡང་དེ་ལ་ཕལ་ཆེར་ཕེབས་ཡོད་མཁན་ཚོ་ཚང་མ་སོ་སོ་སོ་གི་ངོ་སྤྲོད་མདོར་བསྡུས་ཅིག་གནང་ན་དེ་ཡག་པོ་ཡོང་ས་རེད་དྲན་གྱི་འདུག་རེད་བ། དེ་ཡིན་དུས་དང་པོ་དེ་བློ་བཟང་ཕན་བདེ་ཚང་། དེ་ལས་མི་ཚང་མ་མཐོང་དང་ཞིག་མ། ད་ག་རེ་ལབ། སོ་སོ་སོ་ངོ་སྤྲོད་མདོར་བསྡུས་གནང་ཡོད། ནས་ད་ཐོག་དེ་ཁྱེད་རང་གི་ས་ལ་ཞེས་པའི་དེར་ཞུ་བ། གཙོ་བོ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་། ནས་རྫ་ས་དམ་པ་ཁོང་རྣམ་པ་གཉིས་ཀྱི་གུས་ཕྱག་སྔོན་འགྲོ་བའི་ཐོག་ནས་ནས་ད་དེ་རིང་ད་ལྟ་བརྗོད་བྱ་དེ་ངོ་སྤྲོད་བྱས་ཡོད་གསུངས་པ། ནས་ངའི་མིང་ལ་བློ་བཟང་བདེ་ལེགས་ལབ་ཀྱི་ཡོད། ཕ་ཡུལ་ཁམས་ད་ཆབ་མདོ་གི་ཐག་ཉེ་པོ་ཨ་ནི་ཆུང་པོ་འདི་བྱས་ཡིན། ད་ལྟ་ས་གནས་བན་ལ་བསྡད་ཀྱི་ཡོད། ཨ་ནི་སྤྱིར་བཏང་གི་སོ་སོའི་ཐོག་ནས་དབྱིན་ཇི་སྐད་ཡིན་ན་རེད། འཇར་མན་སྐད་ཡིན་ན་རེད། བོད་ཡིག་ཡིན་ན་རེད། དེ་ཚོ་ཐོག་ལ་གང་ས་ཅི་ཐད་ནས་ཅིག་དམན་པོ་ཡོད་ཞེས་པ་ཕྱི་ལོགས་མེད། ཨ་ནི་ཡིན་པས་ན་ད་རིང་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་མཚན་ཐོག་ནས་དེ་རིང་རྒྱུན་ལས་ཀྱི་མིང་ལ་བཏོན་པ་ཡིན་སོང་ཙང་། ཨ་ནི་བཏོན་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དམིགས་བསལ་ཟེར་ཞུ་ཡ་མི་འདུག་ཨ་ནི་ད་རེས་གཙོ་བོ་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་དང་། ཨ་ནི་དེ་བཞིན་རྒྱུན་ལས་རྣམ་པ་དང་བཞག་ནས། ཨ་ནི་དེ་དང་མཐུན་པའི་ཨ་ནི་ཚོགས་གཙོ་ཟུར་པ་རྣམ་པ་དང་རྒྱུན་ལས་ཟུར་པ་རྣམ་པ། ཚོགས་མི་ཡོངས་སུ་རྫོགས་པ་ལ་ཨ་ནི་ལྷག་བསམ་རྡོག་རྩ་གཅིག་སྒྲིལ་བའི་ཐོག་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། དེ་རྗེས་ལ་དགེ་ལེགས་ཚང་པ་སངས་ལགས། ཐོག་མ་དེ་ལ་ཡ་གོང་ས་སྐྱབས་མགོན་ཆེན་པོའི་སྐུ་པར་ཐུབ་བསྟན་རིན་པོ་ཆེ་ལ་ཡ་གུས་ཕྱག་སྙིང་ཐག་པའི་སྒོ་ནས། ཨ་ནི་ད་ལྟ་ང་ཚོའི་མདོ་ཁམས་ཆུ་བཞི་སྒང་དྲུག་སུད་སི་ལ་མདོ་ཁམས་ཆུ་བཞི་སྒང་དྲུག་ད་ཐོག་མ་དབུ་བརྙེས་མཁན་ཨ་ནི་ཨ་འབྲུག་དགོངས་པ་བཀྲ་ཤིས་ལ་ཡ་གུས་ཕྱག་སྙིང་ཐག་པ་ཡིན། དེ་ཡིན་དུས་དེ་རིང་ལ་ཡ་འདི་སོ་སོ་གི་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་དང་ཡག་གི་ཐོག་ལ་ཡ་གོ་སྐབས་ལན་གཅིག་རག་པ་དེ་ལ་ཡ་སོ་སོའི་ངོས་ནས་ཡ་བསོད་ནམས་དང་སོ་སོ་ངོས་ནས་སྤོབས་པ་ཡིན་བསམ་གྱི་ཡོད། དེ་ཡིན་དུས་ལ་ཡ་ཐུགས་རྗེ་གནང་ཞེས་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་ཡ་ད་ནི་ད་གིན་ཚང་མ་གི་ཞུས་ཚར་སོང་། ད་ང་ལ་ཞུ་ཡ་ཞིག་མི་ཚེ་བསྡད་མི་འདུག་དེ་ཡིན་ན་ཡང་ཕྱག་ལས་གནང་མཁན་ཡོངས་སུ་རྫོགས་པ་ལ་ཡ་ད་མིང་བསྟན་མི་དགོས་པའི་ཐོག་ནས། སྔོན་མ་ད་སུད་སི་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ད་ལྟ་བར་དུ་ཕྱག་ལས་གནང་བཞིན་པའི་གི་ཡ་མི་རབས་གོང་མ་རྣམ་པ་དང་ཡོངས་སུ་རྫོགས་པ་ལ་ཡ་གུས་པས་ཁམས་པ་ཡིན་པའི་ཆ་ནས་ཚང་མ་ལ་ཡ་རྣམ་པ་ཚོ་དཀའ་ལས་ཁག་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ངས་ང་རང་ད་ལོ་རྒྱུས་མདོ་ཙམ་ཞུ་དགོས་ཀྱི་ཡོད་རེད། ཨ་ནི་ང་ཁམས་ཏྲེ་ཧོར་དཀར་མཛེས་ནས་ཡིན། མིང་ལ་པ་སངས་ལབ་ཀྱི་ཡོད། ད་ལྟ་དེ་ནས་སུད་སི་ས་གནས་བན་ནས་ཡིན། ཨ་ནི་ལོ་རྒྱུས་ནང་དུས་ཚོད་ད་སུད་སི་འགྲོ་སྟངས་ཅིག་ཞུས་པ་ཡིན་ན། སྐབས་14པའི་གི་ཨ་ནི་ས་གནས་བན་གྱི་ཚོགས་གཙོ་ལས་གནས་ཅིག་འཁྱེར་མྱོང་ཡོད། ད་ལྟའི་ཆ་ལ་ཡ་སུད་སི་ཏྲེ་ཧོར་སྤྱི་འཐུས་ཀྱི་ཚོགས་གཙོ་ལས་ཐོག་ཡིན། ཨ་ནི་ཆབ་གསང་རྒྱག་ས་ཕྲུ་གུ་40ཐམ་པ་ཡོད། དེ་ཡིན་དུས་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡིན། དེ་ཡིན་དུས་ག་རེ་ཟེར་བ་ད་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡ་སེམས་ཤུགས་ཅན་བྱས་ཕྲུ་གུ་40ཐམ་པ་བཟོས་ཡོད་ན། དེ་རྣམ་པ་ཚོ་ཡང་ད་ལྟ་ཤི་ཟེར་ནས་ཆང་ས་རྒྱག་མཁན་དེ་འདྲ་ནས་ཤུགས་རྒྱག་རོགས་ཞེས་ཞུ་ཡ་ཡིན། དེ་དང་དེ་ནས་རེ་སྐུལ་ཞུ་ཡ་ཅིག་ལ་ད་ལྟ་ང་རང་ངོས་ནས་ཞུས་བཞག་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་ལ་ཡ་ཁ་གཅིག་པོ་ཙམ་མ་ཡིན་པར་ང་ཚོ་ཁ་མ་རྒྱག་པ་གཅིག་པོ་ཙམ་མ་ཡིན་པར་རྣམ་པ་ཚོའི་ངོས་ནས་ཕྲུ་གུ་བུ་ཆུང་སུ་དང་སུ་ཆེ་ཆུང་ལ་མ་བལྟས་པའི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡ་དེ་མི་རེ་ངོ་རེ་ངོས་ནས་ཡ་བརྩོན་འགྲུས་གནང་དགོས་ཡ་དེ་དང་འགྲེལ་བཤད་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ལ་ཡ་མི་དོ་བདག་སོ་སོ་ཁམས་པ་གི་ཡ་ཁྲག་རྒྱུད་པ་ཡོད་ཡིན་ཙང་དེ་ལ་འགན་ཚང་མ་ལ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ལ་ཡ་སུད་སི་མདོ་ཁམས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་དེ་འདི་འདྲ་ཅིག་ཡོད་རེད་ད་ཟེར་ནས་འགྲེལ་བཤད་མང་ཙམ་བརྒྱབ་ཀྱི་མ་འོངས་པ་ལ་ཡ་མདོ་སྟོད་ཆུ་བཞི་སྒང་དྲུག་གི་ཡ་འདི་ག་དྲང་ངེས་ལ་ཡ་འཚང་ཁ་ཞིག་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཡོད་ཟེར་བའི་ཐུགས་རྗེ་གནང་། ཐུགས་རྗེ་གནང་། གོང་ས་ལགས། དེ་རྗེས་ནས་ཚེ་རིང་རྒྱ་མཚོ། ད་ནི་ཐོག་མ་ མ་དེ་ལ་ངས་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒན་རབས་པ་ད་སྐུ་ཉིད་ཆེན་པོ་གིས་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་གཅིག་ནས་ད་ཚེ་སྲོག་བློས་གཏོང་ནས་དེ་རིང་ད་དབང་ཤེད་དེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཁོ་དེ་མཁན་གྱི་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་བོ་རྣམ་པ་ལ་ངས་གུས་འདུད་དང་མཉམ་གནས་དང་གུས་འདུད་སྔོན་དུ་བཏང་བའི་ཐོག་ནས་དེ་རིང་ད་དེ་རིང་ང་མདོ་སྟོད་པ་ཨ་ནི་གཙང་མ་གཙང་ཕྲུག་ཡིན་པའི་ཆ་ནས་དེ་རིང་ད་འདི་འདི་གའི་སྤྱི་འཐུས་ཚོགས་པའི་གི་ཨ་ནི་ཚོགས་གཙོ་དང་རྒྱུན་ལས་རྣམ་པའི་གི་དེ་འདི་གོ་སྐབས་འདི་སྤྲད་པ་དེ་ལ་ངས་ཁོང་རྣམ་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཞུ་འདོད་བྱུང་སོང་། དེ་ནས་དེ་དང་དེ་ནས་ད་འདི་ལ་ང་ཚོ་ས་གནས་སུད་སི་གི་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་ནས་ད་རྒྱུན་ལས་གསར་རྙིང་ཁྱེར་ཡོང་གི་དེ་གི་ཐོག་ལ་ད་ཚོགས་གཙོ་དང་རྒྱུན་ལས་རྣམ་པ་དེ་མ་ཚད་ཚོགས་གཙོ་ཟུར་པ་དེ་རིང་གི་མང་པོ་ཅིག་ཕེབས་འདུག་མ་ཚད་ད་ང་ཚོ་མདོ་སྟོད་མི་མང་མང་པོ་ཞིག་ཕེབས་འདུག་དེ་ནང་ཚང་མ་ལ་ངས་དངོས་གནས་དྲང་གནས་ཀྱི་སེམས་ཤུགས་ཡོད་པའི་ཐོག་ནས་ད་ད་རིང་ང་ཚོ་སྤྱིར་ང་ཚོ་གངས་ཅན་བོད་པ་རེད། བྱེ་བྲག་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡ་དེ་དེ་ནས་ཀྱི་སེམས་ཤུགས་ཡོད་པའི་ཐོག་ནས་ད་ཏན་ཏན་གྱི་ཕེབས་ཡོད་རེད་དྲན་གྱི་འདུག་དེ་ཡིན་དུས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ཏེ་ཞུ་སོང་། ད་སོ་སོའི་གི་ད་ཀྱི་ལོ་རྒྱུས་འདྲ་བོ་བྱས་ན་སོ་སོའི་ལོ་རྒྱུས་བྱས་ན་ང་ལ་ད་ཁམས་སྡེ་དགེ་ནས་ཡིན། མིང་ལ་ད་བརྩེ་བའི་རྒྱ་མཚོ་ཟེར་ཡིན། དེ་ད་ལྟའི་གི་སྡོད་ས་དེ་ས་གནས་དེ་བན་ནས་ཡིན། ཨོ་ད་དེ་འདྲ་བོ་ཅིག་མ་གཏོགས་མི་ས་ཅིག་ཁྱེད་ཀྱི་ཐབས་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། གལ་སྲིད་ང་དེ་མདོ་སྟོད་ཀྱི་ད་ལྟ་གི་ད་འོས་མི་ནང་ལ་ད་འོས་མི་ནང་ལ་མིང་བཤད་ཡོད་རེད། གལ་སྲིད་དེ་གི་དངོས་སུ་ཅིག་དེ་ནས་ཅིག་ཐོབ་ཡོང་ན། ད་ལྟ་མདོ་སྟོད་ཆུ་བཞི་སྒང་མདོ་ཁམས་ཆུ་བཞི་སྒང་གི་དཔའ་བོ་རྣམ་པའི་གི་ད་མི་དང་རེ་བ་རང་ཤུགས་ག་འདྲས་ཡིན་ན་ད་ག་རང་གི་པའི་དམ་བཅའ་བརྟན་པོའི་ཐོག་ནས་ཤི་མ་ཚུགས་པ་ད་དེ་རིང་ནས་དེ་འདྲས་ཅིག་བྱེད་ཀྱི་ཡིན་ཟེར་ནས་ད་དམ་བཅའ་བརྟན་པོ་ཞིག་དེ་བྱས་ཡིན། ཐུགས་རྗེ་ཆེ་གནང་། དེའི་རྗེས་ལ་འཇིགས་མེད་བསྟན་འཛིན་ལགས། རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མ་དེ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ལྟ་རྩ་བའི་ང་རང་ཚོ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་དེ་1979་ནས་འགོ་བཙུགས་པའི་ཨ་ནི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་དེ་རིང་འདི་ཚོགས་གཙོ་ཟུར་པ་རེད། ད་ནང་བཞིན་གྱི་རྒྱུན་ལས་ཟུར་པ་རེད། རྒྱུན་ལས་ལས་ཐོག་རེད། མང་པོ་ཅིག་ཕེབས་བསྡད་ཡོད། ད་ནང་བཞིན་ང་རང་ཚོ་འདི་ཁམས་རིགས་མི་མང་མང་པོ་ཅིག་ཕེབས་བསྡད་ཡོད་ཡིན་ཙང་ཅིག་སེམས་ཚོར་ཅིག་དངངས་སྐྲག་རེ་ཞིག་སླེབས་ཀྱི་འདུག་དེ་རིང་ཡིན་དུས་ཅིག་སྐད་ཆ་བཤད་སྟངས་ནོར་བ་དེ་འདྲ་བྱུང་སོང་ན་དགོངས་འགལ་མེད་པ་ཟེར་ཞུ་ཡ་ཡིན། ཨ་ནི་ད་ཅིག་རྩ་བའི་ཆ་ནས་ད་ལྟ་བར་དུ་ཚོགས་པ་བཙུགས། ད་ག་ནང་བཞིན་གྱི་ལས་དོན་གནང་མཁན་གྱི་རྒྱུན་ལས་གསར་རྙིང་ཡོངས་རྫོགས་ལ་ཡ་བཀའ་དྲིན་ཞུ་ཡ་དང་། ལྷག་པར་དུ་ཨ་ནི་ད་ལྟའི་རྒྱུན་ལས་ལས་ཐོག་རྣམ་པ་ཚོ་དང་། ཨ་ནི་རིག་གཞུང་སྡེ་ཚན་གྱི་རྒྱུན་ལས་གཙོས་པའི་རིག་གཞུང་སྡེ་ཚན་གྱི་ཕྱག་ལས་གནང་མཁན་རྣམ་པ་ཚོ་ཚང་མ་དངོས་གནས་དྲང་གནས་ང་རང་རྒྱུས་ཡོད་ཅིག་ཡིན། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་དཀའ་ལས་ཞེ་དྲག་བསྐྱོན་སོང་། ཨ་ནི་དེ་འདྲ་ཡིན་ཙང་ཁོང་རྣམ་པ་ཚོ་ཚང་མ་ལ་ཡ་ཅིག་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་གི་འདོད་བྱུང་། ཨ་ནི་རྩ་བའི་ད་ལྟ་འོད་ཟེར་ལགས་གསུངས་སོང་། ངའི་མིང་ལ་འཇིགས་བྲལ་བསྟན་འཛིན་ཟེར་གི་རེད། ཨ་ནི་ངའི་ཕ་ཡུལ་འདི་དར་ཆུ་ཁ་བ་ཡིན། ད་ལྟ་ངས་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཀྱི་རྒྱུན་ལས་ལ་ལངས་དགོས་པའི་གནས་སྟངས་དང་འབྲེལ་བའི་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། དེ་ག་རེ་རེད་ཟེར་ན། རྩ་བའི་ནས་ང་ཆུ་བཞི་སྒང་དྲུག་དང་འབྲེལ་བ་ཆགས་པ་དེ་ང་སྐྱེས་པ་ནས་འབྲེལ་བ་ཆགས་བསྡད་ཡོད་རེད། ང་ཁམས་པ་ཞིག་རེད། དེའི་ཐོག་ལ་ཨ་ནི་ང་རྒྱ་གར་ལ་ཡོད་པའི་སྐབས་ལ་ཡིན་ན་ཡང་། སྦེལ་ཀོབ་པའི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཀྱི་རྒྱུན་ལས་བྱས་མྱོང་། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་ག་རེ་ཟེར། མདོ་ཁམས་ཆུ་བཞི་སྒང་དྲུག་གི་ད་རྒྱལ་ཡོངས་ཚོགས་ཆེན་བྱས་ཏེ་དེ་འདྲ་དང་། ད་ག་ནང་བཞིན་འགན་འཛིན་ལྷན་ཚོགས་དང་དེ་འདྲའི་གི་ཐོག་ལ་ཚོགས་བཅར་བྱེད་ཡ་དང་དྲུང་ཡིག་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་དང་ས་གནས་ཁག་དེ་ཚོ་ལ་རྒྱུས་ཡོད་ཀྱི་གནས་སྟངས་ཅིག་དང་ཚོར་བ་ཡོད་བསྡད་པའི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་ད་ས་གནས་འདིར་ཆ་མཚོན་པ་ཡིན་ན་ཡང་། ས་གནས་འདིར་སླེབས་ནས་ཅིག་ཁོང་རྣམ་པ་ཚོ་ལ་ཡིན་ན་རེད། ཅིག་ག་བ་ག་ས་ལ་ཡ་ཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཟེར་ནས་ཞུ་གི་ཞུ་གི་ལ་ཡ། ཁོང་རྣམ་པ་ཚོ་ཕྱག་ལས་གནང་སྟངས་དེ་ཚོ་ཚང་མ་མཐོང་ནས་དེ་གུས་ཞབས་དང་ལྡན་པའི་ཐོག་ནས་དེ་འདྲ་བྱས་བསྡད་དུས་ཅིག་ད་ལྟའི་ཚོགས་གཙོ་ལས་ཐོག་ཡིན་ན་རེད། ད་ག་ནང་བཞིན་གྱི་ང་རང་ཚོ་དེ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་དེ་ཐོག་མ་བཙུགས་གནང་མཁན་གྱི་གྲས་ཨ་ཁུ་སྟོབས་རྒྱལ་ལགས་གཙོས་པའི་ཁོང་རྣམ་པ་མང་པོ་ཅིག་གིས་ཡང་ཅིག་ལངས་ཐུབ་ན་ཡག་པོ་འདུག་ཟེར་ནས་ཅིག་སྒེར་གྱི་ཐོག་ལ་དེ་འདྲ་མང་པོ་གསུངས་བསྡད་སོང་ངོ་མ་འདུག་ད་ག་ནང་བཞིན་གྱི་ཁ་སང་བར་ལམ་སུད་སི་ས་གནས་སུ་ཡོད་པའི་སྡེ་དགེའི་སྐྱིད་སྡུག་གིས་ཡང་ཁྱོད་རང་ལངས་ཐུབ་ན་ཡག་པོ་འདུག་ཟེར་ནས་གསུང་གི་འདུག་ད་ག་ནང་བཞིན་གྱི་འབྲེལ་ཡོད་མང་པོ་ཅིག་གིས་གསུངས་བསྡད་ཀྱི་འདུག་ ཨ་ནི་སོ་སོ་ལ་ཡིན་པ་ཡིན་ན་ཡང་ཅིག་ཚོར་བ་ཆེན་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་ད་རེས་མི་མང་གིས་གལ་སྲིད་ཅིག་ཕན་ཐོགས་ཡོད་ས་རེད་དགོངས་པ་ཡིན་ན་དེ་ཡག་གི་རྩིས་གཞི་དེ་ཡོད་རེད་ཟེར་ནས་གསལ་པོ་ཞུ་ཡ་དེ་གཅིག་དང་། ཨ་ནི་ང་རང་ལོ་རྒྱུས་འདྲ་བོ་ཞིག་ངོ་སྤྲོད་བྱས་ལ། རྩ་བའི་ང་རྒྱ་གར་ལ་བོད་ལ་སྐྱེས་པ་རེད། རྒྱ་གར་ལ་བསྡད་པ་ཡིན། རྒྱ་གར་ལ་བསྡད་ནས་གདན་ས་ནང་ལ་ག་ལ་གང་འཚམ་ཞིག་བསྡད་པ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་བོད་ཀྱི་དུས་བབ་ཟེར་ཚགས་པར་ཞིག་འདུག་བ། ཚང་མས་ཤེས་ཀྱི་རེད་བ། བོད་ཀྱི་དུས་བབ་ཀྱི་གསར་འགོད་པའི་ལས་ཀ་ལོ་6་བྱས་པ་ཡིན། Voice of America གི་གསར་འགོད་པའི་ལས་ཀ་ལོ་4་བྱས་པ་ཡིན། བཙན་བྱོལ་ནང་ལོགས་ལ་རྒྱ་གར་ནང་ལོགས་ལ་གསར་འགོད་པའི་ལས་ཀ་ལོ་10་ཐམ་པ་བྱས་པ་ཡིན། ཨ་ནི་ད་ག་ནང་བཞིན་གྱི་བོད་གཞུང་གི་ད་རྡ་རམ་ས་ལ་2008་ལོའི་ཚོགས་ཆེན་ཆེན་པོ་ཞིག་ཚོགས་སོང་། དེས་མཚོན་པའི་ཚོགས་ཆེན་ཁག་དེ་ཚོའི་ཐོག་ལ་བཅར་ཡས་རེད། ཨ་ནི་སྒེར་གྱི་ཐོག་ནས་ཡང་ཅིག་ལོ་རྒྱུས་དང་ཨ་ནི་ད་ག་ནང་བཞིན་རྩོམ་རིག་དང་འབྲེལ་བའི་དེབ་དང་དེ་འདྲའི་ཁ་ཤས་ཅིག་བཏོན་ཡ་རེད། སོ་སོ་སྒེར་གྱིས་བྲིས་ནས་བཏོན་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་གཞན་པ་དེ་འདྲ་རྩོམ་སྒྲིག་བྱས་རེད། ད་དེ་འདྲའི་མཚོན་པའི་ལས་ཀ་མང་པོ་བྱས་མྱོང་། ཨ་ནི་ཅིག་སོ་སོ་སེམས་ཚོར་ཡོད་པའི་ཐོག་ནས་ད་ལྟ་ལོ་མང་པོ་ཅིག་ལ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་གནས་སྟངས་ཤེས་པའི་ཐོག་ནས། ཨ་ནི་ད་ལྟའི་དེ་རིང་ཁ་སང་གི་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་དེ་ཚོ་མཐོང་བའི་ཐོག་ནས། ཨ་ནི་ང་རང་ཚོ་གི་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་དང་ས་གནས་ག་བ་ལ་ཡིན་ན་ཡང་ང་རང་ཚོས་བདག་པོ་ཅིག་མ་བརྒྱབ་པ་ཡིན་ན་ག་རེ་བྱེད་ཡོང་ས་རེད་ད། ཨ་ནི་དེ་རིང་ཁ་སང་ཚང་མས་མཐོང་དང་མཐོང་བཞིན་པ་ཅིག་རེད། འགྲེལ་བཤད་མང་པོ་ཞུ་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཨ་ནི་ཅིག་དེ་རིང་འདི་ལ་འོས་ཤོག་བླུག་ག་ལ་ཕེབས་པ་གཅིག་པུ་ཙམ་མ་ཡིན་པ། དུས་དང་རྣམ་པ་ཀུན་ཏུ་ཆུ་བཞི་སྒང་དྲུག་གི་དབུས་དང་ས་གནས་ལ་ཡང་ཅིག་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུངས་བསྡད་པ་གཅིག་པུ་མ་ཡིན་པ། རྣམ་པ་ཚང་མས་ཀྱི་སེམས་ཁུར་ལེན་ཅིག་ཨ་ནི་ཕེབས་རོགས་གནང་། འགན་བཞེས་རོགས་གནང་། འོ་འདུག་སེ་རེ་བ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བླ་མ་བཟང་པོ།